Good morning from New York City. བཀྲ་ཤིས་བདེ་ལེགས། མི་མང་ལྷན་རྒྱས་རྣམ་པ་ཚོ་ལ་ལྷག་བསམ་ག་རེ་དགོས་འདུག་དངོས་གནས། ད་ལྟ་ང་ཐབ་ཚང་ལ་བསྡད་ཡོད། ད་ལི་བཟོས་བསྡད་ཡོད། ད་ང་ཚོ་ནིའུ་ཡོག་བྲེལ་བ་ཚ་པོ་ཞེ་པོ་རེད་བ། ཁ་ལག་ཚང་མ་ཞོགས་ཀས་སྔ་པོ་ཞེ་པོ་ཅིག་བཟོ་དགོས་རེད་ད། ནིའུ་ཡོག་གི་མཛེས་མ་ལ་སྙིང་གཏམ་བཤད་དགོས་བསམ་བྱུང་། ཨ་ཙི་ལུང་པ་དེ་འདྲ་ལ་མོ་ལ་དུས་ཚོད་མི་འདུག་ནིའུ་ཡོག་གི་མཛེས་མ་ལ་སྙིང་གཏམ་བཤད་དགོས་བསམ་བྱུང་། ཨ་ཙི་ལུང་པ་དེ་འདྲ་ལ་མོ་ལ་དུས་ཚོད་མི་འདུག་དེ་དུས་ད་ལྟ་ཁྱེད་རང་ཚོ་ད་ལྟ་ངས་ཕེ་སི་བུག་ནང་ལ་གལ་ཆེ་ཤོས་གལ་ཆེན་པོ་ཅིག་བླུགས་ཡོད་ད། ད་ལྟ་ལེ་ཊེ་སི་ཊི་ནིའུ་སི། ད་ལྟ་པྲོ་ཕེ་སར་ཇེང་ལབ་མཁན་ཅིག་ཡོད་ད། དེ་ངས་དབྱིན་ཇིའི་ཐོག་ནས་བྲིས་འདུག་ཨ། ཁོ་རང་འདི་ག་ས་ང་ཚོ་ནང་བཞིན་པའི་ཁེ་ན་ཌ་ལ་སླེབས་བཞག་ཡོད་དེ་འདི་རེད་འདུག་ཨ། ཁོ་རང་སྔོན་མ་སློབ་སྦྱོང་ཡག་པོ་ཡོད་ས་རེད་བ། སློབ་སྦྱོང་ཡག་པོ་བྱས་བྱས་ད་ཡག་ཅིག་མ་བྱས། ད་ཨེ་ཇུ་ཀེ་ཊེཌ་དེ་འདྲ་ཆགས་འདུག་ད་པྲོ་ཕེ་སར་རེད། ཁ་ཤས་པྲོ་ཕེ་སར་རེད་ལབ་འདུག་ཁ་ཤས་མ་རེད་ལབ་འདུག་ད་ཁོ་རང་ད་ལྟ་རྒྱ་ནག་ལ་ཡོད་རེད་ད། ད་བར་སྐབས་ཅིག་ལ་ཁོ་གིས་ད་འདི་བྱས་ཡོད་རེད་ད། ག་ས་པི་རི་ཌིག་ཤན་མི་འདི། པི་རི་ཌིག་ཤན་ལབ་འདི་ག་ལབ་ཀྱི་རེད། དབྱིན་ཇི་གི་བོད་སྐད་ཐོག་ནས། འདི་ལབ་ཀྱི་རེད་ག་ས། ལུང་བསྟན། ལུང་བསྟན་ལབ་ཀྱི་རེད་བ། ད་ཁོ་རང་གི་ལུང་བསྟན་ནང་ལ་ཡག་པོ་ཞེ་པོ་ཅིག་འཁོད་ཡོད་རེད། ད་ཁོ་ཊྲམ་གྱི་ལོ་རྒྱུས་ཅིག་ཡོད་རེད་བ། ཁོ་དེ་ཊྲམ་འོས་དེ་སྔོན་མ་འོས་འདེམས་སྐབས་ལ་ཡོད་མ་རེད། ད་མ་ལངས་གོང་ནས་རེད་བ། ཊྲམ་གྱི་ཐོག་ལ་ཁོ་གིས་ངན་པ་ཞེ་པོ་ཅིག་བཤད་ཡོད་རེད་ད། ཊྲམ་ལ་ག་རེ་བཤད་ཡོད་རེད་ཟེར་ན། དེ་དུས་སྐབས་ལ་འོས་ཐོབ་ཀྱི་རེད་ཊྲམ་གྱི། རྒྱ་མི་དེ་གི་ད། ཁོ་ཡ་ཧིས་ཊོ་རི་ཡན་དེ་འདྲ་རེད་འདུག་བ། རྒྱལ་རབས་ལོ་རྒྱུས་བཏང་མཁན་དེ་འདྲ་རེད་འདུག་བ། ད་ཁོ་གིས་ངན་པ་ཞེ་པོ་ཅིག་ལབ། ད་ཁོ་ད་ལྟ་ཡུ་ཊུབ་ནང་ལ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་ལྟ་ཁོ་རྒྱ་ནག་ལ་སློབ་སྦྱོང་སྤྲད་ཀྱི་ཡོད་རེད་ད། ཁོ་གིས་ག་རེ་ལབ་རེད་ཟེར་ན། ཊྲམ་ཐོབ་ཀྱི་རེད། ད་འདི་སྔོན་ལ་ད་རྗེས་ལ་ལབ་རྒྱུ་མ་རེད་ད། སྔོན་ལ་དེ་འོས་མ་བླུགས་གོང་ནས་སྐད་ཆ་འདི་བཤད་ཀྱི་ཡོད་རེད་ད། ཊྲམ་ཐོབ་ཀྱི་རེད། ཊྲམ་ཐོབ་བྱས་རེད་བ། རྗེས་ལ་ཊྲམ་དམག་རྒྱག་གི་རེད། དམག་རྒྱག་གི་རེད། དེ་རྗེས་ལ་ཨ་ནི་ཊྲམ་ཤོར་གི་རེད་ལབ་ཀྱི་རེད། དམག་ཤོར་གི་རེད་ལབ་ཀྱི། ཁོ་གི་ལུང་བསྟན། ཁོ་རང་གི་ལུང་བསྟན་ལབ་ཀྱི་རེད་བ། པི་རི་ཌིག་ཤན་བྱས་ཡོད་ད། ད་ཁོ་སྐད་གྲགས་ག་དུས་ཆགས་རེད་ཟེར་ན། ཊྲམ་འདི་ག་ས་ཐོབ་གི་རེད་ལབ་ཡ་འདི་ད་ཡོངས་གྲགས་རེད་བ། དམག་རྒྱག་གི་རེད་ལབ་ཀྱི་རེད་བ། མི་སུ་གཅིག་གིས་ཡིད་ཆེས་བྱེད་ཀྱི་ཡོད་མ་རེད། ཊྲམ་འདི་ལ་མང་ཆེ་འོས་བླུག་ཡ་རྒྱུ་མཚན་འདི་ག་རེད་ཟེར་ན། ཁོ་དམག་རྒྱག་གི་མེད་ལབ་ཀྱི་ཡོད་རེད་བ་ད། འཛམ་བུ་གླིང་ལ་དམག་རྒྱག་གི་མེད་ད། མི་ཌལ་ཨིསྟ་བ། མི་མང་ཆེ་གིས་ད་ང་ཚོ་Make America Great ལབ་ཀྱི་ཡོད་རེད། ང་ཚོ་དམག་རྒྱག་བྱས་འགྲོ་སོང་ཞེ་པོ་ཅིག་འགྲོ་གི་ཡོད་རེད་བ། ད་བི་ལི་ཡན་བི་ལི་ཡན་ཊི་རི་ལི་ཡན་ཊི་རི་ལི་ཡན་འགྲོ་སོང་འགྲོ་གི་ཡོད་རེད། ཆོ་མེད་རྒྱུ། དམག་རྒྱག་སོང་ནས་གྱོང་མ་ཤེས་ཁེ་བཟང་ཅིག་ཡང་ཡོད་མ་རེད་བ། འདི་ཡིན་དུས་ད་དེ་ག་ས་ཁོ་དམག་རྒྱག་གི་མེད་ད། ད་Make America Great ལབ་དེ་མ་ག་མ་ག་ལབ་དུས་MAGA། ད་འདི་བཟོ་གི་ལབ་དུས་ཁོ་ལ་འོས་ཞེ་པོ་ཅིག་བླུགས་རེད་བ་ད། ད་ཁོ་གིས་ད་ལྟ་དམག་རྒྱག་ཤག་ད། ད་དམག་རྒྱག་པ་དེ་ཁྱེད་ཚོ་ཧ་གོ་རོ། ད་དམག་རྒྱག་བྱས། ད་གྱོང་རག་རེད་པ། ཨ་ནི་མི་མང་པོ་ཞེ་པོ་ཅིག་གིས་ད་ཨ་རིའི་མི་དེ་ཚོ་ཡོད་རེད་པ། ད་ཨ་རི་ཁོ་རང་དམག་ཞེ་པོ་ཅིག་རྒྱབ་ཚར་རོ། འཛམ་བུ་གླིང་ལ། དམག་ཞེ་པོ་ཅིག་རྒྱག་ཡོད་དུས་གྱོང་མ་ཤེས། ད་མི་མང་དེ་ཚོ་ད་ག་ལེ་ག་ལེ་སྐྱོ་རུ་སྐྱོ་རུ་འགྲོ། ཨ་ནི་སྔོན་མ་ཁང་པ་ཉོ་ཐུབ་ཡ་དེ་ཚོ་ཁང་པ་ཉོ་མ་ཐུབ་ཡ་དེ་འདྲ་ཆགས་ཀྱི་ཡོད་རེད་ད། སྔོན་མ་ནང་བཞིན་པ། སྔོན་མ་ཡིན་ན་དེ་American Dream ལབ་དགོས་པ། American Dream ལབ་ཡ་ཅིག་བ། ད་དེང་སང་American Dream དེ་བརླག་ཚར་རེད་ལབ་དགོས་རེད་ད། སྔོན་མ་ཡིན་ན་དཀའ་ལས་རྒྱག་སོང་ན་ཁང་པ་ལམ་སང་ཉོ་ཐུབ་ཀྱི་ཡོད་རེད། སོ་སོ་ཀུ་ཅོ་སྣང་བ་སྐྱིད་པོ་བྱེད་ཡ་ཅིག་ཡོད་རེད་བ། ད་དེང་སང་དེ་American Dream ལབ་ཡ་དེ་ཁ་ནས་གཅིག་པོ་རེད་འདུག་མ་གཞི་མི་འདུག་ལས་ཀ་རྩ་ཚང་རག་གི་མི་འདུག་ལས་ཀ་རྩ་ཚང་རག་གི་མི་འདུག་རེད་བ། ལས་ཀ་ཡག་པོ་མི་འདུག་ད་དཔེ་དེ་རྙོག་དྲ་ཞེ་པོ་ཅིག་ཡོད་རེད་ད། དེ་ཡིན་དུས་ཊྲམ་ལ་འོས་བླུག་དགོས་ཡ་དེ་རྒྱུ་མཚན་ཆེན་པོ་ཞེ་པོ་ཅིག་ཡོད་རེད་ད། ད་ཊྲམ་གྱིས་ཡ་བྱེད་མ་བྱེད་ཁོ་ག་བྱེད་དམག་རྒྱག་ཤག་ད། དམག་རྒྱབ། དམག་རྒྱག་བྱས་ད་འགྲོ་སོང་ཞེ་པོ་ཅིག་འགྲོ་ཚར་རོ། ད་ཁྱེད་རང་ད་དེང་སང་དམག་ཚང་མ་མཐོང་ཡ་འདུག་བ། དུས་འདི་ཁོ་གིས་འདི་ག་ས་རྒྱ་མི་འདི་གི་ལུང་བསྟན་ངན་པ་ཞེ་པོ་ཅིག་ཁོ་རང་གིས་ད་པི་རི་ཌིག་ཤན་བྱེད་རྒྱུ་ཅིག་ཡོད་རོ། ཏག་ཏག་འགྲོ་ད། འགྲོ་ཡིན་དུས་ད་དེང་སང་དེ་ཡུ་ཊུབ་ནང་ལ་འདི་ག་ས་མི་སི་ཊར་ཇེང་ལབ་ཅིག་ད་འདི་ངས་ཕེ་སི་བུག་ནང་ལ་བླུགས་བཞག་ཡིན། ཨིན་ཇིའི་ཐོག་ནས་བྲིས་ཡོད་རེད་ད། ཁོ་སྐད་གྲགས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་ད། ད་ཁོ་གི་སྐད་ཆ་ཉན་དགོས་རེད་ད། ཁོ་གི་ཡ་མི་གཞན་པ་གི་མཁས་པ་མང་པོ་ཞེ་པོ་དེང་སང་དེ་ཡུ་ཊུབ་ནང་ལ་མཁས་པ་མང་པོ་ཞེ་པོ་ཐོན་གྱི་འདུག་ཨ། ཝར་གྱི་དེ་མཁས་པ་མང་དྲགས་ནས་པོཌ་ཀ་སི་ཊར་དེ་མཁས་པ་མང་དྲགས་ནས་བེད། དེ་བར་ལ་མཁས་པ་དེ་ཚོ་ཁེ་བཟང་ཞེ་པོ་ཅིག་སྟོན་གྱི་ཡོད་རེད་བ། ཁོ་གི་སྐད་ཆ་བཤད་རྒྱུ་དེ་བེད་འདྲ་གི་ཡོད་མ་རེད་ད། མཁས་པ་ནང་ནས་མཁས་པ་ཁོ་གི་སྐད་ཆ་རེ་རེ་བཤད་ཡོང་དུས་མ་འདྲ་བའི་ཞེ་པོ་ཅིག་བཤད་ཀྱི་ཡོད་རེད་ད། བཤད་ཡོང་དུས་ཁོ་རང་གི་ལུང་བསྟན་དེ་འགྲུབ་ཀྱི་ཡོད་རེད་ད། ཁོ་རང་གི་ལབ་རྒྱུ་ཏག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 ་བྱུང་རྒྱུ་བཟོ་ཞིག་ཡོད་རེད་ད། ད་ལྟ་ཁོ་གི་ད་རྒྱ་ནག་ལ་ཡོད་རེད་ད། ད་དེ་ད་འདི་བོད་པའི་གི་ཡག་པོ་ཧ་གོ་ད། ང་ཚོ་ད་རྒྱ་མི་གི་ལྟ་བ་དེ་ཡག་པོ་ཞིག་མགོ་ཚོས་ཀྱི་རེད་བ། ད་ཁོ་རྒྱ་ནག་ལ་ཡོད་རེད་བ། ད་ཁ་ས་མང་པོ་ཞེ་པོ་ཅིག་གི་ད་ཡུ་ཊུབ་ནང་ལ་ད་རྒྱ་མི་ཁ་ཤས་རྒྱ་ནག་གུང་ཁྲན་ལ་མ་དགའ་མཁན་ཅིག་ཡོད་རེད་ད། ཁོ་ཚོ་གི་པོཌ་ཀ་འདི་ཁ་ས་ཡུ་ཊུབ་མང་པོ་བཟོས་ཀྱི་ཡོད་རེད་ད། ཁོ་ཚོ་གི་ད་རྒྱ་མི་ཡིན་པ་ཅིག་ལ་ཨ་རི་ལ་བསྡད་རྒྱུ། ཁེ་ན་ཌ་ལ་བསྡད་རྒྱུ། འདི་ཚོ་ཡར་བེད་ད་ཡུ་ཊུབ་ནང་ལ་རེད་བ། འདི་ཁ་ས་དམར་ཤོག་གི་ག་རེ་ག་རེ་བྱེད་ཀྱི་ཡོད་པ་འདི་ཁོ་ཚོ་གི་རེད་བ། ད་སྐད་ཤེས་ཀྱི་ཡོད་རེད་བ། ཨ་ནི་ཁོ་ཚོ་ཡང་རྒྱ་ནག་གི་འགྲོ་སྟངས་འགྲོ་ལུགས་ཧ་གོ་བྱས་རེད་བ། ཨ་ནི་ཁོ་ཚོ་གི་ཨིན་ཇིའི་ཐོག་ནས་འགྲེལ་བཤད་རྒྱག་གི་ཡོད་རེད་ད། འདི་མི་མང་པོ་ཞེ་པོ་ཅིག་ལ་ཕན་ཐོགས་ཀྱི་ཡོད་རེད་ད། ཁོ་ཚོ་གིས་ལབ་ཀྱི་ཡོད་རེད་ཁོ། ཁོ་སོ་པ་ཡིན་ས་རེད། ཁོ་སོ་པ་ག་ཚོད་ནས་རྒྱ་ནག་ནས་ཁོ་ཡུ་ཊུབ་བཟོས་ཀྱི་ཡོད་རེད་ད། རྒྱ་ནག་ནས་ཡུ་ཊུབ་བཟོས་ཡ་དེ་དཔེ་ཁག་པོ་རེད་བ། རྒྱ་ནག་ནས་ཁོ་གི་ད་ཀ་ས་ཊྲམ་གི་དམག་དེ་ད་ལྟ་སྦོ་ལོག་གི་འདུག་ལབ་ཡ་འདྲ་པོ་ད་ཅིག་ཡོད་རེད་བ། འགྲིག་གི་མེད་པ། འདི་སྐད་ཆ་འདི་ཁོ་རྒྱ་ནག་ནས་ཞེ་པོ་ཅིག་བཤད་ཀྱི་ཡོད་རེད་ད། རྒྱ་ནག་ལ་བསྡད་བྱས་ད། ད་དོགས་པ་ཟ་གི་ཡོད་རེད་ད་མང་པོ་ཞེ་པོ་ཅིག་ཁ་ས་ཡང་བི་བི་ཊི་ལབ་ཅིག་ཡོད་རེད་ད། ད་ངས་ཁྱེད་རང་ཚོ་ལ་བཤད་དགོས་རེད། འདི་གནད་འགག་ཆེན་པོ་ཞེ་པོ་མཐོང་འདུག་ད་ངས་འདི་ལེ་ཊེ་སི་ཊི་ནིའུ་སི་ད་འདི་ང་རང་གི་ཉམས་མྱོང་ཐོག་ནས་ཅིག་ཁྱེད་རང་ཚོ་ལ་བཤད་དགོས་རེད་ད། དེ་ནིའུ་སི་དུ་བ་ཡོད་མ་རེད་ད། ཁོ་རང་གི་གནས་ཚུལ་དེ་ངས་རྟོགས་བྱས་རེད་བ། ངས་ཕེ་སི་བུག་ནང་བླུགས་བཞག་རེད་ད། ད་ཁོ་རང་གི་སྐད་ཆ་ག་རེ་བཤད་དགོས་རེད་ཟེར་ན། རྒྱ་ནག་ནས་ད་དེ་ག་ས་ཨ་རི་ད་ག་ས་འཛམ་བུ་གླིང་གི་ཅིག་ག་ས་ད་ལྟ་དམག་ཐོག་ལ་ཅིག་ཡོད་རེད། ཁོ་གི་ད་འགྲིག་ཡོད་པ་ད་འགྲིག་མེད་པ་ད་འདི་ཐོག་ལ་ཞེ་པོ་ཅིག་བཤད་དགོས་རེད་ད། ད་ཁོ་ལ་དྲི་བ་དྲིས་རེད་ད། དྲི་བ་ག་རེ་དྲིས་རེད་ཟེར་ན། ཨ་ནི་ཀོ་བིད་ཀྱི་ཐོག་ལ་དྲིས་རེད་ད། ཀོ་བིད། ད་ཉི་མ་འབུ་གི་མི་མང་པོ་ཞིག་བསད་སོང་། ཀོ་བིད་ཀྱི་ཐོག་ལ་བཤད་ཡོང་དུས་འདི་ཁོ་གི་ང་ཚོ་རྒྱ་ནག་ནས་ཐོན་རེད་ལབ་ཀྱི་ཡོད་རེད་བ། ཁོ་གི་ཨ་རི་ནས་ལབ། ཨ་རི་ནས་ཨ་རི་གི་བྱེད་རྒྱུ་རེད་ལབ་ཀྱི་ཡོད་རེད་ད་འདི། ཁོ་རང་གི་སྐད་ཆ་འདི་བཤད་ཀྱི་ཡོད་རེད་ད། ཀོ་བིད་19་གི་དེ་འབུ་ཅིག་ཡོད་རེད་བ། ང་ཚོ་རྒྱ་ནག་ནས་ཐོན་རྒྱུ་བརྩི་གི་ཡོད་རེད་བ། ཁོ་གིས་རྒྱ་ནག་ལ་བསྡད་བྱས་ཨ་རི་གིས་བཟོ་རྒྱུ་རེད་ལབ་ཀྱི་ཡོད་རེད་ད་དེ། ད་དེ་ད་རྙོག་དྲ་ཞེ་པོ་ཅིག་ད་དེ་ད་རྙོག་དྲ་ཞེ་པོ་ཅིག་ད་དེ། གཉིས་པའི་ཐོག་ལ་ཁོ་གིས་ག་རེ་ལབ་རེད་ཟེར་ན་རེད་བ། ང་དེ་ག་ས་རྒྱ་ནག་ལ་ཡོད་རེད་དེ་ནི་ང་ལ་རྒྱ་ནག་གཞུང་གིས་ཊེ་རེག་ཞེ་པོ་ཅིག་བྱེད་ཀྱི་འདུག་རྒྱ་ནག་གཞུང་གིས་བཞག་གི་མ་རེད་བ། ཁོ་ག་པར་འགྲོ་ཟེར་ན་ག་རེ་བྱེད་ཀྱི་འདུག་ག་རེ་བྱེད་ཚང་མ་ཁོ་ཊེ་རེག་བྱེད་ཀྱི་འདུག་ཨ་ནི་ང་ལ་ཨོ་ཕར་འདི་འདྲའི་སླེབས་སོང་ཟེར་ལབ་རེད་ད་ཁོ་གིས། ཨོ་ཕར་སླེབས་སོང་སླེབས་ཏེ་ནི་ངས་ག་ས་ཁྱོན་ནས་ཁས་ལེན་མེད། སྐད་ཆ་འདི་བཤད་ཀྱི་ཡོད་རེད་ད། ད་ང་ཚོ་དོགས་པ་ཟ་གི་རེད་བ། ག་ཅི་ནི་ཁོ་མི་འདི་ད་ག་བ་ག་མ་རེད། མི་འདི་གི་འཛམ་བུ་གླིང་ལ་རེད་བ། ད་ཊྲམ་གི་ལུང་བསྟན་འདི་སྟོན་གྱི་ཡོད་རེད་བ། ད་མི་ཐེབས་ཆག་འདི་འདི་མ་རེད། ད་ཁོ་འདི་ག་ས་རྒྱལ་རབས་ལོ་རྒྱུས་ཡག་པོ་ཞེ་པོ་ཅིག་ད་དགེ་རྒན་རེད་བ། ད་པྲོ་ཕེ་སར་ལབ་ཀྱི་ཡོད་རེད། ད་ཁོ་པྲོ་ཕེ་སར་ཡིན་མིན་ད་དོགས་པ་རེད་བ། ཨེ་ཇུ་ཀེ་ཊེཌ་རེད་ལབ་ཀྱི་ཡོད་རེད། ད་པྲོ་ཕེ་སར་ཡིན་མིན་ད་ག་ཞིག་ཡིན་ཏེ་ཁོ་གི་སྐད་ཆ་བཤད་རྒྱུ་འདི་ལ་རེད་བ། རྒྱུ་མཚན་ཞེ་པོ་ཅིག་མཐོང་གི་ཡོད་རེད་མི་མང་པོ་ཅིག་དེ་ཡིན་དུས་རྒྱ་ནག་གཞུང་གིས་དེ་ག་ས་ཀམ་པ་ནི་དེ་འདྲས་ཀྱི་ལས་ཀ་བྱེད་ག་ཤོག་ལབ་སོང་ཟེར་ད། པེ་ཤག་དེ་འདྲས་དེ་འདྲས་སྤྲད་ཀྱི་ཟེར་ལབ་བྱས་ལབ་སོང་ཟེར། ཡིན་ནའི་ང་ལས་ཀ་བྱས་མེད། ཁོ་ཚོས་ང་ཨིན་ཌི་པེན་ཌེན་ཊི་དགོས་ཡོད། ང་ལས་ཀ་བྱས་མེད་ལབ་ཀྱི་ཡོད་རེད་ད། ད་མཉམ་དུ་ལ་ཀོ་བིད་དེ་ག་ས་ཨ་རི་གིས་བྱེད་རྒྱུ་རེད་ལབ་ཀྱི་ཡོད་རེད་ད་ཁོ་གིས། གསུམ་པའི་ཐོག་ལ་ཁོ་སོ་ཤལ་མི་ཌི་ཡ་ལ་ཁྱོན་ནས་འགྲོ་ཡ་ཡོད་མ་རེད་ཟེར་ད། ཁོ་གིས་ད་རྒྱ་ནག་གི་ད་དེ་ག་ས་ཝུ་པའོ་ལབ་ཡ་འདྲ་པོ་ད་དེ་ཁོ་རང་ཚོ་གི་ཕེ་སི་བུག་དང་ཡུ་ཊུབ་དང་དེ་འདྲ་མང་པོ་འདུག་བ། རྒྱ་ནག་ལ། ད་རྒྱ་ནག་ལ་ཡུ་ཊུབ་དང་ཕེ་སི་བུག་དེ་ཚོ་ཚང་མ་བེན་བྱས་ཚར་བ། ཡོད་མ་རེད། ཁོ་རང་ཚོ་དེ་ག་ས་ཡོད་མ་རེད། ད་ཁོ་རང་ཚོ་གི་དེ་ག་ས་ཡུ་ཊུབ་ཕེ་སི་བུག་རྫུན་མ་བཟོ་རྒྱུ་ཅིག་ཡོད་རེད་བ། འོ་དེ་ནང་ལ་ཏཱ་ལའི་བླ་མ་ལ་དེ་ག་ས་ཁྱེད་རང་གི་ཊའིབ་བྱས་སོང་ན་རེད་བ། རྒྱལ་བ་རིན་པོ་ཆེ་ཁོང་ལ་ཐོན་གི་མ་རེད། ཊི་ཨན་མེན་སི་ཀོ་ཝེར་ཐོན་གི་མ་རེད། ཊི་ཨན་མེན་སི་ཀོ་ཝེར་ལ་ མ་ས་ཀར་ཆགས་རྒྱུ་ཅིག་ཡོད་ར། དེ་ཚོ་ཐོན་གྱི་ཡོད་མ་རེད། ད་མང་པོ་ཅིག་ཐོན་གྱི་ཡོད་མ་རེད། ད་ཁོ་རྒྱ་ནག་གི་སོ་ཤལ་མི་ཌི་ཡ་ནང་ལ་འཛུལ་ཆོག་གི་མེད། ད་རྦད་དེ་རྒྱ་ནག་ལ་བསྡད་བྱས་རུ་བ། ཨ་རི་གི་དེ་དམག་ཐོག་ལ་ཅིག་ཡོད་རུ་བ། ཁོ་བཤད་ན་འགྲིག་གོ་ད་ཁོ། འདི་བཤད་ན་འགྲིག་གོ་རུ་བ། ཨ་ནི་CCP་གི་ཐོག་ལ་ང་ཚོ་དེ་ག་ས་CCP་ཡོད་རུ་བ། Chinese Communist Party ཐོག་ལ་ཁྱོན་ནས་བཤད་ཆོག་མེད། ད་ཁོ་རྒྱ་ནག་ལ་བསྡད་ཡོད་རེད་ད། ད་དྲི་བ་དྲི་མཁན་དེ་གི་ངན་པ་ཞེ་པོ་ཅིག་ང་ཚོ་ལ་དོགས་པ་ཟ་ཡ་དེ་ཚོ་དྲི་བ་ཁོ་ཡག་པོ་ཞེ་པོ་དྲིས་འདུག་ཟེར་བ། ད་རྒྱ་ནག་གཞུང་ལ་ག་ཡེ་ཁོ་ལབ་ཡ་ཡོད་མ་རེད་ད། ཨ་ནི་ཊི་བེཊ་བྱས། ཊི་བེཊ་བྱས། ཐའེ་ཝན་བྱས། ཡུ་གུར་ཐོག་ལ་ཞིག་མི་དེ་ག་ཡེ་ཁོ་བཤད་ཆོག་མེད་ཟེར་ཁྱེད་རང་། ག་ཡེ་ཁོ་བཤད་ཆོག་མ་རེད་ད་ཁྱེད། དེ་བཤད་སོང་ན་ཁོ་ད་བཙོན་ཁང་ནང་བླུག་དགོས་བྱུང་ནས་ག་རེ་ནས་ད་ཁོ་རྦད་འདི་བྱེད་འདི་ག་ས་འདི་བྱེད་ཀྱི་རེད་བ། ཉེས་པ་བཏང་གི་རེད་བ། ཨ་ནི་CCP་ཆེད་དུ་ད་Chinese Communist Party ཐོག་ལ་ག་ཡེ་ཁོ་བཤད་ཡ་ཡོད་མ་རེད་ད། ཨ་ནི་སོ་ཤལ་མི་ཌི་ཡ་ནང་ལ་ཁྱོན་ནས་འཛུལ་ཡ་ཡོད་མ་རེད། རེད་བ། ཡིན་ནའི་ཁོ་རྒྱ་ནག་ལ་བསྡད་བྱས་རེད་བ། ཨ་རི་སྡུག་རུས་ཉེན་ཚ་ཡིན་པ། ཨ་རི་སྡུག་ཅག་ཡིན་པ། ཨ་རི་གི་དེ་Donald Trump་གི་ཆབ་སྲིད་དེ་ཡག་པོ་མེད་པ། ད་དེ་གི་འཛམ་བུ་གླིང་གི་དམག་ཅིག་ག་ས་ཡག་པོ་མེད་པ་ཤོར་གི་ཡོད་པ། འདི་ཡང་སྐད་ཆ་བཤད་ཆོག་གི་རེད་ད། འདི་རྒྱ་ནག་གི་རྒྱུག་ཁྱི་རེད་པས་ལབ་ཅིག་ངས་དྲིས་ཡོད་རེད་ད། ཁོ་རྒྱ་མི་གི་རྒྱུག་ཁྱི་རེད་པས་རེད་པས་མ་རེད་པས་ལབ་དྲིས་ཡོད་རེད་ད། བསམ་བཏང་ད་ཡང་ཨ་རི་གི་ད་Donald Trump་ལ་Donald Trump་ལ་རྒྱ་ནག་གི་ཁྱོན་ནས་དགའ་གི་ཡོད་མ་རེད་ད། Donald Trump་གིས་ཐེངས་མ་མང་པོ་ལབ་ཚར་ད། འདི་དམག་དེ་འདི་ག་ས་ཨི་རན་གྱི་དམག་དེ་རུ་བ། རྒྱ་ནག་མཉམ་དུ་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཡོད་རེད། གྷི་རིན་ལེན་ང་ཚོ་ཟ་ཡ་ཡིན། གྷི་རིན་ལེན་མཉམ་དུ་སྐད་ཆ་མ་བཤད་ན། གྷི་རིན་ལེན་གྱིས་ང་ཚོ་ལ་སྐད་ཆ་ཡག་པོ་མ་བཤད་ན། གྷི་རིན་ལེན་ང་ཚོ་ཟ་ཡ་ཡིན། ཝེ་ནེ་ཛུ་ལ་ང་ཚོ་ཟ་ཚར་ཟིན་ཟེར་བ། ཨ་ནི་ཀྱུ་པ་དེ་ཟ་ཡ་ཡིན། ཀྱུ་པ་དེ་ཡག་པོ་མ་བྱེད་ག་བྱེད། ཁྱོད་ཚོ་དེ་ངས་ཏག་ཏག་བཟོས་བཞག་གོ། གྷི་རིན་ལེན་དེ་ངས་ང་ཚོ་སྐད་ཆ་མ་བཤད་ག་བྱེད་ད། ཁྱེད་རང་ཚོ་ངས་ཏག་ཏག་བྱེད་བཟོས་གོ་ཟེར་ལབ་གོ་ད། ད་དེ་ལ་རྒྱུ་མཚན་ཡོད་ད། ཊམ་གྱིས་ག་རེ་མཐོང་གོ་ཟེར་ན་རོ། ཀྱུ་པ་ལབ་ཡ་འདྲ་པོ་ད། ཨ་ནི་ཝེ་ནེ་ཛུ་ལ་ལབ་ཡ་འདྲ་པོ་ད། ཨི་རན་ལབ་ཡ་འདྲ་པོ་ད། ཨ་ནི་གྷི་རིན་ལེན་ལབ་ཡ་འདྲ་པོ་ཡོད་རོ། རྒྱ་ནག་དང་ར་ཤི་ཡ་གི་རོ་ཨིན་ཕུ་ལུ་ཨེན་སི་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ད། རྒྱ་ནག་གི། ཨི་རན་ལ་ད་ཁོང་ཚོ་བརྒྱ་ཆ་60་ཁོང་ཚོ་བེ་ད་སྣུམ་དེ་རྒྱ་ནག་ལ་དེ་འགྲོ་གི་ཡོད་རེད་བ། ད་ག་ནང་བཞིན་གྱི་ཨི་རན་གྱི་རེད་བ། རྒྱ་ནག་གི་ཅ་ལག་ཤུགས་ཆེན་པོ་ཞེ་པོ་ཅིག་ཉོ་གི་ཡོད་རེད་ད། ཁོང་ཚོ་གཉིས་ཆ་བེ་ད་ཨེགས་པོར་དང་ཨིམ་པོར་ཅིག་ཡོད་ར། དཔེ་མི་སྲིད་ཀྱི་ཚོང་འབྲེལ་གྱི་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་བྱས། ཨ་ནི་ཨི་རན་གྱི་དེ་བ་དམར་ཤོག་གི་དམར་ཤོག་དེ་མ་རེད་དེ། ནི་དམར་ཤོག་གི་ལྟ་བ་དེ་སུ་པྲིམ་དེ་རི་ཇིམ་ཅིག་ཡོད་རེད་བ། ཁོང་ཚོ་གི་ལྟ་བ་སྡུག་ཅག་ཞིག་ཡོད་རེད། ཁ་ཆེ་གི་ལྟ་བ་ཅིག་ཡོད་བ། མི་སླེབས་ནས་བཞག་ཡ་ཅིག་ཡོད་བ། དམངས་གཙོ་ཡོད་མ་རེད། མི་སླེབས་ནས་བཞག་ཡ་ཅིག་ཁོང་ཚོ་ལ་སྐྱོན་འཛུགས་དེ་བྱས་སོང་ན་ལམ་སང་བསད་གཏུབ་བྱེད་ཅིག་རྒྱ་ནག་གུང་ཁྲན་གྱི་ལྟ་བ་གཅིག་པ་གཅིག་རྐྱང་ད། ཀྱུ་པ་དེ་འདྲ་བོ་འདྲ་བོ་ད། ད་གྷི་རིན་ལན་དེ་ག་ལེ་ག་ལེ་མ་བྱས་ན་ཕ་ནས་ཟ་འགྲོ་གི་རེད་ལབ་དགོས་ཅག་ད་ཝེ་ནེ་ཛུ་ལ་དེ་ལྟ་བ་ད་ག་ན་རེད། ཝེ་ནེ་ཛུ་ལ་གི་ད་མི་མང་དེ་ཚོ་ཁོང་ཚོ་ལས་ཀ་མེད། ཁོང་ཚོ་སུམ་སྐྱོ་པོ་ཞེ་པོ་བྱས་ནས་ལྷག་བསྡད་ཡོད་ད། ཁོ་སྒང་ལ་ཁོང་ཚོ་བེ་ད་ག་ས་རྒྱ་ནག་གི་བི་ལིན་བི་ལིན་ཌོ་ལར་ཕར་འདི་ག་ས་ཁོང་ཚོ་ལ་སྤྲད་ཡོད་ད། སྒང་ལ་བསྡད་མཁན་དེ་ཁོ་དམར་ཤོག་གི་ལྟ་བ་དེ་ཁེ། ཌིག་ཊེ་ཊར་ཤིབ་ཅིག་ཡོད་བ། འོ་དེ་ལྟ་བ་དེ་ཁེ། ཁོ་ལ་དཔལ་འབྱོར་ཤུགས་ཆེན་པོ་ཞེ་པོ་ཅིག་རྒྱ་ནག་གིས་དེ་ཡར་རྒྱས་བཏང་གི་ཡོད་ཟེར་ལབ་བྱས། ཡར་རྒྱས་བཏང་དགོས་འདུག་ཟེར་ལབ་བྱས། ཁོ་ཚོ་ཚོང་འབྲེལ་འདྲ་བོ་བྱས། ཁོ་ཚོ་གི་གཏེར་དང་དེ་ཚོ་ཚང་མ་སྣུམ་དང་ཚང་མ་ཁྱེར་ཡ་གི་འབད་བརྩོན་བྱེད་དགོས་རེད། ད་རྒྱ་ནག་གི་ཊེག་ཊིག་སི་དེ་རེད། རྒྱ་ནག་གི་འཆར་གཞི་དཔེ་ངན་པ་འདུག་བ། ཁོང་ཚོ་གི་དམག་མ་བརྒྱབ་པ་བྱས། ཁོང་ཚོ་གི་ག་ལེ་ག་ལེ་རྦད་དེ་ཁོ་རང་ཁྲག་འཇིབ་གི་འདུག་བ། ཁོང་ཚོ་རྒྱ་ནག་གི་འཆར་གཞི་དེ་རེད་ད། ད་ཊམ་གྱིས་མཐོང་གི་ཡོད་རེད་ད། ཊམ་གྱིས་མཐོང་གི་ཡོད་རེད་ད། ད་ཁོང་ཚོས་ང་ཚོ་སྔོན་མ་འཛམ་བུ་གླིང་ནང་གི་སྟོབས་ཆེ་ཤོས་རེད་ཟེར་ད། ག་ལེ་ག་ལེ་རྒྱ་ནག་དང་ར་ཤི་ཡ་གིས་ག་ལེ་ག་ལེ་ཕ་ནས་ཟ་གི་འདུག་ད། ང་ཚོ་བུ་ལོན་གྱི་རྐུབ་རུལ་བསྡད་ཡོད་རེད་བ། 43 trillion dollar ཡོད་རེད་བ། བུ་ལོན་གྱི་རྐུབ་རུལ་བསྡད་ཡོད། ད་ལྟ་ད་ཁོ་ཚོ་གིས་འདི་འདྲ་བྱེད་ཀྱི་འདུག་ད་སྔོན་མ་ཨེ་ཤི་ཡ་སྔོན་མ་ནང་བཞིན་རེད་མི་འདུག་ད་ཁོ་གིས་སྐད་ཆ་དེ་བཤད་ཀྱི་ཡོད་རེད་ད། སྔོན་མ་ཨེ་ཤི་ཡ་དེ་ཚོ་སྐྱོ་པོ་རེད་བ། ཨ་རི་སྟོབས་ཆེན་པོ་ཞེ་པོ་ཆགས་ཏེ་ཉར་མཁན་རེད་བ་དེ་དུས། ད་དེང་སང་རྒྱ་ནག་ཡང་ཡར་རྒྱས་ཞེ་པོ་ཅིག་འགྲོ་ཡོད་རེད་བ། དཔལ་འབྱོར་ཞེ་པོ་ཅིག་ཊེག་ནོ་ལོ་ཇི་ཐོག་ལ་ཡིན་ན་ཡར་རྒྱས་ཞེ་པོ་ཅིག་འགྲོ་ཡོད་རེད་བ། ར་ཤི་ཡ་ཚང་མ་ཡར་རྒྱས་ཞེ་པོ་ཅིག་འགྲོ་ཡོང་དུས། ད་དབང་སྔོན་མ་ནང་བཞིན་གྱི་སྔོན་མ་གི་ཅིག་སི་ཊེ་ཊ་སི་ཡོད་རེད་བ། ད་ང་སྔོན་མ་ནས་འདི་རྒན་བདག་ལགས་ཡིན། འཛམ་བུ་གླིང་གི་རྒན་བདག་ལགས། ད་རྒན་བདག་ལགས་ཀྱི་རོ་ཤུགས་འདི་ག་ལེ་མེད་པ་ཆགས་དགོས་རེད་ད། དེ་འདི་ རྒན་དར་ལགས་རྒན་དར་ལགས་རང་རེད་བ། ད་ལོ་མང་པོ་རྒན་དར་ལགས་ཕྱིན་དེ་འདི་ཁོ་ལ་སྤོབས་པ་ཞིག་སླེབས་ཡོད་རེད་བ། ད་ཨབ་སོ་འཇུག་གོ་མ་ད། ད་རྒྱ་ནག་གི་ཕ་ནས་དཀོན་མཆོག་གསུམ་ཨ། བད་ཟ་ཡ་གི་ཊྲའི་བྱེད་དགོས་རེད། དངུལ་བཏང་བྱེད་རུ་བ་ད། ཨ་རིའི་ཏག་ཏག་བཟོ་ཡ་གི་ཐབས་ཤེས་བཏང་དགོས་རེད་ད། ཨ་རིའི་ཏག་ཏག་བཟོ་ཡ་གི་ཐབས་ཤེས་ག་འདྲས་བཏང་དགོས་རེད་ཟེར་ན། ཌའི་རེཀ་མེད་པ་བྱས། ལུང་པ་ཆུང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 ་ལ་དཔལ་འབྱོར་ཤུགས་ཆེན་པོ་ཞེ་པོ་ཅིག་བེད་སྤྱོད་བཏང་། ཨ་ནི་ཁོང་ཚོ་གི་ཅ་ལག་ཉོས། དེ་ཚོང་འབྲེལ་དེ་མཉམ་དུ་བྱས། མཉམ་དུ་ལ་ཨ་ནི་ཁོང་ཚོ་གི་ད་གཏེར་དེ་ཚོ་ཡོད་རེད་བ། གཏེར་གང་ཚ་རྒྱ་ནག་ལ། རྒྱ་ནག་གི་དེ་བྱེད་དགོས་རེད་ད། དེ་འདྲའི་ཨ་རི་གི་མཐོང་དགོས་རེད་ད། ག་ལེ་ག་ལེ་རྒྱ་ནག་ཞེད་སྣང་ཚ་པོ་ཞེ་པོ་འདུག་རྒྱ་ནག་གི་ཏག་ཏག་བཟོས་ས་རེད་ད། ཏག་ཏག་བཟོས་སོང་ན་རྒྱ་ནག་ག་ཅིག་ནས་མི་འབོར་མང་པོ་བྱས། ཊེག་ནོ་ལོ་ཇི་ཐོག་ལ་ཡར་རྒྱས་ཞེ་པོ་ཅིག་འགྲོ་བ་རེད་ད། རྒྱ་ནག་སྔོན་མ་རྒྱ་ནག་མ་རེད། ལོ་30 40་རྒྱ་ནག་མ་རེད། དེང་སང་དངོས་གནས་དྲང་གནས་ཡར་རྒྱས་ཞེ་པོ་ཅིག་འགྲོ་བ་རེད་ད། ཡིན་ནའི་ཨ་རི་གི་ཧ་གོ་ཚར་རེད་ད། མི་མང་ཆེ་གི་ལབ་གི་འདུག་ཨ། ག་རེ་ཟ། ཊྲམ་ལྐུགས་པ་རེད་ཤག་ལབ་གི་འདུག་ཨ། རྒྱ་གར་གི་ནིའུ་སི་དུ་བ་ད་ད། ཊྲམ་ལ་ད་མཐོང་ཆུང་ཞེ་པོ་བརྩི་གི་རེད། ཊྲམ་ལྐུགས་པ། སྨྱོན་པ། ཁྱོད་ནི་སྨྱོན་པ་ཁྱོད་ནི་མ་རེད་ད་ཨོ་ཡེ། ཊྲམ་སྨྱོན་པ་ཁྱོད་ནི་མ་རེད་ད། ཊྲམ་གི་མགོ་ཚོས་ཚར་རེད། ཊྲམ་གི་བསམ་བློ་བཏང་སྟངས་ཤིག་ཡོད་རེད་བ། ཁོ་འདི་འདྲའི་པོ་ལི་ཊི་ཤན་མ་རེད་བ། པོ་ལི་ཊི་ཤན་ནི་སྐད་ཆ་སྙན་པོ་ཅིག་བཤད་ད་ག་རང་བཞག་བཞག་གི་འདུག་ཁོ་གི་སྐད་ཆ་དེ་རྫིག་རྫིག་གོ་གི་རེད། དེ་སྐད་ཆ་སྙན་པོ་བཤད་གི་རེད། ཡ་ཕ་དཀོན་མཆོག་གསུམ་ཨ་སྐད་ཆ་ཁྱད་མཚར་འདི་འདྲ་བཤད་བསྡད་གི་རེད་ད། ཁོ་ག་བ་ག་ས་བཤད་བསྡད་གི་རེད་ད། བཤད་འདི་དེ་ཁོ་གི་ཁྱད་ཆོས་རེད་ཟེར་ལབ་དགོས་རེད་ད། ཁོ་ལྐུགས་པ་ཁྱོན་ནས་མ་རེད། ལྐུགས་པ་ཁྱོན་ནས་མ་རེད། ད་ཁོ་གི་ད་ཁོ་ཨི་ཟི་རལ་གི་བེད་སྤྱོད་བཏང་གི་འདུག་ལབ་ཡ་འདི་ད་མི་མང་ཆེ་ཨེ་བི་ཌེན་སི་མང་པོ་ཅིག་སྟོན་ཡ་ཡོད་རེད་ད། ད་ཨ་རི་དེ་རུ་བ་ཨི་ཟི་རལ་གི་ག་ས་ཨི་རན་མཉམ་དུ་དམག་རྒྱག་དགོས་བསམ་གི་ཡོད་རེད་ད། སྔོན་མ་ནས་ཁོ་རང་ཏག་ཏག་བཟོ་དགོས་བསམ་གི་ཡོད་རེད་ད། ད་ཨི་རན་གི་ཨི་ཟི་རལ་ཁྱོན་ནས་དགའ་གི་ཡོད་མ་རེད་ད། ལེ་བྷ་ནན་འདི་ཚོ་ཡོད་རེད་བ་ད། ལེ་བྷ་ནན་འདི་ཚོ་ད་ཅིག་ག་ས་སི་རི་ཡ་ལ་ཡིན་འགྲོ་དུས་ས་ཆ་ཆུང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 ་ལ་རེད་བ། ཨི་རན་གི་འགྲོ་སོང་ཞེ་པོ་ཅིག་བཏང་བྱས་ཁོ་ཚོ་གི་བད་ད་ཊེ་རོ་རི་སི་ཊི་འདྲ་པོ་ཅིག་བཟོས་བྱས་རེད་བ། ད་ཨི་ཟི་རལ་ལ་ཏག་ཏག་བཟོ་ཡ་གི་ཐབས་ཤེས་བཏང་དགོས་རེད་ད། ཨི་ཟི་རལ་ག་དུས་ནས་དངངས་སྐྲག་ཅིག་ཡོད་རེད་ད། ཨོ། གཉིད་ཁུག་འགྲོ་ཡོད་ན་རེད་བ། གཉིད་སད་ཡ་ཅིག་བ། སྐྱབས་གནས་གཅིག་སླེབས་ས་རེད་ལབ་ཅིག་བ། དངངས་སྐྲག་ཅིག་ཡོད་རེད་ད། ཨི་ཟི་རལ་ལ་འདི་འདྲའི་དངངས་སྐྲག་ཡོད་རེད་ད། ཨི་ཟི་རལ་ག་དུས་ནས་འདི་འདྲ་རེད་ད། འདི་འདྲའི་གཉིད་ཁུག་འགྲོ་ཁུག་འགྲོ་བྱས་ཡིན་དུས། ལབ་ཅིག་བ། ཤོད་རྒྱབ་ནས་སླེབས་འགྲོ་འདུག་ལབ་ཅིག་བ། འོ་དེ་འདྲའི་དངངས་སྐྲག་ཅིག་ལ་བསྡད་ཡོད་རེད་ད། ཨི་ཟི་རལ་དེ་ཕ་གི་མི་ཌལ་ཨིསི་ལ། ཨི་རན་ནས་སླེབས་སྲིད་ཀྱི་རེད། ག་རེ་སི་རི་ཡ་དང་ལེ་བྷ་ནན་འདི་ཚོ་གི་བོམ་རྒྱབ་ཆོག་ཆོག་འདྲ་པོ་ཅིག་བསྡད་བསྡད་ཡོད་ད། ཁོ་ཚོ་རྣམ་རྟོག་ཟ་དགོས་ད། ཨི་ཟི་རལ་ལས་དེ་ལུང་པ་ཁོ་རང་ལ་རྦད་དེ་རྩ་མེད་བཏང་དགོས་འདུག་ལབ་ཅིག་རེད་བ། ཡིན་ནའི་ཨི་ཟི་རལ་གྱིས་ག་རེ་མགོ་ཚོས་དགོས་རེད་ཟེར་ན་རེད་བ། ཁོ་ཚོ་རྩབ་དགོས་འདུག་ད། མགོ་སྒུར་ནས་བསྡད་ཡ་ཁོ་རང་མི་འདུག་ད། དེ་ག་ས་རྩ་མེད་ཅིག་བཏང་དགོས་འདུག་རྩ་མེད་མ་བཏང་ན་ཚར་ཤག་ཟེར་ལབ་ཀྱི་ཡོད་རེད་བ། རྦད་དེ་མི་རིགས་ཁོ་རང་རྩ་མེད་བཏང་དགོས་འདུག་ཨ་རི་ཡ་པ་རེད་ལབ་ཀྱི་ཡོད་རེད་བ། དེ་མིན་ན་ཁོ་ཚོ་ང་ཚོ་བསད་ཀྱི་རེད། དེ་མིན་ན་ང་ཚོ་ཕར་བསད་དགོས་རེད། འདི་གཉིས་མ་ཤི་འགྲོ་ས་མི་འདུག་ལབ་ཀྱི་ཁོ་ཚོ་གི་ཀླད་པའི་ནང་ལ་འདི་ཡོད་རེད་ད། འདི་ཤུགས་ཆེན་པོ་ཤུགས་ཆེ། འདི་བྱས་ནས་པེ་ལི་སི་ཐན་ལ་ཞེ་པོ་བཤད་སོང་བསད་སོང་། སྤུ་གུ་བསད་རེད། སྐྱེ་དམན་བསད་རེད། ཇོ་ནི་ལི་བསད་རེད། མཐོང་ཚད་ཚང་མ་བསད་དགོས་རེད་ད། ད་འདི་ཚོ་ཚང་མ་ཞེད་སྣང་ཁོ་ཚོ་ཆེན་པོ་ཆགས་སོང་ན་དཔེ་ཞེད་སྣང་ཚ་པོ་ཆགས་ཀྱི་རེད། དང་པོ་ཁོ་རང་བསད་བཞག་དགོས་ལབ་ཡ་ཅོ་ར། ཁོང་ཚོ་ལ་སྙིང་རྗེ་ལབ་ཡ་ཅོ་ཐོགས་པ་མེད་རྒྱུ། རྦད་དེ་བསད་རྒྱག་གཏུབ་རྒྱག་བྱས་ཞུ་མ་ཤེས། འདི་ཚོ་ཚང་མ་ང་ཚོ་དབྱེ་བ་སྤེལ་ཐུབ་མ་རེད། འདི་ནས་དགྲ་གཅིག་ཐོན་སོང་ན་དཔེ་བསད་ཀྱི་རེད། མི་ཐོག་ཁོ་རང་རྩ་མེད་བཏང་ཤོག་ཟེར་ལབ་ཅིག་རོ། ཁོང་ཚོ་གི་ཀླད་པའི་ནང་ལ་འདི་ཡོད་རེད། ད་དཔེ་ལ་གྷ་ཟ་དེ་དང་གྷ་ཟ་གང་འདྲ་ཞེད་སྣང་ཚ་པོ་བཟོས་སོང་། དངོས་གནས་ཁོ་རང་འཛམ་མི་རིགས་དེ་ག་ས་ཧིའུ་མེ་ནི་ཊི་གི་ལོ་རྒྱུས་ནང་ལ་དེ་གྷ་ཟ་ལ་ཡི་དེ་བསྡད་ཀྱི་རེད་ད། སེ་ཀེན་ཝརལ་ཌི་ཝར་ལས་ཞེད་སྣང་ཚ་པོ་བསད་རེད་ཟེར་ལབ་དགོས་རེད་ད། དེ་ཨི་ཟི་རལ་མི་བསྡད་ཀྱི་རེད་ད། དམག་ཆེན་གཉིས་པ་ལས་ཞེད་སྣང་ཚ་པོ་བསད་སོང་ཟེར་ལབ་དགོས་རེད་ད། དེ་འདྲ་ཞེད་སྣང་ཚ་པོ་བྱས་རེད་ད། ཁོང་ཚོ་གྷ་ཟ་རྩ་མེད་ཁོ་རང་ད་དཀོན་མཆོག་གསུམ་དཔེ་ད་ཐལ་ལ་ཚོ་པའི་སྤུ་གུ་ཆུང་ཆུང་ཡིན་དེ་བཞག་ཡོད་མ་རེད་ད། དེ་བྱས་ནས་འཛམ་བུ་གླིང་ལ་ད་ཨ་རིའི་མི་མང་པོ་ཞེ་པོ་ཅིག་ཡར་ལངས་འདུག་དེ་ག་ས་ཨི་ཟི་རལ་ལ་མ་དགའ་བ་ཤུགས་ཆེན་པོ་ཞེ་པོ་ཆགས་སོང་ད། བར་སྐབས་ཅིག་ལ། ཨི་ཟི་རལ་ལ་མ་དགའ་རྒྱུ་མཚན་དེ་རེད་ད། རྣམ་རྟོག་ཟ་ཡ་ཅིག་བ་ད། ཁྱོད་ཚོ་མགོ་ཚོས་ཀྱི་འདུག་ཁྱོད་ཚོ་ལ་དཀའ་ངལ་འདུག་ཡིན་ནའི་ཁྱེད་རང་ཚོ་གི་སྤུ་གུ་ཡན་ཆད་བཞག་མ་སོང་། སྤུ་གུ་ཆུང་ཆུང་འདི་ཚོ་ལ་ཁྱེད་རང་ཚོ་གི་འདི་འདྲའི་བསད་དགོས་ཨེ། འདི་འདྲའི་གི་དཀའ་ངལ་ག་རེ་འདུག་འདི་ཚོ་ཚོ་བསམ་བློ་བཏང་དགོས་རེད་བ། འདི་དེ་ཧིའུ་མེ་ནི་ཊི་རེད་བ། སྤུ་གུ་ལ་ནོར་འཁྲུལ་ག་རེ་བྱས་ཡོད་རེད། ཨི་ཟི་རལ་གྱི་སྤུ་གུ་བཞག་གི་མེད། ཇོར་ནལ་ལིསི་དེ་ཚོ་བསད་བཞག་ཇོར་ནལ་ལིསི་ཁོ་རང་200 300་བསད་ཚར་ད། ད་ཇོར་ནལ་ལིསི་ལབ་ཡ་དེ་ད་འཛམ་བུ་གླིང་ནང་ད་སྟོབས་ཆེ་ཤོས་ནང་ལ་བརྩི་གི་ཡོད་རེད་བ་ད། ག་ས་དེ་དམངས་གཙོ་ཀ་བ་བཞི་ནས་ཀ་བ་གཅིག་རེད་ལབ་ཀྱི་ཡོད་རེད་བ་ད། ཇོར་ནལ་ལིསི་དེ་ཡིན་གཅིག་མིན་གཅིག་ད་ཁོ་རང་ཚོ་ལ་གོ་བ་འགྲོ་སོང་ནས་འགྲོ་ཆོག་ཡ་གི་དབང་ཆ་དེ་སྤྲད་དགོས་རེད། འདི་ཁོང་ཚོས་བསད་བཞག་ད། དེ་འདི་ཨི་ཟ་རལ་དེ་གིས་གཅིག་པོ་གི་དམག་རྒྱག་ཐུབ་ཀྱི་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད། དེ་ཡིན་དུས་ཨ་རི་བྲོས་རེད་ཟེར་ལབ་དགོས་རེད། ད་དམིགས་བསལ་གྱི་ཊྲམ། ཊྲམ་བྲོས་རེད། ད་ཊྲམ་དེ་ཨ་རི་གི་དེ་རེད་བ། པྲེ་སི་ཌེན་ཊི་རེད་བ། ད་ཨ་རིའི་ལག་ཆ་ཡག་པོ་ཞེ་པོ་ཅིག་ཡོད་རེད་བ། ཨི་ཟ་རལ་ད་ཁོ་མི་ཇུ་ཝིཤ་དེ་ཚོ་མང་ཆེ་ཁོ་ཚོ་ཨ་རི་ནང་ལ་དཔེ་ད་བྱེ་མ་སིམ་པ་ནང་བཞིན་སིམ་བསྡད་ཡོད། ད་ཁོང་ཚོ་དཔལ་འབྱོར་ཐོག་ནས་ཡིན་ན་རེད། སློབ་སྦྱོང་ཐོག་ནས་ཡིན་ན་རེད། འདི་ག་ས་ཨི་ཀོ་ནོ་མིག་ཐོག་ནས་ཡིན་ན་རེད། ད་དཔེ་ད་གང་ཅིའི་ཐོག་ལ་ཡིན་ན་རེད་བ། ཇུ་ཝིཤ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ད་ནང་ལོགས། དེ་ཡིན་དུས་ཁོ་ཚོ་གིས་ག་ལེ་ག་ལེ་བྱས་བྱས་ཨ་རི་ཁྲིད་རེད་ལབ་དགོས་རེད་ད། ད་ཊྲམ་ལ་འདི་ག་ས་ཊྲམ་གྱི་དངངས་སྐྲག་ག་རེ་ཡོད་ཟེར། ད་མི་མང་པོ་ཞེ་པོ་ཅིག་ཨེ་ན་ལའི་ཛི་བྱེད་ཀྱི་ད་དེང་སང་འདྲ་བོ་འདྲ་བོ་ཡོད་རེད་ད། ཡང་མ་རེད་ལབ་ཡ་གཅིག་ཡོད་མ་རེད་ད། ཨི་ཟ་རལ་གྱི་པྲེ་སི་ཌེན་ཊི་ཅིག་ཡོད། ནེ་ཐན་ཡ་ཧུ་ལབ་ཞུ་རོ། ཁོ་ལས་ནག་རྐྱེན་ཤུགས་ཆེན་པོ་ཞུ་བ་རེད་ཨི་ཟ་རལ་ཁོ་རང་ལ། ཁོ་ཉི་མ་དཔེ་ད་ལྐོག་གསོད་རུལ་སུངས་བྱེད་རྒྱུ་འདྲ་བོ་དང་ཀ་རབ་ཤན་བྱེད་རྒྱུ་འདྲ་བོ་དང་མི་བསད་རྒྱུ་དང་དེ་ལ་ཁོ་ལ་ནག་རྐྱེན་ཆེན་པོ་ཞེ་པོ་ཅིག་ཡོད་རེད་ད། ཁོ་ཀོར་ཊི་ནང་ལ་འགྲོ་སོང་ན་ཤོར་ཡ་ཁོ་རང་རེད་ད། ཡིན་ནའི་ཁོ་འདི་ཡང་འདི་མགོ་བདེ་ཡོད་ཡ་ཆེད་དུ་རོ་ཁོ་དམག་རྒྱག་གི་ཡོད་རེད་ལབ་དགོས་རེད་ད། འདི་རྒྱག་སོང་ན་ཡ་ཁོ་དམག་རྒྱག་སོང་ན་ག་དུས་ནས་མི་རུབ་རུབ་ཆགས་འགྲོ་གི་འདུག་བ། རྡོག་རྩ་གཅིག་སྒྲིལ་ཆགས་ཀྱི་འདུག་བ། སོ་སོ་མི་རིགས་ལབ་ཡ་དེ་སོ་སོ་ལུང་པ་ལབ་ཡ་དེ་སླེབས་ཀྱི་འདུག་བ། དེ་དུས་དམག་རྒྱག་སོང་ན་ཁོ་དུས་ནས་དམག་ཁོ་རང་རྒྱག་ཡོང་དུས་རོ་ཁོ་འདི་ནས་ཐར་གི་འདུག་ཟེར་ལབ་དགོས་རེད་ད། ཤེས་ཁོ་ཀོར་ཊི་ནང་ལ་འགྲོ་སོང་ན་རོ་རྫུན་གུ་དོན་ཡ་ཁོ་བཙོན་ཁང་ནང་བླུག་ཡ་ཁོ་རང་རེད་ཟེར་ལབ་དགོས་རེད་ད། ད་འདི་ནང་བཞིན་གྱི་ད། ཨེབ་སི་ཊིན་ཕ་ཡིལ་ཐོན་རོ། ཨེབ་སི་ཊིན་ཕ་ཡིལ་གྱི་ཊྲམ་དཔེ་ད་ཁོ་སྟོང་ཕྲག་ག་ཚོད་ཅིག་ཊྲམ་གྱི་མིང་ཡོད་ད། ཨེབ་སི་ཊིན་ཕ་ཡིལ་ནང་། ཁོ་ཏོ་ཨོ་པན་ལི་ཁོ་རང་བི་ཌི་ཡོ་མང་པོ་ཞེ་པོ་ཅིག་འདུག་བ། ད་ཨེབ་སི་ཊིན་ཕ་ཡིལ་ལ་དེ་ཁོ་ཚོས་ཁོ་དེ་ནེ་ཐན་ཡ་ཧུ་ལ་བརྗོད་བ་ཁོ་ལག་པ་ལ་ཡོད་རེད་ལབ་དགོས་རེད་ད། ཁོ་ཚོ་ལག་པ་ལ། ག་ཅི་ཟེར་ན་ཨེབ་སི་ཊིན་ཁོ་རང་ཉི་མ་འདི་རེད་དོ། ཇུ་ཝིཤ་རེད་དོ། ཨེབ་སི་ཊིན་ཁོ་རང་ཇུ་ཝིཤ་རེད་དོ། ད་དེ་གོང་ནས་ཁོ་རང་ཤུགས་ཆེན་པོ་ཞེ་པོ་ཅིག་ད་དེ་རྙོག་དྲ་ནང་ནས་རྙོག་དྲ་ཞེ་ན་ཚ་པོ་ཞེ་པོ་རེད་དོ། ད་ཊྲམ་དེ་འདི་མིན་ན་འདི་ཁོ་ལ་ལྡེ་མིག་སོར་ཅིག་ཡོད་རེད་བ། འདི་ཨི་ཟ་རལ་གྱི་པྲེ་སི་ཌེན་ཊི་ལ་ཡོད་ས་རེད་ལབ་དགོས་རེད་ད། ཁོ་དབང་ཆ་ཆེན་པོ་ཞེ་པོ་དེ་ཨི་ཟ་རལ་གྱི་དཔོན་པོ་དེ་ང་ཚོ་ནམ་རྒྱུན་ཡིན་ན་ཊྲམ་དཔེ་འབོར་ཤེས་འདུག་བ། ཡ་ཁོང་ཀུན་སྤྱོད་གོ་བ་ཡིན་ནའི་འབོར་ཟིན་དོན་དེ་བྱེད་ཀྱི་འདུག་བ། ཁོ་འགྲམ་ལ་ཡང་དཔེ་ད་ཊྲམ་བརླག་འགྲོ་གི་འདུག་བ། ཁོ་དབང་ཆེན་དེ་ཆེ་དྲགས་ནས་ཀུན་ཨི་ཟ་རལ་གྱི་པྲེ་སི་ཌེན་ཊི་དེ་འདྲས་ཀྱི་ཡ་མཚན་པོ་ཅིག་ང་ཚོ་འདི་ག་ས་ཨ་རི་ལ་བསྡད་མཁན་དེ་ཚོ་གི་ནམ་ཞག་རྒྱུན་དུ་ཊྲམ་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་གི་དེ་ཡ་མཚན་པོ་ཞེ་པོ་ཅིག་མཐོང་གི་ཡོད་རེད་ད། ནམ་ཞག་རྒྱུན་དུ་ཊྲམ་འདི་ལ་ཨི་གོ་ཞེ་པོ་ཅིག་ཡོད་རེད། ཁོ་ལ་ཨི་གོ་འདུག་བ། ཁོ་ལ་སྤོབས་པ་འདུག་བྱེད་ཐུབ་ཀྱི་འདུག་ཁོ། ཁོ་རྫིག་པོ་ཞེ་པོ་ཅིག་ཡོད་རེད། ཡིན་ནའི་འདི་ཨི་ཟ་རལ་གྱི་པྲེ་སི་ཌེན་ཊི་མཉམ་དུ་ཁོ་ཁོང་ཁྲོ་གི་འདུག་ཟེར་ལབ་ཀྱི་འདུག་བ། ད་ཁོང་ཁྲོ་ཡ་དེ་རྒྱུ་མཚན་ཅིག་ཡོད་རེད། དེ་མིན་ན་ཁོ་ལ་ག་ས་ནང་མི་དེ་ཚོ་དཔེ་ད་བསད་ཡ་ད་དེ་གང་ཅིའི་ཐོག་ལ་འཇིག་མར་ཌར་བྱེད་ཡ་འགྲོ་ད་ག་ཅི་ཟེར་ན་ཅིག་བྱེད་ཀྱི་ཡོད་འགྲོ་ཟེར་བ། གཉིས་པ་ཐོག་ནས་ཡིན་ན་ཨེབ་སི་ཊིན་ཕ་ཡིལ་དེ། ཨེབ་སི་ཊིན་ཕ་ཡིལ་ལ་ཁོ་འདི་ལས་ཞེད་སྣང་ཚ་པོ་ཡོད་འགྲོ། ད་ག་ཅི་ཟེར་ན་ཨེབ་སི་ཊིན་ཁོ་རང་ཁ་དེ་རོ་དེ་ག་ཇུ་ཝིཤ་རེད་བ། དེ་ཡིན་དུས་ཨི་ཟ་རལ་གྱི་ལག་པ་ལ་ཚང་མ་ཡོད་འགྲོ་ལབ་དགོས་རེད་ད། དེ་མིན་ན་ཊྲམ་ལབ་ཡ་དེ། དེ་ག་ས་Make America Great ལབ་བཟོ་གི་ལབ་ཅིག་ཐོན་རྒྱུ་རེད་བ། ཁོ་དམག་ག་འདྲ་ཞིག་རྒྱག་རེད་ལབ་ཀྱི་རེད་བ། དེ་ཊྲམ་ལ་བེད་སྤྱོད་ཞེ་པོ་ཅིག་བཏང་རེད་ད་ཨི་ཟ་རལ་མི་དེ་ཚོ་གིས། ག་ཚོད་ཇུ་ཝིཤ་མང་ཆེ་འདི་ག་ས་ཨ་རི་གི་མཐོ་རིམ་མཐོ་ཚད་མང་ཆེ་ད་ཚོང་པ་སྐད་གྲགས་ཆེ་རིགས་ཟེར་ཆེ། ཕ་གི་ག་ས་ཀམ་པ་ནི་ཆེ་རིགས་ཆེ་རིགས་ཚང་མ་ཇུ་ཝིཤ་རེད་ད། ཇུ་ཝིཤ་གི་བསྡུས་དེ་རེད་ད། དེ་འདི་ཊྲམ་ད་ལྟ་བྲེལ་བྲེལ་འདྲ་པོ་ཆགས་བསྡད་ཡོད་ད། དེ་ཊྲམ་བྲེལ་བྲེལ་ཆགས་ཡོད་དུས་ད་ལྟ་ངས་ད་ལྟ་རྒྱ་མི་གི་མིས་ཊར་ཇེང་ལབ་ཡ་ཞིག་འདུག་འོ་དེ་གི་ཊྲམ་ལ། ཊྲམ་གྱིས་དེ་རྒྱ་ནག་སྡུག་ཅག་རེད། རྒྱ་ནག་འདི་ཏག་ཏག་བཟོས་དེ་ཏག་ཏག་ཏུ་བཟོ་གི་ལབ་དགོས་མ་རེད། ཨིན་ཌི་རེག་ལི་ཏག་ཏག་བཟོ་དགོས་རེད་བ། དེ་བཟོས་དུས་ཨ་ནི་ཁོ་དེ་མིས་ཊར་ཇེང་ལབ་ཀྱི་དེ་ཊྲམ་གྱི་ལུང་བསྟན་དེ་ཚོ་བཏོན་ཡོང་དུས་རེད་བ། ཁོ་རྒྱ་ནག་ལས་རྒྱ་ནག་ནས་ཞེ་པོ་ཅིག་ཤེས་དགོས་རེད་ད། ཡུ་ཊུབ་ནང་བླུགས་ཅིག་ཡུ་ཊུབ་ནང་ནས་ཤེས་དགོས་རེད་ད། དེ་དུས་ངེད་ཀྱི་དོགས་པ་ག་རེ་རེད་ཟེར་ན་མིས་ཊར་ཇེང་ལབ་ཀྱི་དེ། ཁོ་འདི་ག་ས་པྲོ་པ་གན་ཌ་ཊུལ་རེད་ཤག་ལབ་དགོས་རེད་ད་ངས། ཊྲམ་ལ་སྡུག་རུས་ཡིན་ཟེར་ལབ་ཡ་ལ་རེད་བ། ཁོ་ལ་ཆོག་མཆན་སྤྲད་རེད་བ། ཨ་ནི་ཡང་རྒྱ་ནག་ནང་ལོགས་ལ་CCPགི་རྙོག་འདི་ག་ས་འཛིན་སྐྱོང་བྱེད་སྟངས་འགྲིག་མ་སོང་ལབ་སོང་ན་ཁོ་ཏག་ཏག་ཆགས་ཀྱི་རེད་བ། ཁོ་དེ་འདྲ་བཤད་ཆོག་གི་ཡོད་མ་རེད་ད། ཁོ་སོ་ཤལ་མི་ཌི་ཡ་ལ་འཛུལ་ཆོག་གི་ཡོད་མ་རེད་ད། ད་སོ་ཤལ་མི་ཌི་ཡ་ནང་ལ་ཡང་སྐད་ཆ་དེ་འདྲ་བཤད་སོང་ན་ཨིན་ཕུ་ལུ་ཨེན་སི་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་རེད་བ། CCP་ཞེད་ཀྱི་རེད་བ། འདི་ཡིན་དུས་རེད་བ། ད་ཁོ་རྒྱ་ནག་གུང་ཁྲན་གྱིས་བེད་སྤྱོད་གཏང་གི་ཡོད་ས་རེད་བསམ་གི་རེད་བ། ད་ནི་ཨ་རི་གི་ཆབ་སྲིད་སྡུག་པ་དེ་ཚོ་ཁོ་བཤད་ཆོག་ཡ་གི་དབང་ཆ་དེ་སྤྲད། རྒྱ་ནག་ལ་བསྡད་བྱས་སོ་ཤལ་མི་ཌི་ཡ་ནང་ལ་འཛུལ་མ་ཆོག་ཡ་བཟོས། ཨ་ནི་བོད་དོན་ཐོག་ལ་ཊི་བེཊ་གི་ཐོག་ལ་སྐད་ཆ་ཁྱོན་ནས་བཤད་ཆོག་གི་མེད། ཏའེ་ཝན་ཐོག་ལ་སྐད་ཆ་ཁྱོན་ནས་བཤད་ཆོག་གི་མེད། ཨ་ནི་ག་རེ་ཟ། ཡུ་གུར་དུ་ཆེད་དུ་སྐད་ཆ་ཁྱོན་ནས་བཤད་ཆོག་གི་མེད་ལབ་བྱས་རེད་བ། ཁོ་ལ་འདི་བཤད་ཡོད་ད། ཁོ་གི་ག་ས། PBD་གི་དེ་ཨིན་ཊར་བིའུ་ནང་ལ་སྐད་ཆ་དེ་བཤད་ཡོད་ད། འགོ་ཚུགས་སོང་ཨ། དེ་ཡིན་དུས་དེང་སང་རྒྱ་ནག་འདི་རེད་བ། སྔོན་མ་ནང་བཞིན་རྒྱ་ནག་མ་རེད། སྔོན་མ་གི་རྒྱ་ནག་ག་འདྲ་རེད་ཟེར་ན་རེད་བ། འཛམ་བུ་གླིང་གི་ཇུས་གཏོགས་མ་བྱེད། སོ་སོ་ཡར་རྒྱས་བཏང་ལབ་ཞུ་བ། སྔོན་མ་གི་འཆར་གཞི་འདི་རེད་ད། སྔོན་མ་གི་ཁོང་ཚོ་གི་ལྟ་བ་འཁྱེར་སྟངས་དེ་འཛམ་བུ་གླིང་ཇུས་གཏོགས་མ་བྱེད། སོ་སོ་ཡར་རྒྱས་བཏང་ལབ་ཞུ་བ། སོ་སོ་ཡར་རྒྱས་བཏང་ད་འགྲིག་འདུག་ལབ་ཞུ་བ་རེད་བ། ད་དེའི་རྗེས་ལ་ཁོང་ཚོ་རྒྱ་ནག་གི་བོད་ད་ལོ་10་འགྲོ་ཚར་རེད་ལབ་དགོས་རེད་ད། རྒྱ་ནག་གི་འཆར་གཞི་ད་སྔོན་མ་གི་ལྟ་བ་དེ་འགྲིག་གི་མི་འདུག་ད། ད་ང་ཚོས་སྟོབས་ཆེན་པོ་ཡིན། འཛམ་བུ་གླིང་ལ་ང་ཚོ་དུག་ལོག་སྤྲད་དགོས་ཡོད། ཁ་ལག་སྤྲད་དགོས་ཡོད། ཊེག་ནོ་ལོ་ཇི་ཚང་མ་ང་ཚོ་རེད། ད་ང་ཚོ་དོ་ཁོ་གི་སྟོབས་ཆེན་པོ་ཆགས་ཚར་རེད། དུས་ཡིན་དུས་ད་ཇུས་གཏོགས་བྱེད་ཀྱི་ཡིན་ལབ་ཀྱི་ཡོད་རེད་བ། ད་ང་ཚོ་སྟོབས་ཆེན་པོ་ཡིན་ལབ་ཀྱི་ཡོད་རེད་བ། Now you can't beat me. ད་སྔོན་མ་གི་སྡུག་པོ་བཏང་རྒྱུ་ནང་བཞིན་ད་སྡུག་པོ་མེད་ད་ལབ་ཀྱི་ཡོད་བ། ད་ང་ཚོས་ད་ག་བ་ག་མེད་ད། ང་ཚོས་དཔེ་མི་སྲིད་འདི་ཡིན་ད། ག་ས། བ་ད་ཤ་དང་ཚིལ་ལུ་སྐྱེ་རྒྱུ་དེ་འདྲ་ཡིན་ད། སྔོན་མ་ནང་བཞིན་སྐམ་རྩྭ་དེ་འདྲ་མེད་ད་ལབ་བྱེད་རོ། ད་ཇུས་གཏོགས་བྱེད་དགོས་ད། ཇུས་གཏོགས་བྱེད་ཡོང་དུས་ཕར་འཛམ་བུ་གླིང་ལ་སོ་པ་བཏང་དགོས་པ་རེད། སོ་པ་བཏང་དགོས་པ་རེད། དཀོན་མཆོག་གསུམ་པའི་པྲོ་པ་གན་ཌ་བྱེད་ཡ་ཆེད་དུ་རོ། འདྲ་མ་འདྲ་རྒྱ་མི་གིས་འགྲོ་སོང་བཏང་བྱས། སྒྲོལ་མ་འབུམ་ལགས་བཀྲ་ཤིས་བདེ་ལེགས། དེ་དུས་རོ་རྒྱ་ནག་དེ་རོ། འདི་ང་ཕེ་སི་བུག་ཏུ་བ་ད་ང་དེ་CCP་ཐོག་ལ་གཅིག་བྲིས་སོང་ན་རོ། དཀོན་མཆོག་གསུམ་སུབ་ཀ་དེ་འདྲ་ཡོང་གི་འདུག་གས། རྒྱ་མི་དེ་ཚོ། ད་CCP་གི་འདི་རང་རེད་རེད། ད་ཁོ་རང་ཚོ་རྐང་བཙུགས་ནས་ད་གླ་ཆ་སྤྲད་བྱས་བཞག་རྒྱུ་ཅིག་ཡོད་རོ། ཁྱེད་རང་ཚོ་ལྟ་ད། ད་ཁོ་CCP་ལ་ཏིས་སྡུག་ཅག་ལབ་ད་ཁོང་ཚོ་ཆར་པ་བབས་དགོས་འདུག་གས། ཉི་མ་དེ་འདྲ་ཡོད་མ་རེད། ཨ་ནི་ཁོང་ཚོས་ཆོ་མེད་པའི་སྐད་ཆ་རྐྱང་རྐྱང་བཤད་ཀྱི་འདུག་ལམ་སང་ཨ་རི་ལ། ད་ངེད་ཀྱིས་ད་CCP་གི་ཁྱེད་རང་ཚོ་ལ་རང་དབང་ཡོད་ན། བོད་པའི་མི་དེ་ཚོ་ལ་པ་སི་པོར་ཊི་སྤྲད་དང་ཟེར་ལ་སྐད་ཆ་དེ་བཤད་དགོས་རེད། སྐད་ཆ་དཔེ་གནད་འགག་ཆེན་པོ་རེད་བ་ཡ། ཁོང་ཚོ་གིས་ད་བོད་པ་དེ་ཚོ་སྔོན་མ་དཔེ་ད་གདུག་རྩུབ་བ་ལ་རེད། བླ་མ་ཨི་ཛམ། ཕིའུ་ཌལ་ཨི་ཛམ། ཁོང་ཚོ་དཔེ་ད་སྔོན་མ་སྔོན་མ་གི་མི་གི་པགས་པ་དེ་ཚོ་འདུག་བ། པར་དེ་ཚོ་རྒྱག་རྒྱུ་དེ་འདྲ་འདུག་བ། མི་བསད་རྒྱུ་གི་པགས་པ། ཨ་ནི་མི་དཔེ་ད་ཁོ་འདི་ལག་པ་མེད་རྒྱུ་དང་འདི་མི་སྐྱོ་པོ་ཞེ་པོ་དེ་འདྲ་བོད་པའི་གི་པར་དེ་ཚོ་མང་པོ་འདུག་བ། རྒྱ་མི་དེ་འདི་འདྲ་སྟོན་གི་འདུག་བ། དེ་འདྲ་སྟོན་བྱས། རྒྱ་མི་གི་སྐད་ཆ་འདི་རྐྱང་རྐྱང་བཤད་བསྡད་གི་འདུག་བ། ཁྱེད་ཚོ་ཕིའུ་ཌལ་ཨི་ཛམ་ནས་ང་ཚོ་གི་ལི་བྷི་རེཊ་བྱེད་ཀྱི་ཡོད་རེད། ཁྱེད་ཚོ་སྔོན་མ་དཔེ་མི་སྲིད་སྐྱོ་པོ་རེད། ང་ཚོ་ཡིས་ཁྱེད་ཚོ་ལ་ལྟ་ད་ལྟ་བོད་ཡར་རྒྱས་ག་ཚོད་འགྲོ་འདུག་ལྟ་ད་ལྟ་བོད་སྔོན་མ་ནང་བཞིན་འདུག་གས། ཡར་རྒྱས་ང་ཚོ་གིས་བཏང་རེད་ལབ་དགོས་རེད་ད། བོད་ལ་བསྡད་མཁན་བོད་པ་ཚང་མ་སྐྱིད་པོ་ཞེ་པོ་ཅིག་ཡོད་རེད་ལབ་དགོས་རེད་ད། ཁོང་ཚོ་གིས་སྐད་ཆ་འདི་བཤད་ཀྱི་འདུག་ངས་འདི་ལབ་དགོས། སྐྱིད་པོ་ཡོད་ད། ཁྱེད་རང་གིས་ཡར་རྒྱས་བཏང་བཞག་དཔེ་ཡག་པོ་རེད། ཡར་རྒྱས་ཞེ་པོ་བཏང་བཞག་ཨ་ནི་པ་སི་པོར་ཊི་སྤྲད་ད་ལབ་དགོས་རེད་ད་ངས། ཡར་རྒྱས་བཏང་ཡོད་ན་པ་སི་པོར་ཊི་སྤྲད་ད། ཁོང་ཚོས་ཁྱེད་རང་ཚོ་ནང་བཞིན་ཁྱབ་ཉེས་འགྲོ་གི་རེད་བ། ཨ་རི་འགྲོ་མཁན་འགྲོ་གི་རེད། སུའུ་ཙི་ལན་འགྲོ་མཁན་འགྲོ་གི་རེད། འཇར་མ་ནི་འགྲོ་མཁན་འགྲོ་གི་རེད། འཛམ་བུ་གླིང་ལ་ཨེག་སི་པི་ལོར་བྱེད་མཁན་འགྲོ་གི་རེད། པ་སི་པོར་ཊི་ག་རེ་བྱས་ནས་སྤྲད་ཀྱི་མེད་ལབ་དུས་རེད་བ། ཨ་ནི་ཁོང་ཚོས་སྐད་ཆ་བཤད་ཡ་མི་འདུག་པ་སི་པོར་ཊི་ག་རེ་བྱས་ནས་སྤྲད་ཀྱི་མེད། ད་ང་ཚོ་ལ་ལི་བྷི་རལ་བྱས་ཡོད་ན་དཔེ་ཆ་བཞག་ན་ང་ཚོ་ཨ་རི་ལ་བསྡད་དགོས་པ་རེད། ང་ཚོ་ཨ་རི་མི་སེར་མ་རེད་བ། ད་སྔོན་མ་ང་ཚོ་ཨ་རི་མི་མ་རེད་བ། ང་ཚོ་འདིར་སླེབས་བྱས་ཨེ་སའི་ལམ་ཞུས་བྱས་ཨ་རི་མི་སེར་ཆགས་རེད་བ། ད་ང་ཚོ་ལ་པ་སི་པོར་ཊི་ཡོད་རེད་བ། ང་ཚོ་འཛམ་བུ་གླིང་སྐོར་ར་པེ་ཤ་ཡོད་ན་ག་པར་འགྲོ་ནས་འགྲོ་ཡ་གི་ཐོབ་ཐང་དེ་ཡོད་རེད་བ། རང་དབང་དེ་ཡོད་རེད་བ། བོད་ལ་རང་དབང་དེ་མི་འདུག་བ། པ་སི་པོར་ཊི་ག་རེ་བྱས་ནས་སྤྲད་ཀྱི་མེད་ལབ་ཡིན་དུས་ཨ་ནི་ཁོང་ཚོ་རྫུན་རྐུབ་སྟོན་གྱི་འདུག་བ། ད་འདི་གི་ལན་དེ་ཁྱོན་ནས་རྒྱག་གི་མ་རེད་ད། པ་སི་པོར་ཊི་ག་རེ་བྱས་ནས་སྤྲད་ཀྱི་མེད། ད་ཁྱེད་རང་ཚོ་གི་ལི་བྷི་རལ་བྱས་ཡོད་ན་ང་ཚོ་བོད་དེ་བེད་ཁོ་རང་བེད་ཕི་རི་ཌམ་ཞེ་པོ་ཅིག་སྤྲད་ཡོད་ན་པ་སི་པོར་ཊི་ག་རེ་བྱས་ནས་སྤྲད་ཀྱི་མེད་ལབ་ཡིན་དུས་རེད་བ། ཁོང་ཚོ་གི་ལན་ག་རེ་རྒྱག་གི་འདུག་ཟེར་ན་རེད་བ། ད་ད་ས་ཨ་རི། ཨ་རི་སྔོན་མ་ནེ་ཊིབ་ཨ་མེ་རི་ཀན་གི་ས། སྔོན་མ་ཨ་རི་འདི་མི་དཀར་པོ་དེ་ཚོ་གི་མ་རེད་འདི། ནེ་ཊིབ་ཨ་མེ་རི་ཀན་གི་རེད། ཁོང་ཚོ་ཟ་བཞག་རྒྱུ་རེད། ལམ་སང་སྐད་ཆ་དེ་འདྲ་སྟོན་དགོས་ད། ང་པ་སི་པོར་ཊི་གི་སྐད་ཆ་བཤད་གི་ཡོད་ལ་རེད་བ། ང་པ་སི་པོར་ཊི་དེ་ཁྱེད་རང་ཚོ་ད་བོད་དེ་དེ་ག་ས་བཅིངས་འགྲོལ་བཏང་ནས་ཞེ་པོ་ཅིག་བྱས་ཡིན་ལབ་གི་རེད་བ། ད་པ་སི་པོར་ཊི་ག་རེ་བྱས་ནས་སྤྲད་ཀྱི་མེད། ཁོང་ཚོས་ད་རྒྱ་མི་ནང་བཞིན་རེད་བ། ད་པ་སི་པོར་ཊི་ག་རེ་བྱས་ནས་སྤྲད་ཀྱི་མེད་ལབ་རེད་བ། ཨོ་ད་ཁྱེད་རང་ཚོ་ཁྱོད་ཨ་རི་གི་པྲོ་པ་གན་ཌ་བཤད་མཁན་རེད་ཟེར་ད། ད་ཨ་རི་གིས་ད་འཛམ་བུ་གླིང་ལ་དམག་ག་འདི་རྒྱག་གི་འདུག་ད་ནེ་ཊིབ་ཨ་མེ་རི་ཀན་གང་ཟག་འདི་བྱེད་ཀྱི་འདུག་ལབ། སྐད་ཆ་ཆོ་མེད་ཀྱི་སྐད་ཆ་སྔོན་མ་སྔོན་མ་གི་སྐད་ཆ་དེ་ཚོ་སྟོན་གྱི་འདུག་ངས་ད་ལྟ་གི་སྐད་ཆ་བཤད་ཀྱི་ཡོད། པཱ་སི་པོར་ཊི་ག་ཅིག་སྤྲད་ཀྱི་མེད་བོད་པའི་མི་ལ་ལབ་ཡོང་དུས་རུང་ཡང་སྐད་ཆ་ད་ག་རང་བཤད་བསྡད་ཀྱི་འདུག་ཁོང་ཚོ། ཁོང་ཚོ་དྲངས་ཏེ་རྒྱ་ནག་གི་འདི་པྲོ་པ་གན་ཌ་བྱེད་མཁན་འདི་ཚོ་ཡོད་རེད་བ། ཁོང་ཚོ་གི་ཀླད་པ་ཙམ་པད་ཁོ་རང་མེད་ཐག་ཆོད་རེད་ཤག་ཁོང་ཚོ་གསུམ་ད་ཁ་ཅིག་ནི་མ་བིན་ཤེས་དགོས་རེད་བ། ང་ཚོ་ཁོ་རང་ཚོ་ནང་བཞིན་སྟོབས་ཆེན་པོ་ཡོད་མ་རེད་དེ། ཡིན་ནའི་ང་ཚོ་དྲང་བདེན་ལམ་ལ་འགྲོ་དགོས་རེད་བ། དྲང་བདེན་ལམ་ལ་འགྲོ་ཡོང་དུས་ཁོ་ཚོ་གིས་ང་ཚོ་དྲི་བ་དྲི་རྒྱུ་དེ་ལན་ཁྱོན་ནས་རྒྱབ་ཐུབ་མི་འདུག་ད་ངས་ལྡི་ལི་དེ་ཚོད་ཡིན་ཟེར། ད་ཚོད་མང་པོ་ཞེ་པོ་ཅིག་ལབ་འདུག་འདི་ཡིན་དུས་རུ་བ་ད་ལྟ་རྒྱ་ནག་དཔེ་མ་སྲིད་ཀྱི་སྟོབས་ཆེན་པོ་ཆགས་བསྡད་ཡོད་རེད། རྒྱ་ནག་སྟོབས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་རྙོག་དྲ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་ཀྲོམ་ལ་རིགས་གཅིག་གིས་མ་དགའ་མཁན་ཆགས་བསྡད་ཡོད་རེད་ད། ཀྲོམ་ལ་སྔོན་མ་འོས་བླུག་མཁན་དེ་ཚོ་མ་དགའ་བ་ཞེ་པོ་ཆགས་ཏེ། འདི་སྒང་ལ་ཌེ་མོ་ཀི་རེ་ཊི་ཅིག་ཡོད་རེད། ཌེ་མོ་ཀི་རེ་ཊི་ནང་ལ་ང་རྣམ་རྟོག་ག་རེ་ཟ་གི་འདུག་ཟེར་ན་རོ། ང་ཡི་འདི་ནིའུ་ཡོག་ལ་བསྡད་མཁན་རེད་བ། ང་ཌེ་མོ་ཀི་རེ་ཊི་རེད། ང་གཅིག་ཡོད་རོ། རི་པབ་ལི་ཀན་གྱི་ལྟ་བ་མ་རེད་ང་། ང་དེ་ཌེ་མོ་ཀི་རེ་ཊི་ཚང་མ་གཅིག་ནང་བཞིན་བྱེད་དགོས་ཟེར་ལབ་མཁན་དེ་རེད། དཔེ་ད་དངུལ་ཅིག་ཡོད་ན་རོ་ཚང་མ་ལ་བགོ་བཤའ་རྒྱག་གི་ཟེར་ལབ་ཀྱི་ཡོད་རོ། མི་དཀྱུས་མ་ཡར་རྒྱས་འགྲོ་གི་འདུག་ཟེར་ལབ་མཁན་ལྟ་བ་དེ་འདྲ་རེད་ངའི། ངའི་ལྟ་བ་དེ་རི་པབ་ལི་ཀན་གྱི་ལྟ་བ་དེ་མ་རེད། ང་ཌེ་མོ་ཀི་རེ་ཊི་གི་ལྟ་བ་རེད་རེད་བ། ཡིན་ནའི་ཌེ་མོ་ཀི་རེ་ཊི་ལ་ང་རྣམ་རྟོག་ཟ་གི་འདུག་ག་འདི་ཚོ་རྒྱ་མི་གི་ཕོགས་ཞེ་པོ་ཟ་གི་འདུག་ཁོང་ཚོ་གིས། རྒྱ་མི་གི་རྒྱུག་ཁྱི་རེད་ཤག་ཁོང་ཚོ་གསུམ་འདི་ཚོ་མང་ཆེ་རེད་བ། ཨ་རི་ཁོ་རང་རྩ་མེད་བཏང་འདུག་ང་འདི་ཚོ་ལ་འོས་ཉི་མ་གཅིག་བླུགས་མེད། ད་རིང་ནས་བཟུང་བ་འོས་གཅིག་ཀྱང་བླུགས་མེད། ཡང་རི་པབ་ལི་ཀན་ལབ་ཡ་དེ་དེ་ཟེར་མི་རིགས་ཀྱི་ཞེན་ཁོག་དེ་ཡོད་རེད་ཁོང་ཚོ། ཨ་རི་དེ་ཡར་རྒྱས་བཏང་དགོས་འདུག་ཟེར་ལབ་ཀྱི་ཡོད་རེད་བ། ང་དེ་ད་ལྟ་དུས་ཚོད་འདི་ལ་རེད་བ། ཨ་རི་ལ་འདི་དགོས་འདུག་ཨ་རི་ལ་བྱམས་དང་སྙིང་རྗེ་དང་ཅིག་ཡོད་རེད་བ། ཚང་མ་ལ་ཅིག་ག་ས་གློ་བལ་ལ་རྦད་དེ་ག་ས་དངུལ་སྤྲད་བྱས་རྦད་དེ་ཡར་རྒྱས་བཏང་དགོས་འདུག་ལབ་ཀྱི་ཡོད་རེད་བ། འདི་འགྲོ་གི་མི་འདུག་ད་ཨ་རིའི་བུ་ལོན་གྱི་ལུས་དེ་ཡོད་ད། སྐབས་དེ་དུས་སྐད་ཆ་རེད་བ། ད་ལྟ་དུས་ཚོད་འདི་ལ་ག་རེ་དགོས་འདུག་ཟེར་ན་ཨ་རི་ལ་མི་རིགས་ཀྱི་ཞེན་ཁོག་དེ་དགོས་འདུག་དཀོན་མཆོག་གསུམ། ང་ཚོ་ཨ་རི་རྩ་མེད་འགྲོ་གི་འདུག་ད་ཟེར་ལབ་ཀྱི་ཡོད་རེད་བ། འདི་འདྲའི་བསམ་བློ་བཏང་ཡས་དེ་དགོས་འདུག་ད་ལྟ། དེ་ཡིན་དུས་ཀྲམ་གྱིས་འདི་བསམ་བློ་བཏང་ཡོང་དུས་ཨ་ནི་འོས་ཐོབ་ཀྱི་ཡོད་རེད་བ། ད་ཀྲམ་གྱིས་ད་ལྟ་ག་རེ་ལབ་དགོས་རེད་ཟེར་ན། ག་རེ་ཟ། ད་ང་ཚོ་དམག་འདི་ང་ཚོ་ཐོབ་ཡིན་ཟེར་ལབ་དགོས་རེད་ད། ཐོབ་ཡིན་ཟེར་ལབ་དགོས་རེད་ད། ད་རིགས་གཅིག་གིས་ད་ཐོབ་ཡོད་མ་རེད། ད་རྒྱ་གར་དེ་ཚོ་མང་ཆེ་ཀྲམ་ལ་དགའ་གི་མི་འདུག་བ། ཀྲམ་ལ་མ་དགའ་བ་ག་དུས་ཆགས་སོང་ལ། ནམ་ཞག་རྒྱུན་དུ་ཀྲམ་ལ་ཞེ་པོ་ཅིག་བསྟོད་ར་བཏང་གི་ཡོད་རེད་ད། དེ་ངས་རྒྱ་གར་གི་ད་ང་ཚོ་རྒྱ་གར་སྐད་ཤེས་ཀྱི་ཡོད་རེད་ལ། ད་ང་ལ་ད་ང་ཚོ་སོར་ཅིག་ཡིན་ན་ཇེ་ནེ་རེ་ཤན་དེ་ཚོ་མང་ཆེ་ཁྱད་ཆོས་ག་རེ་ཡོད་ཟེར་ན། རྒྱ་གར་གྱི་ནིའུ་སི་ཉན་སོང་ནས་རྒྱ་གར་དྲག་དྲག་ཡོད་རེད་ད། རྒྱ་གར་གྱི་གནས་ཚུལ་གང་ད་འགོ་ཚུགས་རེད་བ། ཧིན་དི་སྐད་ཤེས་ཀྱི་ཡོད་རེད་བ། ནེ་པཱལ་ཡིན་ན་ནེ་པཱ་ལི་དེ་ད་ནེ་པཱལ་གྱི་ག་ས་གནས་ཚུལ་མང་པོ་ཞེ་པོ་ཅིག་རྟོགས་ཐུབ་ཀྱི་འདུག་བ། ག་ཅི་ནེ་པཱ་ལི་སྐད་དྲག་དྲག་ཡོད་རེད་བ། ཨིན་ཇི་སྐད་ནི་ཡོད་ཡོད་པ་བྱས་རེད་བ། དེ་ཡིན་དུས་ནི་ཨ་ནི་ཨིན་ཇི་ནི་ནིའུ་སི་དེ་མང་ཆེ་འཛམ་བུ་གླིང་ཁོ་རང་BBC་ད་ཚང་མ་ད་CNN་ད་ཕོག་སི་ད་ཚ་རུ་ཚུར་ཨ་འདི་སྒང་ལ་པོཌ་ཀ་སི་ཊར་པོཌ་ཀ་སི་བྱེད་མཁན་དེ་ཚོ་མཁས་པ་དེ་ཚོ་མང་པོ་ཅིག་ལྟ་ཡིན་དུས་ང་ཁྱད་ཆོས་ཞེ་པོ་ཅིག་འདུག་བ་ཡ། ག་ཚོད་ཨིན་ཕོར་མེ་ཤན་མང་པོ་ཞེ་པོ་ཅིག་རག་ཐུབ་ཀྱི་འདུག་བ། དེང་སང་ང་དེ་ག་ས་ལྟད་མོ་དེ་འདི་ལྟ་གི་མིན་པ། ལྟད་མོ་དེ་ཚོ་ལྟ་ལྟ་དུས་ཚོད་འཕྲོ་བརླག་འགྲོ་བ་མཐོང་གི་འདུག་ཨ་ནི་དེ་ག་དེ་ནིའུ་སི་དེ་འདི་ལྟ་གི་ཡོད་པ། ད་སོ་སོ་སྦྱང་ཡ་བྱེད་དུས་ཁ་ཤས་ཟེར་ན་བོད་པ་ཡིན་པ་ཞུགས་ལ་ད་སྦྱང་དགོས་འདུག་བ་ད། བོད་པ་ཡིན་པ་ཞུགས་ལ་གནས་ཚུལ་རྟོགས་ཐུབ་པ་དགོས་འདུག་བ་ད། ག་རེ་བྱེད་ཀྱི་འདུག་ག་འདི་རེད་ད། ཆབ་སྲིད་ག་རེ་རེད་ད་ལ་ཞུ་བ། དེ་ཡིན་དུས་ད་ལྟ་གནས་ཚུལ་དཔེ་མ་སྲིད་འཁྲུག་པོ་ཞེ་པོ་ཞིག་རེད། ད་ངས་ད་སྡོམ་རྒྱག་དགོས་རེད་བ། སྡོམ་རྒྱག་བྱས་ད་ལྟ་བོད་པའི་གི་བྱེད་ཐུབ་ཡ་དེ་ག་རེ་རེད་ཟེར་ན་རེད་བ། ད་ལྟ་སྤྱི་འཐུས་དེ་ཡག་པོ་བླང་དགོས་ད། ད་ལྟ་ངས་གློ་བལ་གི་སྐད་ཆ་བཤད་དགོས་རེད་བ། ད་ལྟ་མར་བབས་དགོས་རེད་བ། བབས་ཡོང་དུས་སྤྱི་འཐུས་དེ་གལ་ཆེན་པོ་ཞེ་པོ་ཆགས་དགོས་རེད་ད། ང་ཚོ་རྒྱ་གར་ནང་ནས་དམིགས་བསལ་གྱི་རྒྱ་གར་ནང་ལ་སྤྱི་འཐུས་ཡག་པོ་བསྐོ་དགོས་དེ་དཔེ་མ་སྲིད་གལ་ཆེན་པོ། ལྷ་རྒྱ་རི་ལ་ཡ་འགྲོ་ད་རང་བཙན་རྩོད་མཁན་དེ་ཚོ་རོ་ཁྱོན་ནས་བསྐོ་རྒྱུ་ཡོད་མ་རེད་ད། དཀོན་མཆོག་གསུམ། ད་འདི་ཚོ་གི་རྦད་དེ་གྲོས་ཚོགས་ཁོ་རང་འཕྲོ་བརླག་བཏང་གི་འདུག་ཨ་ནི་འདི་ག་ས་ང་རང་ཚོའི་ཆོས་བརྒྱུད་སྤྱི་འཐུས་ཚོ་ཐེབས་ཆག་ཞེ་པོ་ཅིག་ད་འདི་ཚོ་དཀོན་མཆོག་གསུམ་ཨ། ད་ཆོས་བརྒྱུད་སྤྱི་འཐུས་ཚོ་གཞན་པ་ཡག་པོ་འདི་ཚོ་ཡོད་མེད་གང་ཞིག་ད་ང་ཚོ་ནི་བསྐོས་ཆོག་མ་རེད་བ། ཆོས་བརྒྱུད་སྤྱི་འཐུས་ཀྱི་རེད་བ། སྲིད་དོན་སྡུག་ཅག་ཞེ་པོ་བརྩི་གི་འདུག་ང་ཁོང་ཚོ་ལ་དོགས་པ་ཟ་གི་ཡོད་རེད་ད། དེ་ཚོ་དཀོན་མཆོག་གསུམ་རྒྱ་མི་གི་ཕོགས་ཟ་གི་མེད་ན་ཟེར། ག་ཅི་ཟེར་ན་ཁོང་ཚོས་གྲོས་ཚོགས་ནང་ལ་སྐད་ཆ་བཤད་མ་དགོས་པ་དེ་ཚོ་རྐང་བཙུགས་ནས་བཤད་ཀྱི་འདུག་བ། བཤད་མ་དགོས། ཨ་ནི་ཁོང་ཚོ་རིགས་གཅིག་འདུག་བ། རང་བཙན་ཁོ་ན་དགོས་རེད་ཟེར་དོན་དེ་བྱེད་ཀྱི་འདུག་བ། དབུ་མའི་ལམ་དེ་འགྱུར་བ་བཏང་དགོས་འདུག་ཟེར་དོན་དེ། དཀོན་མཆོག་གསུམ། ཁོ་རང་ཚོ་ད་རྒྱ་མི་རྐང་གཅིག་བཀུག་ཐུབ་མ་རེད་དེ། གྲོས་ཚོགས་ནས་ཕར་རྒྱུགས་དང་ཁོང་ཚོ་ལ་མཐོང་ཁོ་ར་ཡོད་མ་རེད། ཐ་ལ་ཚུ་པའི་རེད་ཁོང་ཚོ་ད། ད་གྲོས་ཚོགས་ནང་ལ་ཁོང་ཚོ་རྫིག་པོ་འདྲ་བོ་ཅིག་མཐོང་གི་འདུག་བ། གྲོས་ཚོགས་ནས་ཕྱི་ལོགས་ལ་ཐོན་ད། དཀོན་མཆོག་གསུམ་ཡོད་མ་རེད། རིན་ཐང་ཁོ་ན་ཡོད་མ་རེད། རིན་ཐང་ཡོད་མ་རེད། ང་ཚོ་གི་ད་གཞུང་ཡག་དྲགས་ནས་ཁོང་ཚོ་ལ་མཐོང་སྤྲད་ག་བྱས་རེད་མ་གཞི་མི་འདི། རིན་ཐང་ཁོ་ར་ཡོད་མ་རེད། མི་རྐང་གཅིག་རྒྱ་མི་རྐང་གཅིག་བཀུག་ཐུབ་མ་རེད། རྒྱ་མི་དེ་ཕར་གཡུག་ཤོག་བོད་པས་བཀུག་ཐུབ་མ་རེད། ད་ཁོང་ཚོ་འདྲ་བོ་བོད་པ་དེ་ཚོ་ཁོ་རང་གི་ལྟ་བ་འདྲ་བོ་དེ་ཚོ་བོད་པ་བཀུག་ན་བཀུག་རེད་མ་གཞི། ང་ཚོ་སོར་གཅིག་མདུན་ལ་ཁོང་ཚོ་སྐད་ཆ་བཤད་སོང་ན་རོ། ང་ཚོ་དྲི་བ་100བཤད་ཡ་ཡོད་རེད། དྲི་བ་100དྲིས་ཡ་ཡོད་རེད་ཁོང་ཚོ་ལ། ཁོང་ཚོས་འཇོན་གྱི་མེད་པ་དང་ཁོང་ཚོས་བྱེད་ཐུབ་ཀྱི་མེད་པ་དང་ཁོང་ཚོས་ཀྱི་ལམ་ཁ་བརླག་བསྡད་ཡོད་རྒྱུ་ཅིག་རོ། ང་ཚོས་འདི་ག་ས་ཁ་གཏད་བཅག་ཐུབ་དགོས་ད། ད་དཀོན་མཆོག་གཞིས་ཆགས་ནང་ལ་མི་སྐྱོ་པོ་དེ་ཚོ་དཀོན་མཆོག་སྙིང་རྗེ་ཞེ་དྲག་དྲ་རྒྱ་ནང་ལ་འགྲོ་མ་ཤེས་མཁན་མགོ་མ་ཚོས་མཁན་དེ་ཚོ་ཡོད་རེད་བ། ཁོང་ཚོ་ལ་མགོ་སྐོར་གཡོག་ན་ཡོད་རེད་མ་གཞི་ང་ཚོ་ལ་མགོ་སྐོར་གཡོག་ཐུབ་མ་རེད་ད། ང་ཚོ་ལ་མགོ་སྐོར་གཡོག་ཐུབ་མ་རེད་ང་། དེ་ཚོ་ད། དེ་གྲྭ་ཆས་གོན་བྱས་རེད་བ། སྔོན་མ་ང་ཚོ་རྡོ་རྗེ་གླིང་ལ་སྔོན་མ་དེ་ག་ས་སུ་བྷ་སི་གི་སིང་གི་རྙོག་དྲ་ཡོད་པའི་སྐབས་ལ། དེ་གྲྭ་པ་དེ་ཚོ་ལ། གྲྭ་པ་དེ་ཚོ་མཚོ་བཟོ་དགོས་རོ་མཚོ། མཚོ། པགས་མཚོ། CRP དེ་ཚོ་ལབ་དགོས་ཟེར་བ། ད་ལྟའི་དམག་མི་དེ་ཚོ་དེ་དུས་གོར་ཁ་ལན་གྱི་རྙོག་དྲ་ཞིག་འདུག་བ། दिन को जामा पहनता है, रात को बम बनाता है ལབ་འདུག་བ། སྐུ་ཞབས་དེ་ཚོ་ལ། दिन को जामा पहनता है ལབ་སོང་ན་རོ་ད། ཞོགས་ཀས་དེ་གྲྭ་ཆས་གོན་གི་འདུག་གྲྭ་ཆས་ཇ་མ་དམར་པོ་དེ་གོན་གི་འདུག་དགོང་དག་བམ་བཟོ་གི་འདུག་ལབ་ད་བམ། པགས་མཚོ་དེ་རུ་བམ་འདྲ་བོ་ཅིག་ཁ་ཤས་ད་གྲྭ་ཆས་གོན་བྱས་ད་སྡུག་རུས་ཡན་ཆད་བྱེད་མཁན་དེ་འདྲ་བྱུང་ཡོད་ས་རེད་བ། དེ་ནང་བཞིན་གྲོས་ཚོགས་ནང་ལ་རེད་བ་གྲྭ་ཆས་གོན་བྱས་རེད་བ། སྐད་ཆ་བཤད་སྟངས་དེ་ཚོ་ཐེབས་ཆག་ཞེ་པོ་ཅིག་དཀོན་མཆོག་ལྷ་བྲམ་པ་ལབ་དགོས་རེད་ད་དཀོན་མཆོག་གསུམ་ཟ་སོ་མི་འདུག་ཟ་སོ་མི་འདུག་དངོས་གནས་ཁོ་རང་ཀོ་ལི་ཊི་ཁོ་རང་མི་འདུག་སི་ཊེན་ཌར་ཅིག་ཡོད་རེད་བ། གྲོས་ཚོགས་ནང་ལ་དཀོན་མཆོག་སྤྱི་འཐུས་ཀྱི་ཀོ་ལི་ཊི་དགོས་རེད་བ་ཡ། སྐད་ཆ་དྲང་པོ་ཡིན་ད། ཁྱེད་རང་ཡི་འདི་ག་ས་ཟ་ཁང་དུ་ལས་ཀ་བྱེད་པར་བྱེད་ན་ཟ་ཁང་ལ་ཡང་འདི་ག་ས་ཊོའི་ལེ་ཊི་གཙང་མ་བཟོ་མཁན་ལོགས་ཀ་དགོས་རེད། ཨ་ནི་ཡང་འདི་ཀ་ལའིན་ཊི་སླེབས་སོང་ན་ཡང་བེ་ད་རུམ་གཙང་མ་བཟོ་མཁན་ལོགས་ཀ་དགོས་འདུག་བ། ཨ་ནི་རུམ་ཡང་བེ་ད་མཉེན་ཆས་འདི་ཚོ་བཟོ་མཁན་ལོགས་ཀ་ཡོད་རེད། ཝེ་ཊར་ལོགས་ཀ་ཡོད་རེད། ཁ་ལག་ཟ་དུས། ཐབ་ཚང་ལ་ལས་ཀ་བྱེད་མཁན་ལོགས་ཀ་ཡོད་རེད། མེ་ནེ་ཇར་ལོགས་ཀ་ཡོད་རེད། སི་ཊེན་ཌར་འདུག་ག་དེ་འདི་སྤྱི་འཐུས་ཀྱི་འདི་ལ་སི་ཊེན་ཌར་དགོས་འདུག་ཡ། ལྷ་བྲམ་པ་རེད་ལབ་བྱས་དཀོན་མཆོག་སྐད་ཆ་ཆབ་དུས་ཆབ་སྲིད་ཁྱོན་ནས་མ་ཤེས་མཁན་དེ་ཚོ། ཁྱོན་ནས་བེ་ད་ཡ་རབས་བཟང་སྤྱོད་ཀྱི་གོམས་གཤིས་ཁྱོན་ནས་མེད་མཁན། དེ་ཚོ་ལ་འདི་ག་ས་གྲོས་ཚོགས་ནང་བསྡད་སོང་ན་ང་ཚོ་དཀོན་མཆོག་གསུམ་ཐབས་སྐྱོ་པོ་ཞིག་ཆགས་ཀྱི་འདུག་ཡ། ང་ཚོ་ཡར་རྒྱས་འགྲོ་གི་མ་རེད། ག་ཅི་ཟེར་ན་གྲོས་ཚོགས་ཁོ་རང་ལ་མི་ཐེབས་ཆག་དེ་འདྲ་བཞག་ཡོད་རེད། ཡར་རྒྱས་འགྲོ་གི་མ་རེད། ཐེབས་ཆག་ཞེ་པོ་ཆགས་ཀྱི་རེད་ད། སྐད་ཤུགས་རེད་མ་གཞི་འདི་ག་ས་འདི་ང་རང་ཚོ་སྦྲང་མ་འཁོར་བ་ནང་བཞིན་འཁོར་བསྡད་ཡ་རེད་མ་གཞི་མི་འདི་ཡར་རྒྱས་འགྲོ་ཡ་ཁྱོན་ནས་ཡོད་མ་རེད། ད་ཁོ་རང་ཚོ་སེམས་པའི་ནང་ལ་ཞེ་པོ་ཅིག་བཤད་ཀྱི་ཡོད། ཞེ་པོ་ཅིག་བྱེད་ཀྱི་ཡོད་བསམ་གྱི་ཡོད་འགྲོ་རེད་བ། ད་ཡར་རྒྱས་འགྲོ་གི་མེད་པ་དེ་ཐག་ཆོད་ཚར། ད་ག་ཅི་ཟེར་ན་དུས་ཚོད་ཞེ་པོ་ཅིག་འཕྲོ་བརླག་བཏང་དགོས་རེད། ཁོང་ཚོ་གིས་རེད་བ། སྐད་ཆ་བཤད་སྟངས་མ་འགྲིག་པ། ཨ་ནི་ཁུངས་མེད་འདི་འདྲ་བཤད་བསྡད་ཀྱི་འདུག་བ། དཔེ་ད་ཁུངས་ལུང་མེད་རྒྱུ་སྐད་ཆ་འདི་འདྲ་བཤད་བྱས་རེད་བ། སྒྲོ་བཏགས་བྱས་འགྲོ་བསྡད་ཀྱི་འདུག་བ། ཁོང་ཚོ་གིས་རེད་བ་སེ་ཀེན་རེ་རེ་སྐར་མ་རེ་རེ་ང་ཚོ་པེ་ཤག་རེད་ད། གྲོས་ཚོགས་ནང་ལ་མི་སྤྱི་འཐུས་དངོས་གནས་ངན་པ་དེ་འདྲ་ཡོད་པར་བྱས་ན་རེད་བ། སྐད་ཆ་དེ་སྲིད་སྐྱོང་གི་སྐད་ཆ་དེ་འདྲ་བཤད་ཡོང་དུས་གོ་ཐུབ་མཁན། གོ་བ་ལེན་ཐུབ་མཁན། གོ་བ་ལེན་པ་ནང་བཞིན་གྱི་སོ་སོ་གི་རྣམ་དཔྱོད་བེད་སྤྱོད་བཏང་བྱས་ཁི་རི་ཨེ་ཊི་བི་ཊི་བེད་སྤྱོད་བཏང་བྱས་རེད་བ། ཨ་ནི་ཁོ་རང་གི་ཉམས་མྱོང་ཐོག་ནས་ཅིག་མང་པོ་ཅིག་བཤད་མཁན་ཅིག་བྱུང་བར་བྱས་ན་ཡར་རྒྱས་འགྲོ་གི་རེད་བ། ད་ཨམ་ཅོག་ཁོ་རང་ལ་ཉན་བསྡད་དེ། ཉན་མཁན་དེ་ཡག་པོ་ཉན་མ་ཐུབ། ཨ་ནི་སྤྱོད་པ་ལོག་ཡག་གི་སྐད་ཆ་རྐྱང་རྐྱང་བཤད་སོང་ན་ང་ཚོ་སྤྱི་ཚོགས་ཡར་རྒྱས་གང་ཅི་འགྲོ་གི་རེད་ད། ད་གྲོས་ཚོགས་ནང་ལ་སྤྱི་འཐུས་འདི་འདྲ་ཐེབས་ཆག་འདི་འདྲ་ཡོད་ན། ཨ་ནི་ང་ཚོ་ཨ་ནི་ཚོགས་པ་ཁག་ཏུ་བ་ད་བསླུས་འགྲོ་བ་འདི་འདྲ་མང་པོ་འདུག་བ། གྲོས་ཚོགས་ནང་ལ་མདོག་འདི་མ་ཤེས་མེད་ན་རེད་བ། ཨ་ནི་ ད་གྲྭ་ཚང་ཁག་ཏུ་བ་ཡིན་ནའི་རེད། ད་ཁོ་ཚོ་མི་སྐྱ་གི་སྤྱི་ཚོགས་ནང་ལ་ཡིན་ནའི་རེད། ད་ག་རང་རེད་ད། ད་ང་རང་ཚོ་ད་མེད་པ་དེ་མེད་པ་རང་རེད་ཤག་ད་ཐབས་སྐྱོ་པོ་ཞེ་པོ་ཅིག་རེད་བ། ཀོ་ལི་ཊི་དེ་སྟོན་དགོས་རེད་བ། སི་ཊེན་ཌར་སི་ཊེན་ཌར་དེ་སྟོན་དགོས་རེད་བ། ད་མར་ནང་ནས་སྤུ་བཏོན་པ་ནང་བཞིན་སྟོན་རྒྱུ་འདི་མ་ཞིག་མེད་ན་ཨ་ནི་བྱས་ག་རེ་ཡོད་ད། བྱས་ཡོང་མ་ད། དེ་ཡིན་དུས་ད་རིང་དེ་ང་ཚོ་རྒྱ་གར་དུ་བ་རེད་བ། ལྷ་རྒྱ་རི་ལབ་ཡ་རེད་བ། འདི་ཚོ་བུ་མོ་འདི་ཚོ་རེད་བ། ཕན་ཐོགས་མ་རེད། འདི་ཚོ་སྐད་ཆ་དྲང་པོ་ཡིན་ད། མོ་ཁ་བདེ་པོ་བྱས། ད་ག་སེ་ཡོད་རོ། མགོ་ཚོས་ལ་མ་ཚོས་ལ་ཨ་ནི་བོད་རང་བཙན་དགོས་རེད་མདོག་མདོག་བྱས། གཅིག་ཡོད་རེད། SFT ལ་ལས་ཀ་བྱེད་མཁན་འདི་ཚོ་རེད་བ། འདི་ཚོ་དྲང་དེ་རེད་བ། དཀོན་མཆོག་གསུམ་དེ་སོ་སོ་གི་བསམ་ཚུལ་རེད་མ་ཤེས་རེད་བ། ང་ཡང་རང་བཙན་དགོས་འདུག་ང་ལ་ཡིན་ནའི་དཀོན་མཆོག་གསུམ་ང་ལ་ཡིན་ནའི་རང་བཙན་དགོས་འདུག་ཡིན་ནའི་པྲེག་ཊི་ཀལ་འགྲོ་དགོས་རེད་བ། ང་ཚོ་ནང་པའི་ཆོས་བྱེད་མཁན་མི་རེད་བ། ང་ཚོ་ང་ལ་ཡིན་དེ་སྟོན་ཡ་དེ་ང་གལ་ཆེན་པོ་རེད་དེ། ཡིན་ནའི་ང་ལས་གཞན་རྩ་ཆེན་པོ་རེད་ད་ཟེར་ལབ་ཅིག་ང་ཚོ་གི་ནང་པའི་ལྟ་གྲུབ་ནང་ལ་འདི་ཡོད་རེད་བ་ད། ང་དེ་འདྲ་བསམ་གོ་དུས་དེ་ཡིན་ནའི་དངོས་ཡོད་གནས་ཚུལ་ལ་ག་རེ་རེད་ད། དངོས་ཡོད་གནས་ཚུལ་ལ་ག་རེ་རེད་དོ་ལབ་དེ། འདི་བསམ་བློ་ང་རང་ཚོ་གི་བཅོམ་ལྡན་འདས་ཀྱི་ཆོས་འདི་ནང་ལ་ཡོད་རེད་བ། དེ་ཊུ་ཐི་གཉིས་འདུག་བ། སྣ་ཁ་གཉིས་འདུག་བ། སོ་སོ་གི་བསམ་རྒྱུ་འདི་བདེན་པ་རེད་དེ། ཡིན་ནའི་དངོས་ཡོད་གནས་ཚུལ་ལ་ཡང་བདེན་པ་གཞན་པ་ཞིག་ཡོད་རེད་བ་ད། ང་ལ་རང་བཙན་དགོས་འདུག་ཡིན་ནའི་བསམ་བློ་ཕྱོགས་བཞི་ཆ་ནས་བཏང་ཡོང་དུས། དབུ་མའི་ལམ་འདི་གནད་འགག་ཆེན་པོ་ཞེ་པོ་ཞིག་རེད་འདུག་བ། རང་བཙན་དང་དཀོན་མཆོག་གསུམ་རག་ས་མ་རེད་ད། ངས་ད་ལྟ་ངས་མནའ་སྐྱེལ་གི་འདུག་བ། རང་བཙན་རག་སོང་ནས་ག་འདྲས་ག་ནས་ག་བ་བར་དུ་རེད་པས་ད། ས་བཀྲ་ཐོག་ནས་ད་ལྟ་ས་བཀྲ་བཟོ་རྒྱུ་དེ་ཧང་གོ་གི་ས་བཀྲ་འདྲ་བོ་ཅིག་འདུག་བ། དེ་ང་ཚོ་ས་བཀྲ་རྩ་ཚང་གི་མ་རེད་ད། ས་བཀྲ་མང་པོ་ཞེ་པོ་ཅིག་འདུག་ད། ཨིང་ལན་གྱི་ས་བཀྲ་བཟོ་རྒྱུ་ལོགས་ཀ་འདུག་སྔོན་མ་ས་བཀྲ་ཁོ་རང་1918 19་འདུག་བ་གི་ས་བཀྲ་ལོགས་ཀ་འདུག་ས་བཀྲ་ཁོ་རང་ལོགས་ཀ་འདུག་ཨ་མདོ་འདི་ག་ས་ང་ལ། འདི་ཨ་མདོ་མང་པོ་ཞེ་པོ་ཅིག་ཨ་མདོ་གྲོགས་པོ་ཅིག་གིས་ལབ་སོང་བ། ཁོ་རེབ་གོང་ནས་རེད་ཤག་ངའི་རྨོ་མོ་རེད་བ། ང་ཚོ་རེབ་གོང་ལ་བསྡད་དགོས། ངའི་རྨོ་མོ་གི་ཨ་མ་གི་ཨ་མ་རེད་བ། རྨོ་མོ་གི་ཨ་མ་གི་ཨ་མ་རེད་ད། འོ་དེ་རེད་བ། འདི་ག་ས། རྒྱ་ནག་ལ་ཁྲལ་འཇལ་བསྡད་ཤག་རྒྱ་ནག་ལ་རེད་ད། རིགས་གཅིག་ཁོ་ཚོ་རྒྱ་མི་ཁོ་རང་ལ་ཁྲལ་འཇལ་བསྡད་འདུག་བ། ད་འདི་རྒྱ་གར་ང་ཚོ་བོད་ཀྱི་རེད་ཟེར་ལབ་ནས་ག་འདྲས་ལབ་ཀྱི་ཡིན་པས། ང་ཚོ་བོད་པའི་གི་ལོ་རྒྱུས་ད་ལྟ་རོ་གཙང་མ་ཡོད་མ་རེད། ཡ་ཡོད་རྙོག་དྲ་ཡོད་རེད་ཀྱེ། འདི་རྒྱལ་བ་རིན་པོ་ཆེ་མཁྱེན་གྱི་ཡོད་རེད། དེ་ཡིན་དུས། འདི་ག་ས་དབུ་མའི་ལམ་ལབ་ཡ་དེ་རོ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། It's really creative. ཨ་ནི་ཧང་སང་གི་ཤེས་བོད་པའི་གི་ལོ་རྒྱུས་དེ་གཙང་མ་གཙང་རྐྱང་ཅིག་ཡོད་པ་ཞིག་ན། བོད་རང་བཙན་རེད་ད། བོད་རང་བཙན་ང་རང་ཚོ་ལ་འདི་ཀ་རན་སི་ཡོད་རེད། ང་རང་ཚོ་གཞུང་ཡོད་རེད། ང་རང་ཚོ་ལ་རྒྱལ་དར་ཡོད་རེད། འདི་རེད། ཡིན་ནའི་སྔོན་མ་སྔོན་མ་ཡང་རྦད་དེ་ཁོ་རང་མང་པོ་ཞེ་པོ་ཅིག་རྙོག་དྲ་མང་པོ་བྱུང་འདུག་བ་ཡ། མ་རྦད་དེ་ཁོ་རང་འདི་ག་ས་ཆབ་སྲིད་ཐོག་ནས་རྦད་དེ་མ་རྦད་དེ་སྲིད་པ་འཐོར་བ་ནང་བཞིན་འཐོར་བྱས། ཡང་འདི་བར་ལ་རྒྱ་མི་གིས་འཇུས་བྱས། ད་འདི་བར་ལ་མང་པོ་ཅིག་རྙོག་དྲ་ཞེ་པོ་ཅིག་འདུག་བ། ཁོང་ཚོ་བོད་པའི་གི་འདི། རྡོག་རྡོག་འདི་རེད་ཟེར་ལབ་ཅིག་རོ། འདི་མི་འདུག་ཨ། ཡང་རྦད་དེ་ཕར་ཚུར་རྒྱ་མི་གིས་སྐྱོན་འཛུགས་བྱས་སོང་ན་སྐྱོན་འཛུགས་བྱེད་ཡ་ཡོད་རྒྱུ། རྒྱ་མི་ལ་ཁུངས་ལུང་བསྟན་ཡ་ཡོད་རྒྱུ། བསྟན་ཡ་དེ་འདི་འདུག་ཨ། ཡང་རྒྱ་མི་ལ། རྒྱ་མི་ཁ་ཚུམ་བསྡད་ཀྱི་མ་རེད་བ། རྒྱ་མི་དང་ང་ཚོ་བོད་འདི་རྦད་དེ་ཁོ་ན་འདྲེས་བསྡད་ཡོད་རེད་བ། རྒྱ་མི་ལ་སྟོན་ཡ་མང་པོ་ཞེ་པོ་ཞིག་འདུག་བ། དེ་འདྲ་སྟོན་པར་བྱས་ན་རོ་ཁྱེད་རང་ཁ་སྐྱེ་ཡ་མེད་རྒྱུ་འདི་བཟོ་གི་འདུག་བ་ཡ། དེ་ཡིན་དུས་དབུ་མའི་ལམ་འདི་གནད་འགག་ཆེན་པོ་ཞེ་པོ་རེད་ཅེས་ག་ནས་བསམ་བློ་བཏང་པར་བྱས་ན་རྒྱ་མི་གིས་ཨོ་པན་ལི་ལབ་ཀྱི་འདུག་བ། བོད་རང་བཙན་དང་རག་ཡ་ཁོ་རང་ཡོད་མ་རེད་ཟེར་ད། སྤྲད་རྒྱུ་ཁོ་རང་མ་རེད་ཟེར་ལབ་ཀྱི་འདུག་བ། ང་ནི་དཀོན་མཆོག་གསུམ་སྤྲད་ཀྱི་རེད་བསམ་གྱི་མི་འདུག་ང་རང་པར་སོ་ནལ་བྱེད་ཡོད་རེད་བ། ཨ་ནི་ང་རང་ཚོ་གི་བོད་པའི་གི་རྡོག་ད་ད། ང་ཚོ་བོད་པའི་མི་གི་རྡོག་ད་ད་དཀོན་མཆོག་གསུམ་རྩ་ཁྲལ་ཡག་པོ་བསྡུ་ཐུབ་ཀྱི་ཡོད་མ་རེད། སྤྱི་ཁང་ཅིག་བདག་པོ་ཡག་པོ་རྒྱབ་ཐུབ་ཀྱི་ཡོད་མ་རེད། ཨ་ནི་རྒྱ་མི་སྟོབས་ཆེན་དེ་ཚོ་མཉམ་དུ་ཁ་གཏད་ག་འདྲ་བྱ་གི་ཡིན་པས། སོ་སོ་གི་སྐད་ཡིག་དེ་བདག་པོ་ཡག་པོ་རྒྱབ་ཐུབ་ཀྱི་ཡོད་མ་རེད། སོ་སོ་སྤྱི་ཁང་དེ་ཡག་པོ་བདག་པོ་རྒྱབ་ཐུབ་ཀྱི་ཡོད་མ་རེད། དངོས་གནས་ཁོ་རང་ཅིག་ག་ས་ཝོ་ལན་ཊིར་ཐོན་ཤོག་ལབ་ཡིན་དུས་ང་ཁ་ཆགས་སོང་སྣ་ཆགས་སོང་། ང་རྐུབ་རྡོལ་སོང་། ང་མཁྲིས་པ་ན་གི་འདུག་ང་ཇོན་ཌིས་ན་བྱས་ཤི་རོགས་བྱེད་གི་འདུག་ང་ཊི་བི་ན་ས་རེད། ང་པེ་ཤ་མེད། གཉིས་རེད་གསུམ་རེད་ལབ་བྱས་བསྡད་གི་འདུག་ཨ། འདི་འདྲའི་སྤྱི་ཚོགས་ཀྱི་རུ་བ། ད་ལྟའི་ཞེ་པོ་ཅིག་བྱེད་ཀྱི་ཡིན་དོན་དུ་བྱས་སོང་ན་རུ་བ། ཁ་མ་རེད་ཁ་མ། ཁ་མ་རུ་བ་ད། དྲ་རྒྱ་ཡག་པོ་བེད་སྤྱོད་བཏང་ཐུབ་མ་རེད། དྲ་རྒྱ་ནང་ལ་ལྟ་ད། ང་རང་ཡིན་ན་སྤོབས་པ་ཡོད་ད་ཡ། སྐད་ཆ་དྲང་པོ་ཡིན་རུ་བ། ང་ཞོགས་ཀས་ཡར་ལངས་ནས་རུ་བ་ཨ་ཙི་ད་རྒྱལ་བ་རིན་པོ་ཆེ་ལ་སྨོན་ལམ་བརྒྱབ་རུ་བ། རྒྱལ་བ་རིན་པོ་ཆེ་ལ་སྨོན་ལམ་བརྒྱབ། དངོས་གནས་དྲང་གནས་ད། ཨ་ནི་ནང་པའི་ལྟ་གྲུབ་འདི་ནང་པའི་ཆོས་འདི་གལ་ཆེན་པོ་ག་ཚོད་ཡིན་པ་འདི་མགོ་ཚོས། ཨ་ཙི་ཉི་མ་གཅིག་ཡིན་ན་ངས་བོད་དོན་ཐོག་ལ་ངས་དངོས་གནས་ཚིག་གཅིག་ཡིན་ན་ངས་བྲིས་དགོས་བ་ལ་ཅེ་འདི་འདྲའི་བསམ་བློ་བཏང་བྱས་རྟག་པར་རེ་ཞིག་ཅིག་བྲིས་བསྡད་དགོས། ཅིག་བཤད་བསྡད་དགོས། ཅིག་བྲིས་བསྡད་དགོས། བོད་དོན་ཐོག་ལ་གནས་ཚུལ་དེ་དངོས་གནས་ཕྱོགས་སྒྲིག་བྱས་བྱས་རུ་བ། མགོ་ཚོས་ཡ་གི་འབད་བརྩོན་བྱེད་དགོས། རྟག་པར་རེ་ཞིག་ད། ཉི་མ་གཅིག་དེ་ཁ་ཤས་ལབ་འདུག་ང་ཉི་མ་གཅིག་མ་ཎི་ཆད་མ་ཡོང་ལབ་འདུག་ངས་བོད་དོན་ཐོག་ལ་ཁྱོན་ནས་ཆད་མ་ཡོང་། མ་ཎི་ལས་གལ་ཆེན་པོ་དེ་དཀོན་མཆོག་གསུམ་བོད་དོན་དེ་རེད་འདུག་ཆོས་བྱེད་ཀྱི་ལ་ང་ཚོ་བོད་པ་མང་ཆེ་རུ་བ་ཤ་ཟ་གི་སུབ་འཐུང་གི་ཤ་ཟ་གི་མེད་ལབ་མཁན་དེ་འདྲ་རེད་འདུག་བོད་པ་མང་ཆེ། ཨ་རི་ལ། ཨ་རི་ལ་ཡིན་ནའི་རེད། རྒྱ་གར་དུ་བ་མང་ཆེ་འདིར་འདུག་ང་སུབ་འཐུང་གི་ཤ་ཟ་གི་མེད་ལབ་འདུག་འདི་རེད། བོད་རང་བཙན་དགོས་འདུག་བོད་དགོས་འདུག་ཡིན་ནའི་ང་ཆབ་སྲིད་ལ་ཨིན་ཊ་རེ་སི་མེད་ལབ་འདུག་དེ་འདྲའི་ཐབས་སྐྱོ་པོ་གི་མི་རིགས་རེད། འདི་འདྲའི་ཐབས་སྐྱོ་པོ་གི་མི་རིགས་རེད་ད། ད་རྒྱུ་དག་མེད་རྒྱུ་ཡིན་ཤག་ཤག་རེད་ཤག་རྒྱུ་དག་མེད་རྒྱུ་རེད་ཤག་ཁོང་ཚོས་མི་ཚེ་ཁོ་རང་སྐོར་ས་ནས་བསྡད་རོ། ད་ཁྲག་ཁྲག་ཆགས་ཡོང་དུས་ང་ཆབ་སྲིད་ལ་དབྱིངས་མེད། ཆབ་སྲིད་ལ་དོ་སྣང་མེད། ཆོས་འདྲ་བོ་བྱེད། ཨོཾ་མ་ཎི་པདྨེ་ཧཱུྃ་ཨོཾ་མ་ཆོས་དེ་ཁུངས་ལུང་མེད་རྒྱུ། རྨོངས་དད་ཀྱི་ཆོས་དེ་བྱེད། བསམ་བློ་བཏང་ད་ཡ། ངེད་ཀྱི་ཁ་རུ་ཁོ་དུ་ལབ་དགོས་རྒྱུ་མཚན་འདི་རུ་བ། ང་རང་འདི་མར་ད་ཡང་སྣང་བ་མ་འགྲོ་ནི་ཨ། སྣང་བ་མ་འགྲོ་ནི་ཁ་ཤས་ཡང་སྙིང་ནད་ཟིན་བྱས་སྐད་ཆ་འདི་བཤད་ཀྱི་འདུག་འདི་མ་རེད། བྱམས་དང་སྙིང་རྗེ་སྒོམ་བྱས། ད་ང་ཚོ་གི་ནོར་འཁྲུལ་འདི་རེད་འདུག་ད་ཁ་ཤས་ཁ་གཏད་ཆགས་དགོས་རོ། རྒྱ་ནག་གུང་ཁྲན་མཉམ་དུ་ཁ་གཏད་ཆགས་ཡ་ལ་ད་སོ་སོའི་གི་ནུས་པ་ག་ཚོད་ཡོད་མེད་འདི་བལྟ་དགོས་རོ། རེད་མ་རེད་ལ་དེ་ཡ། ཁ་གཏད་ག་རེ་ཆགས་ཡིན་ནའི་ད་ང་ཆུང་ཆུང་ཁོ་ར་ནས་ཁ་གཏད་ཆགས་བསྡད་མཁན་མི་རེད། ཁ་ཅིག་འདུག་ཕུཊ་བོལ་རྩེ་དགོས་རེད་བ། ཕུཊ་བོལ་རྩེ་ཕུཊ་བོལ་རྩེ་ཡོད་དུས་ང་ཚོ་ཕ་གི་ཁ་གཏད་དེ་འདི་འདྲས་འདུག་བ། ཁོང་ཚོ་གསུམ་ཕོར་ཝར་ཌི་འདི་འདྲས་ཡག་པོ་འདུག་ཁོང་ཚོ་འདི་འདྲས་འདུག་བ། ད་ང་ཚོ་ག་འདྲས་ག་འདྲས་བྱས་ན་ཡག་ས་རེད་ལ་ཅི་བ། ང་རང་ཡིན་ནའི་ག་རེ་སྦྱང་དགོས་འདུག་ལ་ཅི་བ། སི་པིཌ་སྐྱོ་དྲགས་འདུག་བས། ང་ཁོང་ཚོ་ཤུགས་སྐྱོ་དྲགས་འདུག་བས། ཡང་ང་རྐང་པའི་གཞུ་སྟངས་དེ་སྐྱོ་དྲགས་འདུག་བས་ལ་དེ་འདི་འདྲས་ཁོ་རང་སྦྱང་ནས་སླེབས་རྒྱུ་འདི་འདྲས་རོ། དེ་ཀམ་པི་ཊི་ཊིབ་མའིན་སེཊ་ཡོད་རོ། དེ་མའིན་སེཊ་དེ་དཔེ་གལ་ཆེན་པོ་རེད་འདུག་ཁ་ཅིག་འདི་རྒྱ་མི་ཁ་གཏད་རྒྱ་ནག་གུང་ཁྲན་འདུག་ཨ་རི་ལ་གླ་ཁྱེར་དགོས་མ་རེད། ཨ་རི་གི་དཔེ་ཁག་པོ་བྱེད་དགོས་རེད་ད། དེ་ཡིན་དུས་འདི་འདྲ་ལ་ཁ་གཏད་བཅག་མཁན་གྱི་མི་རིགས་འདི་ང་ཚོ་ལ་ནུས་པ་ག་ཚོད་དགོས་རེད་ད། ང་ཚོ་ལ་ཆ་རྐྱེན་ག་རེ་འདྲ་པོ་ཚང་ཡོད། ང་ཚོ་གི་བསམ་བློ་ག་འདྲས་བཏང་དགོས་རེད། ང་ཚོ་ལ་ག་རེ་ག་རེ་ནུས་པ་དགོས་རེད། ང་ཚོ་ལ་སློབ་སྦྱོང་ག་རེ་ག་རེ་དགོས་རེད་ཟེར་ལ་དེ་ང་ཚོ་བལྟ་དགོས་རེད་ཡ། མ་བཏང་བྱས་རང་བཙན་བོད་རང་བཙན་བོད་རང་བཙན་ལབ་ན་འགྲིག་གི་མ་རེད་བ་ཡ། ལྐུགས་པ་འདྲ་པོ་ཅིག་བྱས་ན་འགྲིག་གི་མ་རེད། དེ་ལྐུགས་པ་རེད་བ་ད། ངུ་ཤ་འདྲ་པོ་ཅིག་བརྒྱབ། རྦད་དེ་བ་ཅུ་འདྲ་པོ་ཅིག་བཏོན། ཞེ་པོ་ཅིག་སེམས་ཤུགས་ཡོད་དོ་ཟེར་ཨ་ནི་དེ་སྐད་བརྒྱབ་དེ་རི། ལྐུགས་པ་ལྐུགས་པ་རེད་ད་དེ། ཁ་ཅིག་ནི་ང་ཚོ་མི་གཅིག་གི་ཡོན་ཏན་དེ་རེད་བ། རྒྱ་ནག་གི་མི་རྦད་དེ་སྟོང་ཕྲག་50་50་གི་ཀླད་པ་དེ་དགོས་འདུག་ང་ཚོ། ང་ཚོ་བོད་པ་གཅིག་གི་ཀླད་པ་རེད་བ། རྒྱ་མི་གི་སྟོང་ཕྲག་50་གི་ཀླད་པ། ཁོ་ཚོ་མི་སྟོང་ཕྲག་50་གི་ཀླད་པ་བསྡོམས་བྱས་རེད་བ། ཨ་ནི་ང་ཚོ་གཅིག་བྱས་སོང་ན་རེད་བ། ང་ཚོ་འདི་ད་ལྟའི་མཁས་པ་གཅིག་དགོས་འདུག་བ། ཏུ་གོས་ཀྱི་ཀླད་པ་དགོས་རེད་ད་ང་ཚོ་ལ། ག་ཅི་ཟེར་ན་ང་ཚོ་དམག་རྒྱག་གི་མེད་ཟེར་ལབ་དགོས་རེད་ད་ལྟའི། ད་ལྟའི་འདི་ལས་ཁག་ཁག་རེད་ད། དམག་རྒྱག་སོང་ན་ཤར་རྒྱག་ཤར་རྒྱག་རེད་བ་ཡ། ཁྱོད་ལ་ག་ཚོད་བམ་ཡོད། ང་ལ་བམ་འདི་ཡོད་ཡ། བུམ་བུམ་བུམ་བརྒྱབ། ཨ་ནི་ཟླ་བ་གཅིག་ཟླ་བ་གཉིས། ལོ་གཅིག་ལོ་གསུམ། ལོ་བཞི། ལོ་ལྔ་རྗེས་ལ་ཐག་གཅོད་བྱེད་ཡ་རེད་ད། འདི་མ་རེད་བ། ང་ཚོ་དཀོན་མཆོག་གསུམ་འཚེ་མེད་ཞི་བའི་ལམ་ནས་སྐད་ཆ་བཤད་ནས། འདི་ཁག་ཤོས་འདི་རེད་ད། ཁག་ཤོས་འདི་is hardest part འཛམ་བུ་གླིང་ནང་ལ་རོ་ཁག་ཤོས་འདི་རེད་ད། དེ་འདྲའི་གི་འཐབ་རྩོད་བྱེད་ཀྱི་ལ་ངས་མི་དེ་གི་ཀོ་ལི་ཊི་རུ་བ་ སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་ལབ་ཡིན་དུས་རེད་བ། ང་ཁ་ཆགས་སོང་སྣ་ཆགས་སོང་ངོ་རྐུབ་རྡོལ་སོང་ལབ་ཅིག་རེད་བ། ཨ་ནི་མི་ཚེ་ཁོ་ར་སྐོར་ས་དེ་ཨ་ནི་སྤྱི་པའི་གི་ཞབས་ཕྱི་ཞུ་ལབ་དགོས་ཡ་ཆགས་ཀྱི་འདུག་བ། ད་ཞུ་གི་མི་འདུག་ལབ་ཡིན་དུས་རེད་བ། ཨ་ནི་ཁོང་ཚོ་ཁོང་ཁྲོ་ཟ་གི་འདུག་བ། མི་རིགས་འདི་འདྲའི་ཐབས་སྐྱོ་བོ་རེད་ད་ང་ཚོ། མི་རིགས་རྡོག་པོ་གི་ཐབས་སྐྱོ་བོ་རེད་ད་ང་ཚོ། ད་འདི་སུ་གཅིག་གིས་ལབ་དགོས་མ་རེད་ད། སུ་གཅིག་གིས་ལབ་མ་རེད། ལྷག་བསམ་མ་ཞིག་ཡོད་མ་རེད་འདི་ལབ་མཁན། ག་ཅི་ན་དངོས་ཡོད་གནས་ཚུལ་དེ་མཐོང་བྱས་ཉམས་མྱོང་བསགས་བྱས་དངོས་གནས་དེབ་ཀློག་ནི་མ་རེད་ད། དངོས་གནས་མཐོང་རོགས། མཐོང་ཡོང་དུས་ཨ་ཙི་ཐབས་སྐྱོ་ལ་ལ་ཆོག་ང་ཚོ་དཀོན་མཆོག་གསུམ། སེམས་པའི་ནང་ལ་དཀོན་མཆོག་གསུམ་གཅིག་གི་ཞེ་པོ་ཅིག་ཨི་མེ་ཇི་ནེ་ཤན་བྱས་རེད་མ་གཞི་རི་ཡ་ལི་ཊི་ལ་མི་འདུག་ཨ་ལ་ཡོད་དུས་ཚོར་བ་དེ་སླེབས་སོང་། ཁ་ཤས་འདི་འདྲ་ཡོད་ད། ཉི་མ་གཅིག་ང་བི་ལི་ནེར་ཆགས་པ་བྱེད་ཀྱི་ཡིན་ད་ཟེར་ཅིག་ཁོ་གཉིད་ལམ་བསྟན་བསྡད་ཡོད་ད། གཉིད་ལམ་བསྟན་ཡིན་དུས་ཁོ་སྐྱིད་པོ་ར་སོང་། ང་བི་ལི་ནེར་ཆགས་ཡ་ཡིན། ང་བུ་མོ་མཛེས་མ་དེ་འདྲ་ཁྲིད་འགྲོ་ཡ་ཡིན། མར་སི་ཌིས་ཀར་ཅིག་ཉོས་རོ། བུ་མོ་དཀོན་མཆོག་དཀོན་མཆོག་གསུམ་པ་རྐུབ་རྡོག་རྡོག་ནུ་མོ་ཆེན་པོ་དཀོན་མཆོག་ཞིམ་མདོག་ཁ་པོ་དེ་འདྲ་ཟུར་ལ་གསུམ་བཞི་བཞག་ཨ་ནི་མིག་ཤེལ་ནག་པོ་གོན། ཨ་ནི་ལཱ་སི་ཝེ་གཱ་སི་གི་སི་ཊི་རིཊ་ཁོ་རང་ལ་དེ་འདྲ་བཏང་ནས་འགྲོ། མ་ཡ་མི་འདུག་བ་འགྲོ་གི་ཟེར་ལབ་ཀྱི་སྙིང་རྗེ་པོ་འདུག་བ་ཡ། དེ་དུས་སོ་སོའི་སྐད་ཆ་བཤད་ཡོང་དུས་སྣང་བ་སྐྱིད་པོ་དཔེ་ཡོད་རེད་ཀྱི། སྣང་བ་དཔེ་སྐྱིད་པོ་ཡོད་རེད་ད། པིག་ཅར་ལྟ་རྒྱུ་ནང་བཞིན་རེད། ཡིན་ནའི་རི་ཡ་ལི་ཊི་ལ་ཡོད་མ་རེད་བ། རི་ཡ་ལི་ཊི་ལ་ཁྱོད་དཀོན་མཆོག་གསུམ། ལས་ཀ་འགྲོ་བསྡད་ཡོད་རེད་ད། དཀོན་མཆོག་ལས་ཀ་ཐེབས་ཆག་དེ་བྱས་ནས་འགྲོ་བསྡད་ཡོད་རེད་ད། དེ་ཡིན་དུས་ང་ཚོ་བོད་པ་དཔེ་རྫིག་པོ་རེད་ད། ང་ཚོ་བོད་པ་མི་འདི་ཚོ་དཔེ་མ་སྲིད་ཀྱི་དེ་རེད་ད། དངོས་གནས་དྲང་གནས་བྱམས་དང་སྙིང་རྗེ་སྒོམ་མཁན་རེད་ད་ལབ་སོང་ན་རེད་བ། ང་དེ་འདྲ་བསམ་གྱི་ཡོད་རེད། སྔོན་མ་ནས་ངའི་ཀླད་པའི་ནང་འདི་བླུགས་རེད་ད། བོད་པ་དེ་ཚོ་དཔེ་སེམས་པ་བཟང་པོ་ཡོད་རེད། འདི་དེ་ག་ཅིག་རྒྱལ་བ་རིན་པོ་ཆེ་ཁོང་གི་བཀའ་སློབ་མང་པོ་ཉན་གྱི་ཡོད་རེད་བ། རྒྱལ་བ་རིན་པོ་ཆེ་ཁོང་གིས་ང་ཚོ་བྱམས་དང་སྙིང་རྗེ་སྒོམ་མཁན་རེད་ད་ཟེར་ལབ་ཡིན་དུས་ང་ཚོ་བོད་པ་དེ་ཚོ་ཚང་མ་རྒྱལ་བ་རིན་པོ་ཆེ་འདྲ་པོ་ཡོད་རེད་བསམ་གྱི་ཡོད་རེད། ག་ཅིག་ང་གཞིས་ཆགས་ལ་བསྡད་མྱོང་ཡོད་མ་རེད། གཞིས་ཆགས་ནང་ལ་འཚར་ལོངས་བྱེད་རྒྱུ་མ་རེད་བ། ང་འཚོ་བ་རང་སྐྱོ་རེད། གཡས་ཕྱོགས་ལ་བལྟས་སོང་ན་ནེ་པ་ལི་ཡོད་རེད། གཡོན་ཕྱོགས་ལ་བལྟས་སོང་ན་རྒྱ་གར་ཡོད་རེད། ཨ་ནི་ཏིས་མར་འགྲོ་སོང་ན་རྒྱ་མི་ཡོད་རེད། ཤར་པ་ཡོད་རེད། ཏ་མང་ཡོད་རེད། ནེ་པ་ལི་ཡོད་རེད། རྒྱ་གར་ཡོད་རེད། བྲ་མན་ཡོད། ཁྲིས་ཊན་ཡོད་རེད། འདི་འདྲའི་མཉམ་དུ་འཚར་ལོངས་བྱེད་ཀྱི་ཡོད་རེད་བ། འདི་འདྲའི་མཉམ་དུ་འཚར་ལོངས་བྱེད་ཡོང་དུས་ད། ཐོབ་རྒྱག་པ་རྒྱག་བོད་པའི་གི་སྤྱི་ཚོགས་ནང་ལ་ཡོང་ད་དམག་སྒར་ནང་ལ་འགྲོ། དམག་སྒར་ནང་གི་སྤྱོད་པ་དེ་མཐོང་། མང་པོ་ཞིག་དེ་འདྲ་མཐོང་ཡོང་དུས། ཨ་ནི་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་ཡོང་དུས། ང་རང་ད་ལོ་18 19སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་ཡོང་དུས་གཞི་ནས་མཐོང་སོང་ད། ཏེམ་དཀོན་མཆོག་གསུམ། བྷི་རེན་ཝ་ཤི་བྱས་འདུག་བ་ལས་ཞུ་བ། བོད་པ་དེ་འདྲ་མི་འདུག་བ། བོད་པ་དཀོན་མཆོག་སེམས་པ་ནག་ག་ཅིག་འདུག་དཀོན་མཆོག་གསུམ་ཨ། སེམས་པ་ནག་པོ་ཞེ་པོ་ཅིག་འདུག་ཨ་ནི་སོ་སོ་མི་བོད་པ་ཅིག་ཡར་རྒྱས་འགྲོ་གི་འདུག་ན་ང་ནི་དགའ་གི་འདུག་མི་དེ་ང་པར་སོ་ནལ་ཅིག་ཡོད་རོ། བོད་པ་ཅིག་ཡར་རྒྱས་འགྲོ་གི་འདུག་ན་ད་ལྟའི་ང་རང་གི་ཨའི་ཌི་ཡ་ཁྲིད་གི་ཡོད། དཀོན་མཆོག་ད་ལྟ་འདི་བྱས་ན་ག་འདྲ་ཡོང་ས་རེད། ད་ལྟ་ཡར་འགྲོ་གི་འདུག་ལབ་ཡོད་རོ། ཕེ་རོ་ཆི་ལབ་ཡོད་རོ། ག་རེ་ཉར་རྒྱན་ཆགས་འདུག་ནས་ད་ལྟའི་དཀོན་མཆོག་བི་ལི་ནར་ཆགས་རོ་ཆི་ལབ་ང་ནི་དགའ་གི་འདུག་བོད་པ་དེ་ཚོ་ཐག་པ་འཐེན་གི་འདུག་དཀོན་མཆོག་གསུམ་ཨ། ཁོ་འགྲོ་བཅུག་རྒྱུ་བ་མ་རེད་ད་ལབ་ཅི་བ། ཁོ་འགྲོ་སོང་ན་དཔེ་ཟ་གི་རེད་ད། ང་ལས་བསྡད་ཡོད་ལབ་ཅི་བ། དཀོན་མཆོག་གསུམ་ཨམ་ཅོག་ནས་འཐེན་དགོས་བྱུང་ན་འཐེན། སྣ་ཁུག་སྤུ་ཡན་ཆད་བཀོག་བཞག་གི་འདུག་རྐང་པ་འཐེན་ནས་ཤུགས་མེད་ནས་འཐེན། ཁོ་ཆོ་ཡོད་མ་རེད་ལབ་ཅི་བ། ཆོ་ཡོད་མ་རེད། ཆོ་ཡོད་མ་རེད་རྐྱང་རྐྱང་རེད་ད། བོད་པའི་མི་གི་ཁ་ལ་བལྟས་ན་ཁོ་དེ་ཅི་བྱེད་བྱེད་རེད། ཁོ་ད་ག་བཤད་དེ་རེད། ཆོ་ཡོད་མ་རེད་ལབ། ཁོ་རང་ཆོ་མེད་རྒྱུ་རེད་འདུག་བ། ཨ་ནི་ཕོ་ཆོ་དེ་ཆོ་མེད་རྒྱུ་མཐོང་གི་ཡོད་རེད་ད། ད་དེང་སང་གི་དེ་ག་ས་ང་ psychologically like you know mindset ཁོ་ན་སོ་སོ་ཆོ་མེད་ཡོད་རེད་བ། ཨ་ནི་ཕོ་ཆོ་དེ་ཆོ་མེད་རྒྱུ་མཐོང་གི་ཡོད་རེད། ཡར་རྒྱས་ཁྱོན་ནས་སྤྱི་ཚོགས་ཡར་རྒྱས་ཁྱོན་ནས་འགྲོ་གི་མི་འདུག་བ། ག་རེ་ཡིན་ནའི་བྱས་ཆོག་གི་མ་རེད་རྐྱང་རྐྱང་རེད། ཨོ་དེ་ལབ་རྒྱུ་ཡོད་མ་རེད་ད། ལྷག་བསམ་ལགས་དེ་འདྲའི་བཀའ་མོལ་གནང་ག་བྱེད་ད་དཔེ་ས་གི་རེད་ད། དེ་གནང་རྒྱུ་ཡོད་མ་རེད་ད་ལབ་ཀྱི་ཡོད་རེད། འདི་ལི་ཌར་དེ་ཚོ་གི་སྐད་ཆ་དེ་ཚོ་བཤད་གི་འདུག་བ། ཞེ་ས་རྒྱབ་རེད་བ། རྒྱ་ཡ་དེ་ཞེ་ས་རྒྱབ་རེད་བ། ཨ་ནི་དེ་བསླབ་བྱ་གང་ས་ཀྱོག་ཀྱོག་རེད་ད། བསླབ་བྱ་གང་ས་ཀྱོག་ཀྱོག་རེད་ད། ང་སྔོན་མ་དེ་ཨ་རིར་སླེབས་ཡོང་དུས་རེད་བ། ད་ཝའིཕ་ང་ཚོ་གཉིས་དེ་ག་ས་སླེབས་ཡོད་རེད་བ། ང་ལ་བོད་པ་དེ་ཚོ་གི་བསླབ་བྱ་དེ་འདྲ་སྡུག་ཅག་བརྒྱབ་སོང་། བསླབ་བྱ་ག་རེ་ཡས་ལ། བོད་པའི་གི་བསླབ་བྱ་ད། ཤེས་ཀྱི་མི་འདུག་ཨ། དཀོན་མཆོག་གསུམ། ང་ལ་ག་རེ་ལབ་སོང་ལ། དཀོན་མཆོག་གསུམ་འདི་དུས་འགྲོ་བར་བྱས་ན་ང་ཚོ་ཁྱོ་ག་སྐྱེ་དམན་ད་ལྟ་སླེབས་ཡོད་མ་རེད་ད། ང་ཚོ་ཡིན་འདི་འདྲ་བསྡད་ཡོད་རེད་ད། ང་ཚོ་ཤོག་གུ་ཡོད་མ་རེད་ད། ཤོག་གུ་ད་ཞུ་དགོས་རེད་བ་ད། བསླབ་བྱ་ག་རེ་ཡས་སོང་ན་རེད་བ། ཁྱེད་རང་རྒྱ་གར་ལ་རྒྱུགས་ལབ་སོང་། རྒྱ་གར་ལ་རྒྱུགས་ལབ་སོང་། ཧ་གོ་དེ། ཨ་ནི་སྐྱེ་དམན་ལ་དེ་ཞེས་རྒྱུགས་ལབ་ཞུ་བ། ཧ་གོ་དེ། ཁྱེད་རང་རྒྱ་གར་ལ་རྒྱུགས། ཨ་ནི་སྐྱེ་དམན་ལ་བཞག་ཨ་ནི་སྐྱེ་དམན་གྱི་ཤོག་གུ་ཞུ་གི་རེད། ཨ་ནི་རྗེས་ལ་ཤི་ནས་ཤོག་ལབ་ཡ་ཤོག་རོ། བསླབ་བྱ་འདི་འདྲའི་ཞེད་སྣང་ཚ་པོ་འདི་འདྲ་རེད་འདུག་ངེད་ཀྱི་ཟླ་བ་གཅིག་སློབ་སྦྱོང་ཞེ་དྲག་ད་ཡོད་མ་རེད། དེ་ནས་རི་སར་ཆི་མང་པོ་བྱས་དུས་དཀོན་མཆོག་ཨ་རིའི་ལུང་པ་འདི་དངོས་གནས་དྲང་གནས་རྦད་དེ་ལུང་པ་དངོས་གནས་དྲང་གནས་ག་རེ་ནས་ཁས་ལེན་གྱི་འདུག་བ། རྒྱ་གར་ལ་ག་ཅིག་འགྲོ་དགོས་རེད། ཨ་རིར་སླེབས་ཚར་རེད། ད་རྒྱ་གར་ལ་ག་ཅིག་ལོག་འགྲོ་དགོས་རེད་ད། དེ་འདྲའི་བསླབ་བྱ་རྒྱབ་བྱས་རུ་བ། ངས་ཉན་ཡོད་མ་རེད་ད། ང་རང་ང་རང་ཞུ་བྱས་རུ་ང་རང་ང་རང་རག་རྒྱུ་རེད་ད། སོ་སོ་གི་སྒྲུང་བྲིས་རུ་བ། སོ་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 གི། དུས་འདི་བོད་པའི་གི་སྤྱི་ཚོགས་དེ་ག་རེ་འདུག་ཟེར་ན་རུ་བ། ཤེས་ཀྱི་མེད་ལབ་ཡ་དེ་ལུགས་སྲོལ་མེད་འདུག I don't know ལབ་བྱས་རུ་བ། ང་ཤེས་ཀྱི་མེད་ལབ་སོང་ན་རུ་བ། དཔེ་ཡག་པོ་རུ་བ། ང་ཤེས་ཀྱི་མེད་ལབ་སོང་ན་ག་རེ་ལབ་དགོས་ཟེར་ན་རུ་བ། ངེད་ཀྱི་གནས་ཚད་འདི་མ་ཤེས་མེད་ལབ་སོང་ན་རུ་བ། ཁྱེད་རང་གི་རུ་བ། འདི་ཁ་ས་ཀླད་པ་ཁ་ཕྱེ་དགོས་རེད་ད། ཀླད་པ་ཁ་ཕྱེ་དགོས་རེད། ང་ཤེས་ཀྱི་མེད་ལབ་སོང་ན་རུ་བ། ཤེས་ཀྱི་མེད་ནས་ཤེས་ཀྱི་ཡོད་མདོག་མདོག་བྱས་ནས་བསྡད་སོང་ན་རུ་བ། ཁྱེད་རང་ཀླད་པ་དེ་རུ་བ། འདི་སྒོ་ལ་མ་སོང་ན་སྒོ་རྒྱབ་དགོས་རེད་ད། ཁྱེད་རང་ཤེས་ཀྱི་མེད་ལབ་སོང་ན་ག་རེ་བྱེད་དགོས་རེད་ཟེར་ན་རུ་བ། ཤེས་ཀྱི་མེད་ལབ་སོང་ན་ཨོ་ད་ང་དཀོན་མཆོག་གསུམ་ང་ཤེས་ཀྱི་མི་འདུག་ཐབས་ཤེས་བྱེད་ཡ་གི་ཁྱེད་རང་ལམ་ཁ་དེ་འཚོལ་གྱི་རུ་བ། ད་ཤེས་ཀྱི་མེད་ནས་ཤེས་ཀྱི་ཡོད་མདོག་མདོག་བྱས་སོང་ན་རུ་བ། ཁྱེད་རང་ཐབས་ཤེས་བྱེད་ཀྱི་མ་རེད། ཨ་ནི་ཤེས་ཀྱི་ཡོད་མ་རེད། ཨ་ནི་ཤེས་ཀྱི་ཡོད་མདོག་མདོག་བྱེད་དགོས་རེད། ཁྱེད་རང་གི་ཀླད་པ་ལ་ཁྱེད་རང་ལྐུགས་པ་བཟོ་དགོས་རེད་ད། བོད་པའི་སྤྱི་ཚོགས་ནང་ལ་འདི་ཤུགས་ཆེན་པོ་ཞེ་པོ་ཅིག་འདུག་ཤེས་ཀྱི་མེད་ནས་ཤེས་ཀྱི་ཡོད་མདོག་མདོག་བྱེད། ཨ་ནི་ལི་ཌར་དེ་ཚོ་ཁ་ཤས་ད་ལི་ཌར་དེ་ཚོ་དཀོན་མཆོག་གཟི་བརྗིད་གོག་གཏོང་རེད་ད། ལི་ཌར་ལབ་མཁན་དེ་ལིཌ་བྱེད་མཁན་རེད་བ། ལིཌ་བྱེད་མཁན་ཡོད་དུས་མི་དེ་ཚོ་གིས་དཀོན་མཆོག་ཁོ་རང་ལིཌ་བྱེད་དགོས་རེད་བ། ད་དཀོན་མཆོག་གསུམ་ཁ་སྐྱོ་དཀོན་མཆོག་གསུམ་མི་ཚང་མ་དེ་འགྲོ་གི་ཡོད་ན་འདི་མ་རེད། འདི་ཚོ་ཤོག་འགྲོ་དགོས་རེད་ལབ་ཀྱི་འདི་འདྲས་འཐེན་མཁན་ཅིག་དགོས་རེད་ལི་ཌར། ལི་ཌར་ཁོ་རང་མི་འདི་ད་དཀོན་མཆོག་ག་རེ་བཤད་ན་ཡག་ས་རེད་ལབ་ཤོག་བ། ད་རེས་དཀོན་མཆོག་འདི་བཤད་ག་བྱེད་ད་ང་ལ་དཀོན་མཆོག་བཀའ་བཀྱོན་རག་ས་རེད་ལབ་སྐད་ཆ་འདི་འདྲ་བཤད་གི་འདུག་བ། མི་གི་བཀའ་བཀྱོན་བཏང་ནས་བཏང་ག་རེ་བྱེད་ན་བྱེད། དྲང་བདེན་ནི་འདིར་ལྟ། འདི་ལ་འགྲོ་དགོས་རེད་ལྟ་ལབ་ཀྱི་དགོས་རེད་ད་ལི་ཌར་ལབ་མཁན་འདི་ཚོ། མི་ལ་ལྟ་རེད། མི་ལ་ལྟ་གི་རེད་བ། ད་ད་རེས་སྐད་ཆ་ག་རེ་བཤད་ན་ཡག་ས་རེད་ལབ་འདི་བཤད་ཡིན་དུས་རེད་བ། འོ་དེ་ལི་ཌར་མ་རེད་ད། མི་དེ་ལི་ཌར་མ་རེད། ད་ཁོ་དེ་གཏམ་བརྗོད་འཁྲབ་མཁན་ཞིག་རེད་ད། གཏམ་བརྗོད་འཁྲབ་མཁན་རེད་ད། ལི་ཌར་ལབ་མཁན་དེ་རེད་བ། གནས་ཚུལ་དེ་འགོ་ཚུགས། ད་མི་མང་འདི་སླེབས་ཤག་ད་མི་མང་འདི་ལ་ག་རེ་བཤད་དགོས་དོ། གནད་འགག་ཆེ་ག་གི་རེད་ཤག་ཟེར་ལ་དེ་ང་ཚོ་ལི་ཌར་དེ་ཚོ་རེད་བ། འདི་འདྲ་འདུག་བ། ཨ་ནི་སྤྱི་འཐུས་ནང་ལ་ད་དེང་སང་སྤྱི་འཐུས་ཀྱི་ད་ངས་ཁྱེད་རང་ད་ཅི་གོང་ནས་སྤྱི་འཐུས་སྐད་ཆ་བཤད་དགོས་རེད། སྤྱི་འཐུས་ཀྱི་རྡོག་རྩ་གཅིག་སྒྲིལ་བཟོ་གི་རེད་ལབ་དེ་བསམ་བློ་ཁོ་རང་རྡོག་རྩ་གཅིག་སྒྲིལ་འདི་ག་ས་བཟོ་གི་ལབ་སོང་ན་རེད་བ། སྤྱི་འཐུས་འདི་ལ་ལམ་སང་འོས་མ་བླུག་བ། སྤྱི་འཐུས་འདི་གི་རྡོག་རྩ་གཅིག་སྒྲིལ་ཁྱོན་ནས་བཟོས་ཐུབ་མ་རེད། སྤྱི་འཐུས་ལ་དྲི་བ་ག་རེ་དྲི་དགོས་རེད་ཟེར་ན་རེད་བ། ད་ཁྱེད་རང་ག་རེ་བྱས་ཡིན་པས་ད། ཁྱེད་རང་གིས་ད་ལྟ་བར་དུ་ད་གྲོས་ཚོགས་བལྟས་ཡོད་དུས། གྲོས་ཚོགས་མང་པོ་ཅིག་བལྟས་ཡོད་རེད། གྲོས་ཚོགས་ནང་ལ་ག་རེ་ནོར་འཁྲུལ་འདུག་གྲོས་ཚོགས་ནང་ལ་ནོར་འཁྲུལ་ག་རེ་མཐོང་གི་འདུག་ཁྱེད་རང་གིས། ཁྱེད་རང་ཐོག་ནས་གྲོས་ཚོགས་ནང་ལ་སླེབས་སོང་ན་ད་ལྟ་བར་དུ་ཁྱེད་རང་གིས་གྲོས་ཚོགས་འདི་འདྲ་བལྟས་རེད། གྲོས་ཚོགས་ནང་ལ་ནོར་འཁྲུལ་ག་རེ་ག་རེ་འདུག་ལབ་དེ་སྐད་ཆ་དེ་དྲིས། What do you think? What is your perspective? ཁྱེད་རང་གིས་འདི་འདྲའི་གྲོས་ཚོགས་བལྟས་ཡོང་དུས་རེད་བ། བསམ་བློ་ནང་ལ་ག་རེ་འཁོར་དགོས་ད་ཁྱེད་རང་། ག་རེ་ཡར་རྒྱས་བཏང་ཡོང་འདུག་ལབ་དེ་སྐད་ཆ་དེ་དྲིས་དགོས་ད། ད་སྤྱི་འཐུས་འདི་ཚོ་གིས་རེད་བ་ང་ཚོ་ཡར་རྒྱས་བཏང་ཡོང་སློབ་སྦྱོང་ཡོད་རེད་མེད་རེད་ལབ་དེ་སྐད་ཆ་དེ་ཡོད་ཚང་མ་སློབ་སྦྱོང་ཡོད་མཁན་རེད་བ། ཁྱེད་རང་ག་རེ་བྱེད་ཀྱིན་པས་བ། ཁྱེད་རང་འདི་ག་ས་སྤྱི་འཐུས་ལངས་ཀྱིས་ལབ་ནས་ཐོན་གྱི་ཡོད་རེད་བ། ཁྱེད་རང་གིས་ད་ལྟ་བར་དུ་སྤྱི་འཐུས་ཀྱི་འདི་འདྲ་འདི་འདྲ་ག་ཡེ་ཁོས་བྱས་ཡོད་མ་རེད། ཁྱེད་རང་གི་ཐོག་ནས་ད་གསར་གཏོད་ག་རེ་བྱེད་ཀྱིན་པས་ལབ་དེ་དྲི་བ་དེ་དྲི་དགོས། གསར་གཏོད་ག་རེ་བྱེད་ཀྱིན་པས། ད་རྡོག་རྩ་གཅིག་སྒྲིལ་གལ་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་གིས་འདི་རེད་ལབ་སོང་བླུག་རྒྱུ་ཡོད་མ་རེད་ད། ད་དེ་རྒྱལ་བ་རིན་པོ་ཆེ་བས་ད་འདི་ག་ས་རྒྱལ་བ་རིན་པོ་ཆེ་ལབ་སོང་ཚང་མ་ཨི་མོ་ཤོ་ནལ་ཆགས་ཀྱི་འདུག་ཨ། What can you do as a སྤྱི་འཐུས། ཁྱེད་རང་སྤྱི་འཐུས་ཡིན་པ་ཐོག་ནས་རེད་བ། ཁྱེད་རང་གིས་ག་རེ་བྱེད་ཐུབ་ས་རེད། ད་ལྟ་བར་དུ་ཁྱེད་རང་གིས་གྲོས་ཚོགས་ནང་ལ་ནོར་འཁྲུལ་ག་རེ་མཐོང་གི་འདུག་སྐད་ཆ་དེ་བཤད་འོ་ད། ཡར་རྒྱས་བཏང་ཡ་ག་རེ་འདུག་ཨ་ནི་ཐོན་ཡོང་གོ་ད་མི་དེ་གི་ཡོན་ཏན་ཡོད་ན། རྟགས་ཡོད་ན། འདི་འདི་རེད་ཤག་ཡར་རྒྱས་འགྲོ་ཡ་འདི་འདུག་འདི་བྱེད་དགོས་འདུག་ཨ་ནི་རྩ་ཁྲིམས་དང་འདི་ཚོ་དྲང་གི་འདུག་ག་ཚོད་དྲང་གི་འདུག་ག་ཚོད་དྲང་གི་མི་འདུག་ཨ་ནི་འགོ་ཚུགས་དགོས་ད། ད་རྡོག་རྩ་གཅིག་སྒྲིལ་རེད། ང་ཚོ་སྐད་ཡིག་ད་ཀུན་དགའ་འཕྲིན་ལས་ཀྱིས་བཤད་གི་འདུག་ང་ཚོ་ནིའུ་ཡོག་ལ་ཀུན་དགའ་འཕྲིན་ལས་འདུག་བ། ད་ཀུན་དགའ་འཕྲིན་ལས་ལ་འོས་ཁྱོན་བླུག་རྒྱུ་ཡོད་མ་རེད་ད། ཀུན་དགའ་འཕྲིན་ལས་ལ་འོས་བླུགས་སོང་ན་རེད་བ་ཁྱེད་རང་རྫབ་རྡོ་ནང་ལ་རེད་ད། ཀུན་དགའ་འཕྲིན་ལས་ཀྱིས་འདི་ག་ས་བུད་མེད་ཚོགས་པ་གི་ཐོག་ལ་རྒྱབ་སྐྱོར་བྱས་ཡོད་མ་རེད། དངོས་གནས་བུད་མེད་ཚོགས་པ་ལ་རྒྱབ་སྐྱོར་བྱས་ཡོད་མ་རེད། སྤྱི་མཐུན་ཚོགས་པ་འདི་འདྲ་འཁྲུག་བསྡད་ཡོད་རེད། སྤྱི་མཐུན་ཚོགས་པ་ལ་ཨ་ནི་འདི་ག་ས་ཁོ་རང་གིས་ང་ཚོ་གི་འདི་ག་ས་མ་བིན་བྱེད་ཀྱི་འདུག་ལབ་མཁན་དེ་ཚོ་ལ་ཁོ་རང་གིས་སཔོར་བྱས་རེད། སྐུ་ངོ་འཕྲིན་ལས་ལབ་ཡ་དེ་ཚོ་ལ་བླུག་ཡ་ཁོ་རང་ཡོད་མ་རེད། ད་སྔོན་མ་ཁྱེད་རང་ཚོ་ཆུ་དཀྱིལ་ལ་མ་བླུག་ལབ་སོང་ཨ། ཁྱེད་རང་ཆུ་དཀྱིལ་ལ་བླུག་མི་འདུག་ཨ། འཇོན་ཐང་ཡོད་མ་རེད་བ། ཨ་ནི་མི་མང་གིས་བླུག་གི་མ། མི་མང་ལྐུགས་པ་མ་རེད་བ། ངས་གོ་ཚུགས། མི་མང་ཡག་ཤོས་ཧ་གོ་མཁན་ང་རེད་ད་ལྷག་བསམ། མི་མང་ཡག་པོ་མགོ་ཚོས་མཁན་ཅིག་རེད་བ། ལི་ཊར་ནང་ལོགས་ལ་ངས་དཀོན་མཆོག་གསུམ་མི་མང་ཡག་པོ་མགོ་ཚོས་མི་འདུག་བ། མི་མང་ཡག་ཤོས་མགོ་ཚོས་མཁན་ལྷག་བསམ་རེད། ག་ཅི་ཟེར་ན་ངས་མི་མང་མཉམ་དུ་དཀོན་མཆོག་གསུམ་དཔེ་ད་ལོ་18 19སྤྱི་ཚོགས་ནང་ལ་མི་མང་གིས་ག་རེ་བསམ་གི་འདུག་མི་མང་ལ་མི་མང་གལ་ཆེན་པོ་ག་ཚད་རེད་དོ། མི་མང་མི་མང་མི་མང་ཁྱེད་རང་ཚོ་ལ་མཚམས་མཚམས་བཀའ་བཀྱོན་བཏང་གི་འདུག་བ། ད་མི་མང་མི་འདུག་ཟེར། ཞེ་པོ་ཅིག་འདི་ག་ས་འདི་བཀའ་བཀྱོན་མ་རེད་ད། མི་མང་ལ་ངས་ཨེ་ཇུ་ཀེ་ཊི་བྱེད་དགོས་རེད། མི་མང་མཐོང་སང་སྐད། འུ་ཚོ་ལི་ཌར་དེ་ཚོ་གི་སྡུག་ཅག་བྱེད་བེད་སྤྱོད་ལོག་པ་བཏང་འདུག་ཁྱེད་རང་ལས་ཀ་བྱེད་དགོས་རེད། ཁྱེད་རང་སྤུ་གུ་ཡོད་རེད། དཀོན་མཆོག་ཁྱེད་རང་མགོ་ཐོག་ཐེབས་སོང་ན་ཁྱེད་རང་སྤུ་གུ་ཡང་མགོ་ཐོག་ཐེབས་ཀྱི་རེད་ད་ཟེར་ལབ་དགོས་རེད་ད། སྐད་ཆ་དེ་བཤད་དགོས་རེད་ད། ངས་མི་མང་ལ་དོ་སྣང་ཞེ་པོ་ཞིག་སྤྲད་ད། ང་ག་དུས་ནས་མི་མང་གི་ཕྱོགས་རེད་དོ། ཁྱེད་རང་བསམ་སྟངས་ད། མི་མང་གི་འགྲིག་མི་འདུག་ན་ལམ་སང་ངས་སྐད་རྒྱག་གི་འདུག་ངས་ལམ་སང་། མི་མང་ལ་འདི་ག་ས་སྤྱི་མཐུན་ཚོགས་པ་ཡིན་ན་མི་མང་གི་རེད་བ། ཡ་སྤྱི་མཐུན་ཚོགས་པ་མི་མང་གི་རེད་བ། མི་མང་ལ་སྐྱིད་པོ་བཞག་དང་། ཁོ་རང་ཚོ་ནང་ཁུལ་ལ་ཆབ་སྲིད་སྡུག་ཅག་བརྩད་དེ། ད་ནིའུ་ཡོག་གི་ངས་ལབ་འདུག་ནིའུ་ཡོག་གི་སྤྱི་མཐུན་ཚོགས་པ་ལ་ད་ལྟ་བར་དུ་རྒྱུན་ལས་ཆ་ནས་སྟོང་ཕྲག་70ནས་འབུམ་70་90བར་ལ་འགྲོ་སོང་འགྲོ་ཡོད་རེད། འོ་དེ་གི་རྩིས་ཁྲ་ཡོད་མ་རེད། འབུམ་17གྱི་ད་དེ་བུ་ལོན་གཡར་རྒྱུ་བྱེད་ཡོད་རེད་བ། ཁང་པ་ཉོ་གི་ཟེར་ལབ་དེ་བུ་ལོན་གཡར་ཡོད་རེད་བ། ད་སྤྲད་གི་སྤྲད་གི་བྱེད་དགོས་རེད་བ། ད་ད་ལྟའི་འབུམ་17སྤྲད་ལྷག་བསྡད་ཡོད་རེད་ད། སྤྲད་ལྷག་བསྡད་ཡོད་རེད་བ། བྱུང་འཛིན་ཡོད་རེད་ད། འབུམ་17རག་སོང་ཟེར་ལབ་དེ་བྱུང་འཛིན་ཡོད་རེད་བ། དེ་ག་ས་ཚུར་རག་ཡོད་མ་རེད་ད། ཕར་སྤྲད་དགོས་རེད་ཟེར་ལབ་དེ་བྱུང་འཛིན་དེ་ཡོད་རེད་ད། ཕར་སྤྲད་དགོས་རེད་ཟེར་ལབ་ཀྱི་བྱུང་འཛིན་དེ་ཡོད་རེད་ད། ད་རྒྱུན་ལས་གསར་པ་སུ་སླེབས་སོང་ནས་ཐོམ་སང་། ད་རྒྱུན་ལས་གསར་པ་སླེབས་དུས་ཐོམ་སང་མ་རེད་བ། ལམ་སང་འདི་སླེབས་དུས་ཡིག་ཐོག་ཐོག་ནས་ཡོད་རེད་ད། ཨོ་འབུམ་17དེ་སློག་དགོས་རེད་ད་ཟེར་ལབ་ཀྱི་དེ་ཡོད་རེད་ད། ཡིན་ནའི་འབུམ་17ལག་པ་ལ་ག་ཚོད་རག་རེད་ཟེར་ལབ་ཀྱི་དེ་ཡོད་མ་རེད་ད། རྙོག་དྲ་རེད་བ་ད་ཡ། རྙོག་དྲ་རེད་མ་རེད་ལ་ད། འབུམ་17ཕར་སྤྲད་དགོས་རེད་ད་ཟེར་ལབ་དེ་ཡིག་ཐོག་ནང་ལ་ཡོད་རེད་ད། ད་རྒྱུན་ལས་གསར་པ་སུ་སླེབས་སོང་ནས་རོ་འདི་ལྟ་བྱེད། ཨོ་འདི་སློག་དགོས་འདུག་བ་ལབ་ཀྱི་ཡོད་རོ། འདི་ཡོད་རེད་ད། སློག་དགོས་རེད་ལབ་ཀྱི་ཡོད། ཡིན་ནའི་འབུམ་17ལག་པ་ལ་ག་ཚོད་རག་རེད་ཟེར་ལབ་དེ་འདི་རྩིས་ཁྲ་ཡོད་མ་རེད་ད། ད་རྙོག་དྲ་རེད་ད་རེད་མི་འདུག་ད་སའུན་སིས་ཊམ་དེ་ད་ནིའུ་ཡོག་གི་སའུན་སིས་ཊམ་ཧོལ་གསར་པ་རྒྱག་རུ་བ། སྟོང་ཕྲག་80་90འགྲོ་སོང་བཏང་ཡོད་ད་སའུན་སིས་ཊམ། སའུན་སིས་ཊམ་ཀོ་ལི་ཊི་རེད་ད། བེད་ཧའི་ཀོ་ལི་ཊི་སའུན་སིས་ཊམ། འབུམ་1སྤྲད་ཡོད་ས་རེད། ངས་འདི་ཚོ་ལྟ་ཡིན་དུས། ཧང་སང་གོང་ཆེན་པོ་རེད་བ། དཀོན་མཆོག་གསུམ་ཌོ་ལར་སྟོང་ཕྲག་80་90་འབུམ་1སྤྲད་སོང་ན་རེད་བ། སའུན་སིས་ཊམ་ཧའི་ཀོ་ལི་ཊི་གི་སའུན་རག་གི་རེད་ད། ད་བེད་སྤྱོད་བྱེད་ཀྱི་ཡོད་མ་རེད་ལབ་དགོས་རེད་ད། བེད་སྤྱོད་བྱེད་ཀྱི་ཡོད་མ་རེད་ལབ་དགོས་རེད། སེམས་པ་ན་གི་རེད་ན་གི་མ་རེད་ལ་ད་ཡ། What the hell we are doing ལབ་ཞུ་བ་ཨ། ང་ཚོ་ག་རེ་བྱེད་པ། ང་ཚོ་ལྐུགས་པ་རེད་པས། ང་ཚོ་ག་རེ་ཟ། ཁྱི་སྨྱོན་པ་གི་སོ་རྒྱག་རེད་པས། ལྷག་བསམ་གྱི་རུ་བ་ཧོལ་འདི་མ་རྒྱག་གོང་ནས་རུ་བ་ཚོགས་འདུ་མང་པོ་བེད་དུ་རྒྱུན་ལས་མང་པོ་སེམས་ཤུགས་ཡོད་མཁན་མང་པོ་ཞེ་པོ་ཅིག་ཡོད་རེད་ད། ཧོལ་རྒྱག་ལ་དཔེ་དཀའ་ལས་ཞེ་པོ་ཅིག་མི་མང་འདི་ཚོ་གིས་དཔེ་དཀའ་ལས་རྒྱག་ཡོད་རེད་ད། ད་ཧོལ་འདི་རྒྱག་ཡོང་དུས་ད་ལྟའི་ཁོང་ཚོས་བུ་ལོན་སང་ཐུབ་ཀྱི་ཡོད་མ་རེད་ད། བུ་ལོན་སང་ཐུབ་ཀྱི་ཡོད་མ་རེད། དཔེ་ད་རྩིས་ཁྲ་ཡག་པོ་ཡོད་མ་རེད། རྩིས་ཁྲ་དེ་ག་ས་ནང་སྲིད་ཅིག་རྒྱག་དགོས་འདུག་ཟེར་ལབ་སོང་ན་རོ་རྒྱབ་སྐྱོར་བྱེད་དགོས་མ་རེད་ད། ཀུན་དགའ་འཕྲིན་ལས་དེ་ཚོ་རྒྱབ་སྐྱོར་བྱེད་དགོས་མ་རེད་ད། ད་ཁོང་ཚོ་སྤྱི་འཐུས་ལངས་བྱས་ཞེ་པོ་ཅིག་ག་ས་བོད་མི་རིགས་ལ་ཞེ་པོ་ཅིག་འདི་བྱེད་ཀྱི་ལབ་འདུག་ད་འདི་ཚོ་དྲངས་དེ་གི་སྤྱི་ཚོགས་ལ་ཕན་ཐོགས་ས་རེད་པས། བསམ་བློ་བཏང་ད་ཡ། It doesn't make any sense. ང་སྒེར་གྱི་དགྲ་དེ་ཚོ་ག་ཡི་གོ་མེད་རེད་བ། ད་སྤྱི་པ་གི་སྡིངས་ཆ་སྒང་ལ་ལངས་ཡོང་དུས་ཨོ། ད་འདི་ལི་ཌར་འདི་ཡག་པོ་འདུག་མི་འདུག་ལབ་དེ་ངས་འདི་ཡག་པོ་མི་འདུག་ཟེར་ལབ་དགོས་རེད་ད། No, no, no. These people are really bad leader. ཁ་ཅིག་ང་ལ་ལི་ཌར་ང་ལས་བསམ་བློ་ཡག་ག་བཏང་ཡས་ཅིག་དགོས་འདུག་ང་ལ་ངེད་ཀྱི་ཀླད་པའི་ནང་ལ་ཅིག་ཡོད་རེད་བ། ད་ངེད་ཀྱི་ཨན་ཌར་སི་ཊེན་ཌིང་ལ། ང་ལ་ལི་ཌར་ག་འདྲ་དགོས་འདུག་ཟེར་ན། ང་ལ་སྤྱི་འཐུས་ཡིན་ནའི་ག་འདྲ་དགོས་འདུག་ཟེར་ན་རེད་བ། ང་ལས་བསམ་བློ་མང་བ་བཏང་ཐུབ་མཁན། ངེད་ཀྱི་བསམ་བློ་ཅིག་ཡོད་རེད་བ། ཅིག་ག་ས་དོ་སྣང་སྤྲད་དེ་དགོས་རེད། ང་ལས་ལྷག་བསམ་བློ་བཏང་ཡས་ཅིག་དགོས་འདུག་མ་གཞི། གོབ་ཏོ་འདྲ་པོ་བཞག་ནས་གར་གར་ཆེ་བར་ད་ནི་ཕན་ཐོགས་ཡ་མི་འདུག་ཨ། དེ་ཡིན་དུས་ནིའུ་ཡོག་ལ་དཀའ་ངལ་ཞེ་པོ་ཅིག་རེད་ད། ད་ངས་ཁྱེད་རང་ཚོ་ལ་ལབ་དགོས་རེད་བ། ག་ས། འདི་ག་ས། སྤུ་གུ་དེ་ཚོ་མང་པོ་ཞེ་པོ་ཅིག་སླེབས་བྱས་འགྲན་བསྡུར་བྱས་སོང་བ། ངས་བི་ཌི་ཡོ་ཅིག་བཟོས་འདུག་བ། ང་དེ་སྤུ་གུ་དེ་ཚོ་ལ། སྤུ་གུ་དང་ཕ་མ་དེ་ཚོ། ང་ངའི་ཕ་མ་ཚོགས་ཆུང་གི་ཚོགས་གཙོ་བྱས་ནས་སླེབས་རེད་བ། ང་འདི་བྱས་ཚར་ད། ཕ་མའི་ཚོགས་ཆུང་གི་ཚོགས་དེ་ག་ས་ཚོགས་གཙོ་བྱས་ནས་བསྡད་རེད། དེ་དུས་ང་ཚོ་སྤུ་གུ་180་ཟིན་བསྡད་ཡོད་རེད་ད། ནིའུ་ཡོག་ལ་ད། སྤྱི་མཐུན་ཚོགས་པ་གི་འགན་ག་རེ་ཟེར་ན་རེད་བ། སྤྱི་མཐུན་ཚོགས་པ་གི་ད་རྒྱལ་བ་རིན་པོ་ཆེ་འདི་འདྲས་ཕེབས་ཀྱི་རེད་བ། རྒྱལ་བ་རིན་པོ་ཆེ་འདི་འདྲས་ཕེབས་ཡོང་དུས་རེད་བ། སྤྱི་མཐུན་ཚོགས་པ་ལ་ངོམ་ཡ་ཡོད་ན་མེད་ན་སློབ་གྲྭ་རེད། ནིའུ་ཡོག་ལ་ད། ངོམ་ཡ་ཡོད་ན་མེད་ན་སློབ་གྲྭ་རེད་ད། སྤྱི་མཐུན་ཚོགས་པ་འདི་འདྲས། འདི་ག་ས་རྒྱལ་བ་རིན་པོ་ཆེ་འདི་འདྲས་ཕེབས་ཡོང་དུས་ལས་བསྡོམས་ཀློག་གི་འདུག་བ། ལས་བསྡོམས་ཀློག་ཡོང་དུས་ཁོང་ཚོ་ལ་རྐུབ་ལ་དེ་པིའུ་ལ་ངོམ་ཡ་ཡོད་ན་མེད་ན་རྐུབ་རེད་ལབ་གི་འདུག་བ། ཁོང་ཚོ་ལ་ངོམ་ཡ་ཡོད་ན་མེད་ན་སྤུ་གུ་རེད་སྤུ། སློབ་གྲྭའི་སྤུ་གུ། ད་ང་ཚོ་བོད་པའི་སྤུ་གུ་ལ་སློབ་སྦྱོང་སྤྲད་ཀྱི་ཡོད་ལབ་ཅིག་བོད་ཡིག་བསླབ་ཀྱི་ཡོད་ལབ་ཅིག་ཞེད་སྣང་བསླབ་ཀྱི་ཡོད་ལབ་ཅིག་ཡོད་རེད། མང་པོ་ཞེ་པོ་ཅིག་ཡོད། ད་འབོར་ཆེ་བཤད་ཡ་ཅིག་འདི་ཁོང་ཚོ་ལ་འདི་རེད་ད། རྒྱལ་བ་རིན་པོ་ཆེ་ཕེབས་ཡོང་དུས་ག་དུས་ནས་སྤུ་གུ་དེ་ཚོ་མདུན་ལ་བཞག་གི་འདུག་བ། ད་ང་ཚོ་ཕ་མའི་ཚོགས་ཆུང་ང་ཚོགས་གཙོ་བྱས་བསྡད་རེད་བ། ང་ཕ་གི་སླེབས་དུས་ཧང་སངས་སོང་བ། ག་རེ་མཐོང་སོང་ན་རེད་བ། ད་སློབ་གྲྭའི་ག་ཅིག་རེད་བ། བེག་བོན་སོར་ཅིག་བེག་བོན་ཅིག་ཡོད་རེད་བ། ཕ་མ་རེད། ཕ་མ་དེ་ཚོ་ཡོད་རེད་ད། ཡིན་ཅེས་སྤུ་གུ་དེ་ཚོ་ལས་ཀ་འགྲོ་དགོས་རེད། ཁ་ཤས་ཁོང་ཚོ་བེ་བི་སི་ཊར་བྱེད་དགོས་རེད། ཁ་ཤས་རེད་བ། སྤུ་གུ་དེ་བོད་སྐད་ཅིག་ཤེས་རོགས་བྱེད་ན། བོད་ཡིག་ཅིག་ཤེས་རོགས་བྱེད་ན་ཟེར་བཏང་དགོས་རེད། སེམས་ཤུགས་ཁོ་རང་རེད་ད། ད་གཅིག་གཉིས་སུ་ཡོད་འགྲོ། ད་ཁོང་ཚོས་ཨབ་སུ་མ་བཏོན་ནས་སྤུ་གུ་ཕ་གིར་ད་ག་བཅོལ་ཡས་སོར་ཅིག་ཡོད་འགྲོ་རེད་བ། དེ་འགྲིག་གོ་རེད་ད། དེ་that is also okay། ག་ཅི་ཟེར་ན་ཕ་གིར་བཅོལ་སོང་ནས་བཅོལ་རིན་ཆོག་རེད་ད། ཕ་གིར་ཧོལ་ཡོད་རེད། ཚང་མ་ཡོད་རེད། འགྲིག་གོ་རེད་ད། It's okay། ད་ཕ་གིར་ཕ་མ་གི་རེད་བ་དཔེ་ཀོན་ཊི་བིའུ་ཤན་ཡག་པོ་རེད་ད། ཕ་མ་གི་ཁ་སང་ངས་བི་ཌི་ཡོ་ནང་ལ་ཕ་མ་ལ་ངས་ཐུགས་རྗེ་ཆེ་གནང་ཐུགས་རྗེ་ཆེ་གནང་ལབ་གི་འདུག་བ། ག་ཅི་ཟེར་ན་ང་མགོ་ཚོས་གོ་རེད་ད། ངས་ད་ག་སེ་ཁྱེད་རང་ཚོ་ལ་བསྟོད་ར་བཏང་བྱས་སྐྱག་པའི་རྐུབ་བཀྱག་པ་ནང་བཞིན་བཀྱག་གོ་མ་རེད། ང་མགོ་ཚོས་གོ་རེད། ངས་ཀྱི་འདི་ལས་ཀ་བྱས་ཚར་ད། ཕ་མ་འདི་དཔེ་ཨིམ་པོར་ཊེན་ཊི་ཆེ་གོ་རོ། སྤུ་གུ་མ་བཏང་ན་ཚར་བ། ད་ང་ཚོ་ནིའུ་ཡོག་ལ་སྔོན་མ་དཀའ་ངལ་ག་རེ་ཡོད་ལ། ད་སྤྱི་མཐུན་ཚོགས་པའི་གི་སློབ་གྲྭ་ལྟ་རྟོག་བྱེད་ག་ཡོང་གི་མ་རེད། རྐང་གཅིག་ཡོང་མ། ཉི་མ་གཅིག་ཡོང་གི་མ་རེད་ད། ད་མི་དཀྱིལ་ལ་ཡང་དཔེ་ད་འདི་ག་ས་སློབ་གྲྭ་དེ་བེད་སྤྱོད་བཏང་གི་རེད། ད་སློབ་གྲྭ་ཡར་རྒྱས་བཏང་ཡ་བྱེད་དུས་སྤྱི་མཐུན་ཚོགས་པ་གི་ཚོགས་འདུ་ཚོགས་དགོས་རེད་བ། ཚོགས་འདུ་ཚོགས། ཨ་ནི་ཕ་མ་སྐད་བཏང་བྱེད་དགོས་རེད་བ། ཚོགས་འདུ་ཚོགས། ད་ཡར་རྒྱས་ག་རེ་བཏང་ཡ་འདུག་ད་ཕ་མ་དེ་ཚོ་ཕ་གི་ཨིན་བོལབ་ཡོད་རེད། ཁྱེད་རང་ཚོ་ཕ་གི་འདི་ནང་ལ་སྤུ་གུ་ཡོད་རེད། ཁྱེད་རང་ཚོ་ཡིན་ནའི་དཔེ་ད་འདི་ནང་ལ་དང་བླངས་བྱས་ནས་ལས་ཀ་བྱེད་མཁན་མང་པོ་ཅིག་ཡོད་རེད། ཁྱེད་རང་ཚོ་གི་འཆར་གཞི་ག་རེ་ཡོད་པས། ཁྱེད་རང་ཚོ་ད་ང་ཚོ་ནི་ཕ་གི་ཡོང་ཐུབ། ལྟ་རྟོག་བྱེད་ག་ཡོང་ཐུབ་ཀྱི་མི་འདུག་ཁྱེད་རང་ཚོ་ད་མཐོང་གི་ཡོད་རེད། ལབ་དེ་ཚོགས་འདུ་ནང་ལ་རེད་བ། ཕ་མའི་ཚོགས་ཆུང་སྐད་ཁོ་ར་བཏང་གི་མ་རེད། སྔོན་མ་སྔོན་མ་སྐད་ཆ་བཤད་དགོས་རེད་ད། དེ་དུས་སྤུ་གུ་180་ཙམ་ཡོད་རེད། སྤྱི་མཐུན་ཚོགས་པའི་གི་ཚོགས་འདུ་ནང་ལ་རེད་བ། ཕ་མ་ཁྱོན་ནས་སྐད་བཏང་མི་འདུག་བ། ང་ཧང་སང་གོ་རེད་ད་ངས། ང་ཧང་སང་སོང་། ཁོ་ཚོ་འདི་སྔོན་ལ་འདི་འདྲས་འགྲོ་བསྡད་འདུག་བ། འདི་འདྲས་འགྲོ་བསྡད་འདུག་བ། ཕ་མ་ཁྱོན་ནས་སྤྱི་མཐུན་ཚོགས་པ་ཡི་དེ་ག་ས་ལྟ་རྟོག་བྱེད་ག་ཡོང་གི་ཡོད་མ་རེད། ཨ་ནི་ཚོགས་འདུ་ནང་ལ་ཕ་མ་ཁྱོན་ནས་སྐད་བཏང་གི་ཡོད་མ་རེད་ད། འདི་བར་ལ་རྒྱབ་ཞུ་བ་རེད། སློབ་གྲྭ་འདི་སྐད་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། སྤུ་གུ་གི་སློབ་སྦྱོང་ཡག་པོ་བྱེད་ཀྱི་དང་བྱེད་ཀྱི་མི་འདུག་དགེ་རྒན་ཡག་པོ་འདུག་མི་འདུག་ཟློས་གར་དགེ་རྒན་གྱིས་ཡག་པོ་བསླབ་ཀྱི་འདུག་བསླབ་ཀྱི་མི་འདུག་འདི་དེ་ལྟ་རྟོག་བྱེད་མཁན་སུ་གཅིག་ཡོད་མ་རེད་ད། ད་སེམས་ཤུགས་ཁོ་རང་གིས་བྱས་བསྡད་དགོས་རེད་ད། སེམས་ཤུགས་ཁོ་རང་གིས། ཨ་ནི་སྤྱི་མཐུན་ཚོགས་པ་གི་སྐོར་ར་ཡོང་དགོས་རེད་བ། ད་དཀའ་ངལ་ག་རེ་འཕྲད་ཀྱི་འདུག་སྤུ་གུ་དེ་ཚོ་ལ་དཀའ་ངལ་ག་རེ་འདུག་ག་འདི་ག་འདི་འདུག་ག་འདི་ག་འདི་འདུག་ད་དེ་ག་རེ་ཡར་རྒྱས་ག་འདི་བཏང་དགོས་འདུག་ག་འདི་ག་འདི་བྱེད་དགོས་འདུག་ལབ་ཀྱི་ཡོད་རེད། ཚོགས་འདུ་ཡང་ཚུགས་ཀྱི་ཡོད་མ་རེད། ཚོགས་འདུ་ཚུགས་སོང་ན་ཁོ་རང་ཚོ་དེ་རྒྱུན་ལས་ཁ་ཤས་ཚོགས་འདུ་ཚུགས་ཀྱི་རེད་བ། ཁོ་རང་ཚོ་ཁོ་རང་ཚོ་ཉན་དེ་ཁོ་རང་ཚོ་ཁོ་རང་ཚོ་ལས་སྤྱི་མཐུན་ཚོགས་པ་གི་ལས་ཀ་བྱེད་བསྡད་དགོས་རེད་བ། ཕ་མ་ལ་འཛུལ་ཞུགས་ཁྱོན་ནས་ཡོད་མ་རེད་ད། ཕ་མ་ལ་ཨིན་ཕོར་མེ་ཤིན་ཁྱོན་ནས་ཡོད་མ་རེད་ད། ཕ་མ་ལ་ཚོགས་འདུ་ནང་ལ་སྐད་བཏང་བྱས་ལ་ཕ་མ་རྣམ་པ་ཚོ་ད་ཁྱེད་རང་ཚོ་ག་རེ་བྱས་ཡིན་པས། རྒྱུན་ལས་ཡོད་རེད་བ། ག་རེ་ག་རེ་བྱས་ཡིན་པས། ག་འདི་ག་འདི་བྱས་ཡིན་པས། ཡར་རྒྱས་ག་རེ་བཏང་དགོས་འདུག་ལབ་ཀྱི་ཡོད་རེད། ཕ་མ་ཁོ་ར་བཙུགས་ཀྱི་ཡོད་མ་རེད་ད། དེ་ལོ་མང་པོ་ཞེ་པོ་ཅིག་འདི་འདྲ་འགྲོ་བསྡད་འདུག་བ། འདི་འདྲ་འགྲོ་བསྡད་འདུག་བ། ང་འདི་དུས་སྤུ་གུ་ཆུང་ཆུང་རེད་བ། ང་ཧང་ ཕྱག་འཚལ་དཀོན་མཆོག་གསུམ་པ་ཧོན་ཐོར་སོང་ང་། འདི་འདྲ་བཟོ་བསྡད་འདུག་བ། ད་དཀོན་མཆོག་གསུམ་ཕ་མ་ལ་ཡི་གཡོག་པོ་ནང་བཞིན་ལས་ཀ་ཁོ། ཨ་ནི་ཕ་མེས་ཀྱི་བསམ་ཚུལ་འདི་ཚོ་ཁྱོན་ནས་བསམ་ཚུལ་བསྡུ་རུབ་ཁྱོན་ནས་མ་བྱེད། འདི་འདྲ་བཟོ་བསྡད་འདུག་བ། རྦད་དེ་ལོ་མང་པོ་ཞེ་པོ་ཅིག་འགྲོ་བསྡད་འདུག་བ། ངས་ཁྱེད་སྐད་རྒྱག་ཡིན་པ་ད། ང་ཚོགས་གཙོ་རེད་བ། ང་འདི་ཀོན་སེབ་འདི་ཁྱོན་ནས་འགོ་ཚུགས་མི་འདུག་འདི་ག་ས་སྤུ་གུ་180ཙམ་ཡོད་རེད། ད་དེང་སང་ད་500ཙམ་ཡོད་ས་རེད། 300 400 500ཡོད་ས་རེད། སྤུ་གུ་180ཙམ་ལབ་དུས་ཕ་མེས་ཀྱི་སེམས་ཤུགས་ཁོ་རང་གི་སྔོན་དུ་འདི་སྐད་བཏང་རྒྱུ་རེད། འདི་ནང་ལ་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད། འཕྲད་ཡིན་དུས་ཁྱེད་རང་ཚོ་ཚོགས་འདུ་ནང་ལ་ཕ་མའི་ཚོགས་ཆུང་རྒྱུན་ལས་སུ་ཡིན་ནའི་ཚོགས་གཙོ་ཡིན་ནའི་སུ་ཡིན་ནའི་སྐད་མ་བཏང་དེ་ད་ཧང་སང་ད་ལྟ་བར་དུ་འདི་ཚོ་འགྲོ་བསྡད་ཡོད་ཤག་ཧང་སང་ཡ་རེད་ད་ཟེར་ཏེ། དེ་འཛིན་སྐྱོང་བྱེད་སྟངས་ཁོ་རང་འགྲིག་མི་འདུག་ཁྱེད་ཚོ་ནི་ལྟ་རྟོག་བྱེད་ག་གཅིག་ཡང་ཡོང་གི་མི་འདུག་ཨ། ལྟ་རྟོག་བྱེད་ག་གཅིག་ཡང་ཡོང་གི་མི་འདུག་ཨ་ནི། ཨ་ནི་ཕ་མའི་ཚོགས་ཆུང་ལ་ཁྱེད་རང་ཚོ་གི་ཚོགས་འདུ་སློབ་གྲྭའི་ཆེད་དུ་ཚོགས་འདུ་ནི་ཁྱོན་ནས་ཚུགས་གི་མི་འདུག་ག་འདི་རེད་པས་ལ་དེ་ངས་རྩོད་པ་རྒྱག་ད། རྩོད་པ་རྒྱག་བྱས་ཕྱིན་ནས་ད་འགོ་བཙུགས་ཡ་བྱས་ད། ད་དེང་སང་ག་འདྲ་ཡོད་མེད་གང་ཞིག་ད་རུ་བ། ད་ཚོགས་འདུ་ཞེ་དྲག་ཚུགས་ཡོད་མ་རེད་སྤྱི་བཏང་གི། ཚོགས་འདུ་ཚོགས་སོང་ནས་རུ་བ་ཕྱིན་ནས་ཅིག་ཡོད་རུ་བ། ཕ་མ་གི་རྦད་དེ་སློབ་གྲྭ་ལ་རུ་བ་ཕ་མའི་གི་ཀོན་ཊི་བིའུ་ཤན་དཔེ་ཡོད་ད། ཕ་མ་དེ་ཚོ་དཔེ་ཡོད་ད། སྙིང་རྗེ་ཁ་ཤས་རྦད་དེ་པི་ཛ་དེ་འདྲ་ཁྱེར་ནས་ཡོང་གི་རེད། ཁ་ཤས་དཀོན་མཆོག་གསུམ་པི་ཛ་ཉོ་གི་རེད་ཅིག་ཡོད་ད། ད་ཕ་མའི་གི་ཀོན་ཊི་བིའུ་ཤན་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ད། ག་ཅན་སོ་སོ་སྤུ་གུ་ཕ་གིར་སློབ་སྦྱོང་བྱས་བསྡད་ཡོད་རེད་བ། ཨ་ནི་ཕ་མ་དེ་ཚོ་མང་ཆེ་བོད་ཡིག་ཅིག་ཤེས་རོགས་བྱས་ན་བོད་པའི་སྤུ་གུ་མཉམ་དུ་འབྲེལ་བ་བྱེད་རོགས་བྱེད་ཡ་གི་གོ་སྐབས་རག་པ་ཙམ་གྱིས་དཔེ་མ་སྲིད་ངས་ཕ་མ་དེ་དཔེ་ཨིམ་པོར་ཊེན་ཊི་མཐོང་གི་འདུག་དངོས་གནས་དྲང་གནས། དེ་ཡིན་དུས་སྤྱི་མཐུན་ཚོགས་པ་གི་དཔེ་ད་ཀོན་སེབ་ཅིག་ཡོད་རེད། བསམ་བློ་བཏང་སྟངས་དང་གནས་ཚད་སྐྱོ་པོ་ཞེ་པོ་ཅིག་ཡོད་པ་དེ་དུས་མཐོང་སོང་། ད་ལོ་གཉིས་བྱས་རོགས་འཁྲུག་པ་རེད་ད། ད་འཁྲུག་པ་མ་རྒྱག་རང་རྒྱག་རེད། འདི་མཉམ་དུ་ལ་ནི་འདི་ག་ས། དགེ་རྒན་གྱི་ཡང་འདི་ག་ས་སྒྲ་སྙན་བསླབ་མཁན་དང་དེ་ཚོའི་དགེ་རྒན་འདུག་བ། འདི་ཚོ་གི་ཡང་དཀའ་ངལ་ཅིག་འདུག་ད་དེང་སང་ང་ཚོ་ནིའུ་ཡོག་ལ་ག་རེ་བྱས་པ་རའི་ཝེ་ཊི་ཆགས་ཀྱི་འདུག་བ། ཕ་གི་སློབ་གྲྭ་ལ་བསླབ་མཁན་གྱི་དགེ་རྒན་དེ་ཉུང་ཉུང་ཉུང་འགྲོ། གཞས་སྣ་བསླབ་མཁན་དེ་ཉུང་། ཨ་ནི་པེ་ཤག་སྤྲད་དགོས་ད། པེ་ཤག་མ་སྤྲད་ན་ཡོང་གི་མ་རེད་ད། ཁ་སང་ངས་བི་ཌི་ཡོ་ལ་ག་རེ་བཤད་ཡོད་ཟེར་ན། དང་བླངས་ཐོན་མཁན་དེ་ཚོ་ལ་ཐུགས་རྗེ་ཆེ་གནང་ཡིན་ཟེར་ལབ་ཡོད་ད། དང་བླངས་ཐོན་མཁན་ཅིག་ཡོད་རེད་བ། ད་དེང་སང་པ་རའི་ཝེ་ཊི་ཤུགས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་ད། ག་རེ་ཟེར་ན་གཞས་བཏང་མཁན་དེ་ཚོ་ཡོད་རེད་བ། གཞས་བཏང་མཁན་ད་ཟློས་གར་རྒྱག་མཁན་མང་པོ་ཞེ་པོ་ཅིག་འདུག་བ། ད་སློབ་གྲྭ་ལ་ཡོང་གི་ཡོད་མ་རེད་ད། སློབ་གྲྭ་ལ་སླེབས་སོང་ན་པེ་ཤག་ཤུགས་ཆེན་པོ་ཞེ་པོ་སྤྲད་དགོས་ད་ཁོང་ཚོ། ད་ང་ཚོ་འདི་ག་ས་སྒོར་མོ་70རེ་80ཅིག་སྤྲད་དགོས་འདི་ཡག་པོ་མཐོང་འདུག་ཧྥི་རི་ལ་མ་བཏང་དེ་པེ་ཤག་ཏིས་སྤྲད་དེ་གལ་ཆེན་པོ་རེད་བ། འདི་ལ་གུས་ཞབས་བྱེད་དགོས་རེད་བ། That's good. ད་ག་ལེ་ག་ལེ་ག་ལེ་པ་རའི་ཝེ་ཊི་ཆགས། ད་ང་རང་ཚོ་ནིའུ་ཡོག་ད་རིང་ཐོབ་མ་སོང་། དངོས་གནས་བྱས་ན་ང་ཚོ་ནིའུ་ཡོག་ཐོབ་དགོས་རེད་བ། ཁེ་ན་ཌ་ཐོབ་ཡིན་ཟེར་བ། ཊོ་རོན་ཊོ་ཐོབ་རེད་བ། དངོས་གནས་བྱས་ན་ང་ཚོ་ནིའུ་ཡོག་ཐོབ་དགོས་རེད་བ། མི་འབོར་མང་ང་ཡོད་རེད་བ་ང་ཚོ། དགེ་རྒན་ཡག་རིགས་ཡག་རྩི་ཚང་མ་བསྡད་ཡོད་རེད་བ། ག་ཅིན་ཐོབ་ཡོད་མ་རེད། ཐོབ་དགོས་རེད་ང་ཚོ། ག་ཅིན་ཐོབ་ཡོད་མ་རེད། སྤྱི་པ་འདི་འཐུས་ཤོར་འགྲོ་གི་ཡོད་རེད་ད། ད་ངས་སའུན་ཌི་སིས་ཊེམ་འདི་ཡོད་མ་རེད་ད། སའུན་ཌི་སིས་ཊེམ་དཔེ་ད་འབུམ་གཅིག་མིན་གྱི་འགྲོ་སོང་བཏང་རྒྱུ་ཡོད་རེད་ད། Sound is fucked up. བདག་པོ་རྒྱག་གི་ཡོད་མ་རེད་ད། སོ་སོ་ནང་གི་ཅ་ལག་ཡིན་ན་ཁབ་གཅིག་ཡིན་ནའི་མ་བརླག་ཡ་ཐབས་ཤེས་བཏང་གི་ཡོད་པ། སྤྱི་པ་གི་འབུམ་70ནས་90 རྩིས་ཁྲ་ཡོད་མ་རེད། འབུམ་17ཕར་སློག་དགོས་རེད་ཟེར་ལབ་ཡོད་རེད། ཚུར་ག་ཚོད་རག་རེད་ཟེར་ལབ་ཡོད་མ་རེད། འདི་ཐོག་ལ་སྐད་ཆ་བཤད་ཡོང་དུས་མདུན་ལ་བསྡད་མཁན་ང་ཚོ་དོན་གཅོད་རྩིས་བྱས་རོགས་ཚང་མ་དཔེ་ད་ཁོ་རང་མདུན་ལ་འདོན་བྱས་ག་ས་འདྲེ་སྲིན་གཉེར་ལ་ཟ་མཁན་དེ་ཚོ་ཡོད་རོགས། ལས་རྟགས་ཆེན་པོ་དེ་ཚོ་གོན་བྱས་VIPལབ་བྱས་ལས་རྟགས་ཆེན་པོ་གོན་མཁན་དེ་ཚོ་འདུག་བ། དེ་ཚོ་གི་ཁ་གྲག་རུ་བྱེད་དགོས་མ་རེད་ད། སྐད་ཆ་འདི་ལ་གོ་བ་འདུག་འདི་ལ་དངོས་གནས་ནང་སྲིད་བཏང་དགོས་དཔེ་གལ་ཆེན་པོ་རེད་ཤག་ལབ་ཀྱི་ཡོད་རེད་བ། འདི་སུ་གཅིག་གིས་བྱེད་དགོས་མ་རེད་ད། སུ་གཅིག་གིས་ཡ་མེད་བཏང་དགོས་རེད་ད་ཡ་མེད། Nobody cares. ཨ་ནི་མི་མང་དེ་ཚོ་ཐབས་སྐྱོ་པོ་ཞེ་པོ་ཅིག་རེད། མི་མང་དེ་ཚོ་གིས་སྐད་རྒྱག་དགོས་རེད་ལབ་ཀྱི་ཡོད་བ། མི་མང་དེ་ཚོ་འདི་ཞིབ་འཇུག་བྱེད་དགོས་འདུག་འདི་མ་བྱས་ན། ཞི་མི་སྐྱག་པ་སྦས་པ་ནང་བཞིན་སྦས་སྦས་དྲི་མ་མ་ཞིག་ཁ་ཡོད་མ་རེད་ད། ད་རེས་དེ་དཀའ་ལས་བརྒྱབ་ད་རུ་བ། མི་གིས་ཟ་སོང་ཟེར་ལབ་དགོས་མ་རེད། དེ་ནས་ཕྱི་གསལ་ནང་གསལ་བཟོས་ད། དེ་བཟོས་སོང་ན་གཞུག་མ་ག་རེ་བྱས་སོང་ནས་དེ་གཙང་མ་གཙང་རྐྱང་ཆགས་འགྲོ་གི་རུ་བ། ད་ད་རེས་དེ་སྦས། ནེག་སི་ཌེ་སྦས། ཨ་ནི་སྦས་གཞུག་མ་རྒྱུ་ལས་རེ་རེ་ལས་དེ་སྦས་རྐྱང་སྦས་རྐྱང་སྦས་རྐྱང་བྱས་སོང་ན་རུ་བ། ན་ཚ་དེ་ཀེན་སར་ནང་བཞིན་ཆགས་ཀྱི་རུ་བ། ཉི་མ་གཅིག་གི་ཨེག་སི་པོར་བྱེད་རྒྱུ་རང་རེད། འདི་བྱས་ཡོང་དུས་དེ་དུས་དཀའ་ངལ་ཞེ་པོ་འཕྲད་སོང་བ། ད་ལྟ་ནས་ང་རང་ཚོ་ནོར་འཁྲུལ་སངས་ན་ཟེར་ལབ་བྱས་རོ། ངས་ཕིའུ་ཅར་གྱི་སྐད་ཆ་བཤད་ཀྱི་ཡོད་རེད། མི་གི་མི་དེ་གིས་ཟ་རེད་ཟེར་ལབ་དེ་ང་ལ་སྟོན་ཡ་མེད། རོ། ངས་ཟ་རེད་ཟེར་ལབ་ཀྱི་མེད། ཡིན་ནའི་རྩིས་ཁྲ་དེ་ཡག་པོ་དགོས་རེད་ད། དམངས་གཙོ་ནང་ལ་རྩིས་ཁྲ་མེད་ན། ནང་པའི་ཆོས་བྱས་ཡིན་ན་སྔོན་མ་དེ་སྐུ་ངོ་བཀྲ་ཤིས་དབང་འདུས་ལགས་ཀྱིས་དེ་ཡག་པོ་ཞེ་པོ་གསུངས་ཟེར་བ། ང་དེ་སེམས་པའི་ནང་ལ་ཞེ་པོ་ཅིག་འདི་ག་ས་བསྡད་བཞག་ག་རེ་གསུངས་རེད་ཟེར་ན། ཆོས་བྱེད་ཀྱི་ན། སྟོང་པ་ཉིད་དང་བྱང་ཆུབ་སེམས་དེ་སྒོམ་དགོས་རེད། སྟོང་པ་ཉིད་གཅིག་པོ་སྒོམ་འགྲིག་གི་ཡོད་མ་རེད་ད། སྟོང་ཉིད་གཅིག་པོ་སྒོམ་འགྲིག་གི་ཡོད་མ་རེད་ད། བྱང་ཆུབ་སེམས་དེ་ཡིན་གཅིག་མིན་གཅིག་ནང་པའི་ཆོས་བྱེད་ཀྱི་ན་ད། ཨ་ནི་དམངས་གཙོ་དགོས་འདུག་ཟེར་ན། Transparency དང Accountability གཉིས། ཚིག་གཉིས་དེ་བེད་སྤྱོད་ཡག་པོ་ཞེ་པོ་ཅིག་འདུག་ག་ས། ད་སྐུ་ངོ་ལགས་ཤར་ཚར་རེད། ཁོང་གིས་ཡག་པོ་ཞེ་པོ་ཅིག་གསུངས་སོང་། དམངས་གཙོ་ལ་ཕྱི་གསལ་ནང་གསལ་མེད་ན། Accountability རྩིས་ཁྲ་དེ་ཚོ་ཏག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 ་མེད་པར་བྱས་ན། ཨ་ནི་དམངས་གཙོ་འཐོར་འགྲོ་གི་རེད། དམངས་གཙོ་ཡང་དག་པ་ཆགས་ཀྱི་མ་རེད། དེ་མེད་ན་སོ་སོ་མི་གཞན་པ་གིས་ང་ཚོ་མི་མང་གི་དངུལ་དེ་ཚོ་བེད་སྤྱོད་ལོག་པ་བཏང་གི་རེད་བ། ང་ཚོགས་གཙོ་ཡིན་ཟེར་ལབ་བྱས་བེད་སྤྱོད་ལོག་པ་འདྲ་མི་འདྲ་བཏང་སྲིད་རེད་བ། མི་འདྲ་སྣ་མིན་སྣ་ཚོགས་རེད་བ། ནིའུ་ཡོག་ནི་བཙན་བྱོལ་སྤྱི་ཚོགས་ནང་ལས་ཆེ་ཤོས་དེ་རེད་ད། སའུན་ཌི་སིས་ཊེམ་འགྲོ་སོང་སྟོབས་ན་བཏང་རེད། ཁ་ས་ང་ཕ་གིར་འགྲོ་ཡོང་དུས་རུ་བེད་སྤྱོད་ཁོ་རེ་ཡོད་མ་རེད་ལགས། ད་རྟག་པར་རེ་ཞིག་ཌི་ཇེ་ལ་པེ་ཤ་ག་ཚོད་སྤྲད་དགོས་རེད། བི་ཌི་ཡོ་རྒྱག་མཁན་དེ་ཚོ་ལ་པེ་ཤ་ག་ཚོད་སྤྲད་དགོས་རེད། ང་ཚོ་སྤྱི་པའི་གི་པེ་ཤ་ཤོར་གི་ཡོད་རེད། སོ་སོ་གི་སའུན་ཌི་སིས་ཊེམ་ཌོ་ལར་ཁྲི་ཁྲི་སྤྲད་རྒྱུ་དེ་བེད་སྤྱོད་ཡོད་མ་རེད་ད། དངོས་གནས་བྱས་ན་སོ་སོ་གི་སའུན་ཌི་སིས་ཊེམ་ཡོད་པ་རེད་ད། ཌི་ཇེ་གཅིག་པོ་སྐད་བཏང་ཡ་ཡོད་རེད་བ། ཌི་ཇེ་གཅིག་ལ་སྒོར་མོ་200 300 400ག་ཚོད་ཡིན་ནའི་སྤྲད། སའུན་ཌི་སིས་ཊེམ་ཨོལ་རེ་ཌི་ཡོད་པ་རེད། ད་ལྟ་ང་ཚོ་སའུན་ཌི་སིས་ཊེམ་གི་དངུལ་དེ་ཚང་མ་ང་ཚོ་སྤྲད་དགོས་རེད་ད། We are paying so much money. བི་ཌི་ཡོ་རྒྱག་མཁན་དེ་ཚོ་ལ་སྔོན་མ་ང་ཚོ་བི་ཌི་ཡོ་རྒྱག་ཡོང་དུས་ཨ་ན་གཅིག་རག་གི་ཡོད་མ་རེད་ད། ང་ཚོ་སྐབས་ལ་ད། སྤྱི་ཚོགས་ནང་ལ་ཞབས་ཕྱི་ག་ཚོད་ཞུ་ཚར་ད། ཨ་ན་གཅིག་ཡོད་མ་རེད་ད། ད་ང་ཚོ་ད་དེང་སང་བི་ཌི་ཡོ་རྒྱག་མཁན་དང་ཌི་ཇེ་ཚང་མ་ལ་ད་པེ་ཤ་ལེམ་ད་སྤྲད་རྒྱུ་ཁག་པོ་རེད་ད། It's okay. ཡིན་ནའི་རུ་བ་སོ་སོ་གི་ཅ་ལག་ཡོད་གི་ཡོད་གི་ལ་ཡིན་རུ་བ་ཅ་ལག་དེ་བེད་སྤྱོད་མ་བཏང་བ་བྱས། ཨ་ནི་ཌི་ཇེ་གི་སའུན་ཌི་བོགས་དེ་ཚོ་པེ་ཤ་མང་པོ་ཞིག་སྤྲད་སོང་ན་དེ་ཡག་པོ་མི་འདུག་ཨ། We are wasting our money. སྔོན་མ་ང་ཚོ་སློབ་གྲྭ་ལ་འདི་ག་ས་བསླབས་སོང་། ངས་སྐད་ཆ་དྲང་པོ་ཡིན་ད། བོད་གཞུང་སློབ་གྲྭ་ནང་ལ་འཛིན་གྲྭ་གཉིས་པ་གསུམ་པ་དུ་བ་ནས་བསླབས་སོང་། Yeah, school property is your property ལབ་བྱས་བ། Like school property is government གཅིག་ལབ་ཀྱི་རེད། School property is your property, government property is your property ལབ་བྱས་བ། ང་ཚོ་པེ་ཤ་གཏོང་ན་དེ་ཆོ་མེད་རྒྱུ་འགྲོ་གི་འདུག་བ། འདི་དངུལ་གྱིས་ང་ཚོ་སྤུ་གུ་ལ་ཡར་རྒྱས་བཏང་ཡ་ག་རེ་ག་རེ་འདུག་ད། སྤུ་གུ་ཀུན་སྤྱོད་སུ་སྙིང་རྗེ་པོ་དེ་འདྲ་འདུག་སྤུ་གུ་དེ་ཚོ་ད་400 500དེ་ཚོ་ཡོད་རེད། དེ་ཚོ་ལ་ང་ཚོ་ཕན་ཐོགས་ཡ་ལ་ཁོང་ཚོ་ལ་སེམས་ཤུགས་སྤར་ཡ་ལ་ལས་ཀ་མང་པོ་ཞེ་པོ་ཅིག་བྱེད་ཡ་འདུག་བ། ང་ཚོ་བོད་པའི་མི་གི་བསམ་བློ་ག་ཅིག་བཏང་གི་ཡོད་མ་རེད། ང་ཚོ་ལས་རྟགས་པགས་པགས་གོན་མཁན་དེ་ཚོ་མདུན་ལ་བསྡད་བྱས། ང་ཚོ་ཁ་ལག་ཡིན་ནའི་ཀུན་སྤྱོད་སུ་རུག་སྒྲིག་འདུག་རུག་སྒྲིག་གི་འདུག་བ། ཁོང་ཚོ་མདུན་ལ་བཀྱག་གི་འདུག་བ། འདི་ཚོ་ཁ་ནས་རོ་འབུ་ག་ཅིག་ཐོན་གྱི་ཡོད་མ་རེད། འདི་ཚོ་ཁ་ནས་རོ་སྐྱག་པ་དང་རྙོག་མ་ག་ཅིག་ཐོན་གྱི་ཡོད་མ་རེད། མདུན་ལ་བསྡད་བྱས་རྒྱལ་བ་རིན་པོ་ཆེ་གི་རྒྱལ་བ་རིན་པོ་ཆེ་རྩ་ཆེན་པོ་ཞེ་པོ་ཅིག་ཡིན་ལབ་བྱས་བཤད་བསྡད་ཀྱི་ད། ད་ངས་ཁ་ས་འདི་ག་ས་སྐད་ཆ་འདི་བཤད་དགོས། ཐུབ་བསྟན་སྦྱིན་པ་ལགས་ཕེབས་སོང་བ། ངས་བི་ཌི་ཡོ་ནང་ལ་ཐུབ་བསྟན་སྦྱིན་པ་ལགས་ཀྱི་གནད་འགག་ཆེན་པོ་ཞེ་པོ་ཅིག་བཀའ་མོལ་ཅིག་ཡོད་རོགས་ངས་བླུགས་བཞག་ཡོད། ཐུབ་བསྟན་སྦྱིན་པ་ལགས་ང་དཔེ་བརྩི་གི་ཡོད་མི་འདི། ཁོ་རང་འདི་འདྲ་བྱས་སོང་བ། བྱས་འདུག་ཁོ་རང་གི་འདི་ག་ས་ཕྱག་འདི་འདི་འདྲ་འཇུས་བྱས་རོགས། ངས་དཔེ་ངས་མགོ་ལ་འདི་འདྲ་བཞག་ཡིན། དེ་རིན་པོ་ཆེ་ལས་ང་ཁོ་རང་གལ་ཆེན་པོ་འདྲ་པོ་ཅིག་མཐོང་གི་འདུག་ག་ཅི་ཟེར་ན་ཁོང་གིས་རྒྱལ་བ་རིན་པོ་ཆེ་གི་གསུང་འདི་དབྱིན་ཇིའི་ཐོག་ནས་ཡག་པོ་ཞེ་པོ་ཅིག་འགྲེལ་བཤད་རྒྱབ་ཐུབ་ཀྱི་འདུག་བ། རྦད་དེ་གོང་ས་མཆོག་གིས་ག་རེ་གསུང་རྒྱུ་དེ་རྦད་དེ་དེ་ལས་ལྷག་གསུང་ཐུབ་ཀྱི་འདུག་བ། སྙིང་རྗེ་པོ་ཞིག་དེ་ཡིན་དུས་ང་ཐུབ་བསྟན་སྦྱིན་པ་ལགས་དཔེ་བརྩི་གི་ཡོད། ང་རང་ཐོག་ནས་ཁོ་རང་ད་ང་ད་ངོ་ཤེས་ཀྱི་ཡོད་མེད་གང་ཞིག་རེད་བ། ང་ཡང་མི་དཀྱིལ་འདི་འདྲ་འགྲོ་ཡ་དགའ་བོ་མེད་པ། ཁོ་རང་གིས་བྱས་སོང་བ། ཁོ་རང་གིས་ཕྱག་འདི་འདྲ་འཇུས་བྱས་མགོ་སྒུར་བྱས་བྱས་རེད་བ། འདི་མགོ་ལ་འདི་འདྲ་ཅིག་ག་ས་ང་རང་གི་ཅིག་བྱིན་རླབས་ཅིག་རག་ན་བསམ་སོང་། ད་ཁོ་རང་ཅིག་གི་རོ་ཤར་པ་ནེ་སི་མེ་མོ་རི་འདི་ཡག་ཡག་པོ་འདུག་བ། ཁོ་རང་གིས་ག་རེ་གསུངས་ཟེར་ན་རོ། སློབ་གྲྭ་འདི་རྒྱབ་ཡ། ནིའུ་ཡོག་བྱས། ཊོ་རོན་ཊོ་བྱས། ཨོ་རི་གོན་ལུང་པ་མང་པོ་ཅིག་ལ་རྒྱལ་བ་རིན་པོ་ཆེ་ཁོང་གིས་དངུལ་མང་པོ་ཅིག་བཏང་ཡོད་རེད་ད། རྒྱལ་བ་རིན་པོ་ཆེ་གིས་དངུལ་ཕུལ་ཡོད་རེད་ད། ཞལ་འདེབས། ཧོལ་འདི་རྒྱབ་ཡ་ཆེད་དུ། His Holiness། His Holiness ཁོང་གིས་ཐུགས་བསམ་བཞེས་ཡ་ཅིག་ཡོད་རེད་བ། ང་ཚོ་ལས་སླ་པོ་སྙོབ་ཐུབ་མ་རེད་གསུངས་འདུག་བ་ཁོང་གིས། སྔོན་མ་མི་དྲག་ག་དེ་ཚོ་གིས་ཕྱི་རྒྱལ་བཏང་ཡ་བྱས་སོང་ཟེར་ལབ་བྱས་དགག་པ་རྒྱག་མཁན་བྱུང་ཡོད་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་ཁོང་གིས་ཐུགས་བསམ་བཞེས་སྟངས་དེ་དཔེ་མི་སྲིད་ཀྱི་ཝི་ཞ་ནེ་རི་རེད་བ། ད་སྤྱི་མཐུན་ཚོགས་པ་འདི་འདྲ་ཡར་རྒྱས་འགྲོ་གི་འདུག་སྤྱི་མཐུན་ཚོགས་པ་བཙུགས་ཡ་ལ་རྒྱལ་བ་རིན་པོ་ཆེ་ཁོང་གིས་དངུལ་མང་པོ་ཞེ་པོ་ཅིག་ཕུལ་ཡོད་རེད་ད། This is extremely important. ད་རྒྱལ་བ་རིན་པོ་ཆེ་ཁོང་གིས་ཕུལ་དགོས་རྒྱུ་མཚན་ཅིག་ཡོད་རེད། ད་ཧོལ་འདི་མ་རྒྱག་གོང་ནས་རྒྱལ་བ་རིན་པོ་ཆེ་ཁོང་གིས་འདི་ག་ས་དགའ་ལྡན་ཕོ་བྲང་ནས་དངུལ་ཕུལ་ཡོད་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་གི་དམིགས་ཡུལ་ག་རེ་རེད། རྒྱལ་བ་རིན་པོ་ཆེ་ཁོང་གིས་ག་དུས་ནས་ཕྱི་གསལ་ནང་གསལ་དགོས་གསུང་གི་འདུག་བ། ཀོ་རབ་ཤན་བྱེད་དགོས་མ་རེད་ད། མི་མང་ལ་ཕན་ཐོགས་ཡ་རྐྱང་རྐྱང་ལས་ཀ་བྱེད་ཤོག་གསུང་གི་འདུག་བ། རྒྱལ་བ་རིན་པོ་ཆེ་གསུང་གི་འདུག་བ། ད་རྒྱལ་བ་རིན་པོ་ཆེ་གིས་དངུལ་སྤྲད་བཞག་རྒྱུ་ཧོལ་འདི་ལ་རེད་བ། ད་འབུམ་70 དང་90 ཚང་གི་ཡོད་མ་རེད། ཚང་གི་ཡོད་མ་རེད་ལབ་ནས་རྩིས་ཁྲ་ཡོད་མ་རེད་ད། ད་ག་སྟོང་ཕྲག་གཉིས་གསུམ་གྱི་སྐད་ཆ་བཤད་ཀྱི་མེད་ད། I'm talking about like སྟོང་ཕྲག་70 ནས་འདི་ག་ཚོད་འབུམ་70 ནས་90 བར་དུ། ཨ་ནི་འབུམ་17 དེ་ཕར་སློག་དགོས་རེད་ཟེར་ལབ་ཀྱི་ཡིག་ཐོག་ནང་ལ་འདུག་ས། ཚུར་ག་ཚོད་རག་ཡ་མེད། ཡིག་ཐོག་ནང་ལ་མི་འདུག་ས། སའུན་ཌི་སིས་ཊེམ་འདི་འདྲས་བསམ་མེད་འགྲོ་གི་རེད་ད། ཡོད་མ་རེད་ད། སྟོང་ཕྲག་70 80 འགྲོ་སོང་བཏང་ནས་རེད་བ། སའུན་ཌི་སིས་ཊེམ་ཕག་ཊབ་ཆགས་བསྡད་ཡོད་རེད་ད། ད་མཛད་སྒོ་ག་རེ་ཚུགས་ཟེར་ནས་དངུལ་ཞེ་པོ་ཅིག་སྤྲད་དགོས་རེད་ད། ཨ་ནི་ཆོལ་གསུམ་ཟློས་གར་ནང་ལ། ད་ཆོལ་གསུམ་ཟློས་གར་ཡང་བསྐྱར་ཅིག་ལབ། ཆོལ་གསུམ་ཟློས་གར་ནང་ལ་རེད་བ། གྲྭ་ལོག་ཅིག་བཞག་བཞག་ཡོད་ད། ཆོལ་གསུམ་ཟློས་གར་ནང་ལ་ང་ཚོ་ཟློས་གར་སྟོབས་ན་དེ་ཡོད་རེད། ཁོང་ཚོ་ལ་ག་ཅིག་རྩིས་སྤྲད་དགོས་མ་རེད། གྲྭ་ལོག་ཅིག་བཞག་ཡོད་རེད། ཁོ་དཀོན་མཆོག་ག་ཡི་ཁོ་ཤེས་ཀྱི་མ་རེད། ཆོལ་གསུམ་ཟློས་གར་ནང་ལ་ཟློས་གར་འདི་ག་ས་ཟློས་གར་གྱི་སློབ་སྦྱོང་བྱེད་རྒྱུ་ཊི་པ་ནས་ཐོན་རྒྱུ་ཅིག་བཞག་ན་ཡག་པོ་འདུག་བ། ཁོ་ལ་འགན་སྤྲད་ད། ད་ཁྱེད་རང་རྩིས་སྤྲད་ཤོག་ཟེར། ད་ཁྱེད་རང་གྲྭ་ལོག་ཅིག་བཞག་བཞག་ཡོད་ད། It doesn't make any sense. ཁོ་ཤེས་ཀྱི་ཡོད་མ་རེད། ཤེས་ཀྱི་མེད་རྒྱུ་མི་འདི་ལ་དཀོན་མཆོག་གསུམ་ཞེས་ཞབས་རོགས་ག་ཡི་ཁོ་ཤེས་ཀྱི་ཡོད་མ་རེད། འོ་དེ་དཀོན་མཆོག་གསུམ་བེ་ད་ཆོལ་གསུམ་ཟློས་གར་གྱི་འགོ་འཛིན་བཞག་སོང་ན་འདི་ཏག་ཏག་བསྡད་ཀྱི་འདུག་བས། It doesn't make any sense. ང་ཚོ་ཟློས་གར་གྱི་ཊི་པ་ནས་ཐོན་རྒྱུ་སྟོབས་ན་འདི་ཡོད་ད། ཁོང་ཚོ་ལ་རྩིས་སྤྲད་ད། ཁོང་ཚོ་གིས་ད་བེ་ད་མི་ཚེ་ཁོ་རང་ཕ་གི་ཊི་པ་ནང་ལ་སློབ་སྦྱོང་བྱས་ནས་བསྡད་ཡོད་རེད། འདི་གི་ཡོན་ཏན་འདི་ཡ་ད་ཁྱེད་རང་ཆོལ་གསུམ་ཟློས་གར་ལ་ཁྱེད་རང་དེ་ཡར་རྒྱས་བཏང་ཤོག་ཟེར་ལབ་དུས་ཁོང་ཚོ་ལ་ལག་པ་ལ་རྩིས་སྤྲད་ད། ཡར་རྒྱས་འགྲོ་གི་རེད་བ། ཨ་ནི་ཁོ་རང་ཚོ་གིས་ད་དེ་པྲོ་ཕེ་ཤན་གྱི་ཏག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 ་བཞག་དགོས་རེད་བ། ཇ་འཐུང་ས་གི་ཀབ་ནང་ལ་རེད་བ། ཁྱེད་རང་ག་ས་ཇ་ཁོ་རང་འཐུང་ན་ཡག་ཡོད་རེད་བ། འདྲ་མི་འདྲ་བླུགས་སོང་ན་ཡག་པོ་ཡོད་མ་རེད་བ། ང་ཚོ་ཝའིན་གྷ་ལཱ་སི་ནི་ཝའིན་གྷ་ལཱ་སི་ལོགས་ཀ་འདུག་བ། དེ་ནང་བཞིན་གྱི་ང་ཚོ་པྲོ་ཕེ་ཤ་ནལ་ལབ་དུས་རུ་ག་རེ་ལ་འཇོན་གྱི་འདུག་ན་ད་ག་རང་ལ་བྱས་ན་ཡག་པོ་ཡོད་རེད་བ། དེ་ཡོད་མ་རེད། ང་ཚོ་བོད་པའི་ནིའུ་ཡོག་ལ། ང་ཚོ་ཐབས་སྐྱོ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ང་ཚོ་ལས་ང་ལ་ཁོང་ཁྲོ་ཚ་ཤོས་ཅིག་ཡོད་རེད་བ། ལས་རྟགས་རྫིག་པོ་གོན་བྱས། ང་ཚོ་འདྲེ་སྲིན་མ་རག་གོང་ནས་ཁོང་ཚོ་ལ་སྔོན་ལ་རག་གི་རེད། ཁོང་ཚོ་ལ་རྦད་དེ་མདུན་ལ་ཊི་ཀེ་ཊི་ལེན་གི་མ་རེད། ལྷག་བསམ་སོར་བྱས་ནས་ཊི་ཀེ་ཊི་དངུལ་སྤྲད་དགོས་རེད་ད། ང་རང་སོར་བྱས་ནས་ཨི་ཤུ་ཁོ་རང་ཚོ་གི་ལས་ཀ་བྱེད་རྒྱུ་དེ་ཚོ་ངས་བི་ཌི་ཡོ་བཟོས་བྱས། ངས་བི་ཌི་ཡོ་བཟོས་ལ་ཁ་སང་བི་ཌི་ཡོ་བཟོས་ལ་ཉི་མ་གསུམ་འགོར། དུས་ཚོད་ཞེ་པོ་ཟ་གི་རེད་འདི་གི། It takes so much time. དཀོན་མཆོག་གསུམ། ང་ཚོ་བྱེད་རྒྱུ་འདི་ལ་རྗེས་སུ་ཡི་རང་སུ་གཅིག་ཡོད་མ་རེད། ལྟ་གི་རེད། དཔེ་ཡག་པོ་འདུག་ལབ་གི་རེད། That's it. དཀའ་ལས་རྒྱག་རྒྱུ་དེ། དེ་དུས་ཁྱེད་རང་ཚོ་ཚང་མ་ཕ་གི་འདི་ག་ས་རྐུབ་བཀྱག་ནང་བསྡད་ཡོད་རེད། ལྷག་བསམ་བརྒྱབ་ནས་བསྡད་འདུག་བ། རྐུབ་བཀྱག་ལ་མི་འདུག་བ། གནད་འགག་ཆེ་ཆེ་འདི་ད་རི་ཀོར་ཌིང་བྱེད་དགོས་རེད་བ། ཁྱེད་རང་ཚོ་སྐྱིད་པོ་བྱས་ནས་འདྲེ་སྲིན་ཟ་བསྡད་ཡོད་དུས་ང་རྒྱག་གི་དཀའ་ལས་རྒྱག་གི་འདུག་བ། འདི་ཚོ་ལ་ནང་ལ་ཡོང་དགོས། ནང་ལ་ཡོང་བྱས་ཡང་སོ་སོ་ལས་ཀ་འགྲོ་དགོས་རེད། སོ་སོ་ཀུན་སྤྱོད་སོ་སོ་གི་ལའིཕ་ཡོད་རེད་བ། ད་འོ་དེ་མཉམ་དུ་ཡང་བས་དུས་ཚོད་བཏང་གི་བཏང་གི་ཡང་ཨེ་ཌི་ཊིང་བྱེད་དགོས་རེད། ད་ཨེ་ཌི་ཊིང་བྱས་ད་དགོང་དག་བྱས་ན་ཡག་ཤོས་རེད། མཚན་ནག་གུང་ལ་གཉིད་མ་ཁུག་ནས་བྱེད་དགོས། ནམ་རྒྱུན་ཆུ་ཚོད་9 པ་ལ་ཉལ་གི་ཡོད་ན་ཆུ་ཚོད་དང་པོ་གཉིས་པ་གསུམ་པ་བར་དུ་ཉལ་གི་ཡོད་མ་རེད་ད། ད་རི་ཀོར་ཌིང་བྱས་ད་དེ་ད་སྙིང་རྗེ་པོ་ཅིག་བཟོས་དགོས་རེད་བ། ད་ཁྱེད་རང་ཚོ་ལ་སེམས་ཤུགས་སྤར་ཡ་རྒྱུ་བཟོས་དགོས་རེད་བ། ད་གཉིད་ཡོང་མ་རེད། ད་དེ་འདྲས་ཀྱི་དཀའ་ལས་རྒྱག་དགོས་རེད། ད་ཁྱེད་རང་ཚོ་མདུན་ལངས་བྱས་ཉི་མ་གཅིག་མ་རེད་གཉིས་མ་རེད། ལོ་ནས་ལོ་ག་ཚོད་བྱས་སོང་ད། ལོ་ནས་ལོ་ག་ཚོད་བྱེད་རྒྱུ་དེ་ལ་ང་ཚོ་བོད་པའི་ང་ལ་མིང་དགོས་རེད་ལབ་གི་མེད་པ། ངའི་ལས་འགན་རེད་བསམ་གྱི་ཡོད་རེད་བ། ད་ང་ཚོ་ནིའུ་ཡོག་ནང་ལ་དཀའ་ངལ་འབུམ་འབུམ་འབུམ་གྱི་སྐད་ཆ་དེ་ཀུན་ནས་རྩིས་ཁྲ་ཡག་པོ་མེད་དུས་བློ་ཕམ་གྱི་འདུག་བ་ཡ། ཨ་ནི་ཀོ་ཤན་དེ་སླེབས་འདུག་ང་དེ་དེ་ཀོ་ང་རང་ང་རང་པར་སོ་ནལ་ལི་ང་རང་ང་རང་དཀོན་མཆོག་གསུམ་མི་ཚེ་ནང་ལ་དཀའ་ལས་ཞེ་པོ་ཅིག་རྒྱག་ཡིན་སྤྱི་པའི་དོན་དག་ལ། མི་གིས་ཨེག་སེབ་བྱེད་ན་རེད་མ་བྱེད་ན་རེད། ང་རང་ང་རང་ད་འགོ་ཚུགས་ཀྱི་རེད་བ། ངས་དཀའ་ལས་ག་ཚོད་རྒྱག་དགོས་ང་རང་འགོ་ཚུགས་ཀྱི་རེད་བ། ངའི་ནང་མི་འགོ་ཚུགས་ཀྱི་རེད་བ། དཀའ་ལས་དེ་འདྲ་རྒྱག་དགོས་ཡོད་དེ་ང་ཚོ་སྤྱི་ཁང་དེ་སྤྱི་པ་དེ་དཀོན་མཆོག་གསུམ་རྩིས་ཁྲ་ཡག་པོ་མི་འདུག་ཨ། དངོས་གནས་ཁེ་ཕན་སྟོན་གི་སྟོན་ཤག་ཟེར་ལ་དེ་སེམས་མ་ན་གི་འདུག་ཡ། སྐད་ཆ་དྲང་པོ་ཡིན་ད། དེ་ཀོ་ཤན་སླེབས་དགོས་རེད་བ། ང་རང་ཡིན་ནའི་སེམས་ཤུགས་བྱས་ནས་ལས་ཀ་བྱེད་རྒྱུ་དེ་སྤྱི་པ་ལ་ཕན་ན་བསམ་ནས་ལས་ཀ་བྱེད་དགོས་རེད་བ། མི་རིགས་ལ་ཕན་ན་བསམ་ནས་ལས་ཀ་བྱེད་དགོས་རེད་བ། ཨ་ནི་ཕར་ཕྱོགས་དེ་ཡར་རྒྱས་མ་འགྲོ་དུས་ཨ་ནི། What the hell am I doing here? འདི་ང་ག་རེ་བྱེད་དགོས་རེད་ད་དེ། སྤུ་གུ་དེ་ཚོ་ཡིན་གྱི་སྤུ་གུ་དེ་ཚོ་ལྟ་ད། སྤུ་གུ་དེ་ཚོ་གདོང་ལྟ་ད། སྤུ་གུ་དེ་ཚོ་ཉམ་ཆུང་ཆུང་རེད། སྤུ་གུ་དེ་ཚོ། They are so beautiful. མི་འདྲ། They are so innocent. སྤུ་གུ་དེ་ཚོ་ལྟ་ད། བོད་གཞས་འདི་ག་ས་ཕ་མས་བཏང་སོང་ན་བོད་གཞས་སྦྱངས་ནས་ཡོང་གི་རེད། ངས་གཞས་བཏང་གི་རེད། སི་ཊེཇ་ལ་སླེབས་སྙིང་རྗེ་པོ་བྱེད་ཀྱི་འདུག་ཡ། ཁོང་ཚོ་ཨི་ནོ་སེན་རེད་འདུག་ང་ཚོ་ཁོང་ཚོ་ལ་རེ་བ་ཞེ་པོ་ཅིག་རྒྱག་ཡོད་ན་སོ་སོ་དཀོན་མཆོག་གསུམ་ཨ། ཁོ་ཚོ་རྐུབ་ལུག་འདུག་ལུག་བསྡད་ཡོད་རེད་ཨ། རྦད་དེ་ཁོ་རང་རྩིས་ཁྲ་རྩ་ཚང་ང་ཡོད་མ་རེད། ཁོང་ཚོ་ལ་རེ་བ་གང་ཅི་ཞིག་རྒྱག་གིན་པས། བསམ་བློ་ཡག་པོ་བཏང་ད་ཡ། སྐད་ཆ་དྲང་པོ་ཡིན་ད། ཁ་ས་ཁ་ས་སྤུ་གུ་མང་པོ་ཞེ་པོ་ཅིག་སྙིང་རྗེ་པོ་ཞེ་པོ་ཅིག་བོད་སྐད་རྒྱབ་ཞེ་པོ་ཅིག་བྱེད་ཀྱི་འདུག་ཨ། ཁོང་ཚོ་གི་ཕིའུ་ཅར་གང་ཅི་བཟོ་གིན་པས། ང་རང་ཚོ་རང་ཀོ་རབ་ཤན་རེད་འདུག་ཨ། We are corrupted. We are lazy. ང་རང་ཚོ་སྡུག་གུ་རེད། ཉན་ཚད་བྱེད། ཁོང་ཚོ་སྤྱི་ཚོགས་སོ་སོ་ཁོང་ཚོ་ཆེན་པོ་ཆགས་སོང་ན་ཡ། སྤྱི་ཚོགས་ང་ཚོ་སྤྱི་ཁང་དེ་སྤྱི་ཚོགས་དེ་ཁྲ་རེ་ཁྲ་རེ་རེ་ཟེར་ཞིག་སྤྲད་དགོས་རེད་བ་ང་ཚོ། ཁྲ་རེ་རེ་བྱས་ནས་སྤྲད་དགོས་རེད་བ། ང་ཚོ་ནིའུ་ཡོག་དེ་འདྲ་འདུག་ཨེ། མི་འདུག་ཨ། བསམ་བློ་བཏང་ད་ཡ། སྤུ་གུ་དེ་ཚོ་ལ་སྙིང་རྗེ་གི་མ་རེད་པས། ཁོ་ཚོ་ཨི་ནོ་སེན་རེད་འདུག་ཨ། ཁོ་ཚོ་བོད་སྐད་སྦྱང་སྦྱང་ལ་ཅིག་ཁོ་ཚོ་ཨུ་ཚུགས་བརྒྱབ་ནས་སྦྱང་བྱས་བོད་གཞས་འཁྲབ་མི་མ་འགྲོ་ནས་འཁྲབ་དགོས་རེད། འཁྲབ་བྱས་རེད་བ། བོད་གཞས་མཐུག་པོ་དེ་གོན་བྱས་ཨ། ཁོ་རང་ཚོ་བྱེད་དགོས་རེད། ཡག་པོ་རེད་བ། སྙིང་རྗེ་སྤུ་གུ་དེ་ཚོ། དེ་ཨི་ནོ་སེན་མིན་ཏེ། ཡིན་ནའི་གཞུག་མ་ཁོ་ཚོ་ཆེར་ཆེར་འགྲོ་ཡོང་དུས་ང་ཚོ་གི་སྤྱི་ཚོགས་དེ་ཐེབས་ཆག་ཞེ་པོ་ཅིག་མཐོང་ཡོང་དུས། ཁོ་ཚོ་ཧ་གོ་ངེས་ཅིག་འདི་སེམས་པ་ག་ཚོད་ན་གི་རེད། ང་ཚོ་སྔོན་མ་ཆུང་ཆུང་སྐོར་ནས་བོད་གཞས་སྦྱང་བོད་སྐད་རྒྱབ་ཞེ་པོ་ཅིག་བྱེད་ཡ་བྱས་རེད། མ་གཞི་སྤྱི་ཚོགས་ཁོ་རང་རྦད་དེ་ཁོ་རང་ཐེབས་ཆག་ཞེ་པོ་ཅིག་རེད་འདུག་བ་ལས་དེ་ཚོར་བ་སླེབས་མ་སྲིད་པ་མ་རེད་བ། དང་པོ་ཁོང་ཚོ་ལ་རེ་བ་རྒྱག་ཡ་དེ་ལ་ཕར་གཡུག་ཞིག་དང་། ང་ཚོ་གིས་ད་ལྟ་འདི་ག་ས་འཇོན་དགོས་རེད། བྱེད་ཐུབ་དགོས་རེད། ང་ཚོ་གི་སྤྱི་ཚོགས་དེ་ཧྲ་ཏག་ཏག་བཟོས་ད། ཧྲ་ཏག་ཏག་བཟོས་ད། འདི་བཟོས་ཐུབ་མི་འདུག་ཨ་ང་ཚོ། འདི་འདྲས་མ་བཟོས་པའི་བྱས། ཨ་ནི་སྐད་ཆ་རྫིག་པོ་འདྲ་པོ་བཤད། ཨ་ནི་ཆོས་རྫུན་མ་འདྲ་པོ་ཅིག་བྱས་ཏེ། སོ་སོ་སྤྱི་པ་དེ་འཐུས་ཤོར་བཏང་། ཨ་ནི་ཆོས་རྫུན་མ་དེ་བྱས་ཏེ་ག་བ་ཡོང་གི་རེད་ང་ཚོ་སུམ། མི་ཕ་ཆོས་དེ་ཤི་འགྲོ་ཡོད་རེད། ཁྱེད་རང་སྒོམ་རྒྱབ་ནས་བསྡད་སོང་ན་འདི་ཆོས་རེད་པས། སྤྱི་ཚོགས་ཁོ་ར་རྦད་དེ་རྩ་མེད་འགྲོ་གི་རེད། སྐད་ཡིག་བརླག་གི་རེད། རྦད་དེ་སྤྱི་ཚོགས་ནང་ལ་དངོས་གནས་མི་སྐྱོ་པོ་མང་པོ་ཞེ་པོ་ཅིག་དཀའ་ངལ་འཕྲད་གི་རེད། མང་པོ་ཅིག་དཀའ་ངལ་འཕྲད་གི་རེད་བ། ཁྱེད་རང་རྦད་སྒོམ་རྒྱབ་ནས་བསྡད་ནས་སྟོང་པ་ཉིད་སྟོང་པ་ཉིད་སྒོམ་བྱས་བསྡད་ན་འགྲིག་རེད་པས། འདི་ཆོས་མ་རེད་བ། འདི་ཆོས་མ་རེད་བ། ཆོས་ལབ་ཡ་དེ་དངོས་གནས་ཁོ་རང་སོ་སོ་རང་ལས་གཞན་རྩ་ཆེན་པོ་རེད། ཨ་ཝེར་ནེ་སི་དེ་མིན་དངོས་གནས་ཧ་གོ། ཨ་ཙི་དཀོན་མཆོག་ང་འདི་སྒོམ་རྒྱབ་ནས་འདི་སྐྱིད་པོ་འདུག་དེ་ནས་ཕ་ཆོས་ལ་ཞེ་པོ་ཅིག་དཀོན་མཆོག་ང་ཚོ་སྤྱི་ཚོགས་ཁོ་རང་མེད་པ་ཆགས་ཀྱི་འདུག་དཔེ་ཟ་གི་འདུག་ཟེར་ལབ་བྱས་རེད་བ། སྒོམ་རྒྱག་ཚབ་ལ་ཕ་གིར་དུས་ཚོད་བཏང་དགོས་ཡ་ཆགས་ཀྱི་ཡོད་རེད་བ། འདི་ཆོས་རེད་བ། ག་ཅི་ཡིན་ཟེར་ན་རང་ལས་གཞན་རྩ་ཆེན་པོ་བརྩི། ཁྱེད་རང་སྒོམ་རྒྱབ་སོང་ན་ད་སྐྱིད་པོ་ཞེ་པོ་ཅིག་ཡོད་རེད་བ། ཡིན་ནའི་རང་ལས་གཞན་རྩ་ཆེན་པོ་བརྩིས་བྱས། དམིགས་བསལ་གྱི་བོད་རིགས་སྤུན་ཟླ་ལ་དངོས་གནས་ཁོ་ནས་ཨ་ནི་སོ་སོ་གི་སྤྱི་ཚོགས་འདི་ཡག་པོ་མེད་པ་མཐོང་བྱས་སྤྱི་ཚོགས་ནང་ལ་ཡག་པོ་མི་འདུག་ཟེར་ལབ་བྱས་ཁ་གྲག་དགོས་ཡ་ཆགས་ཀྱི་ཡོད་རེད་བ། ཁ་གྲག་རོགས་བྱེད་ཀྱི་ཡོད་མ་རེད་ད། ད་ཆོས་ག་འདྲ་བྱེད་ཀྱི་ཡིན་པས། བསམ་བློ་ཡག་པོ་བཏང་ད་ཡ། Be honest མི་འདྲ་སོ་སོ་སྤུ་གུ་དེ་ཚོ་ལ་དེ་ཚོ་ལྟ་ད། སྤུ་གུ་དེ་ཚོ་དཔེ་ཨི་ནོ་སེན་ཡོད་ད། ད་ཁ་སང་ང་སྤུ་གུ་དེ་ཚོ། They really inspired me. ངས་ཁྱེད་རང་ཚོ་བི་ཌི་ཡོ་ནང་ལ་བཤད་ཡོད། ཕ་མ་དེ་ཚོ་ཐུགས་རྗེ་ཆེ་གནང་། སྤུ་གུ་དེ་ཚོ་བཏང་པ་ཙམ་གྱིས་རེད་བ། དཔེ་བཀའ་དྲིན་ཆེན་པོ་རེད། འདི་ཉི་མ་གཅིག་གཉིས་འདི་ག་ས་ལས་འགན་མ་རེད། འདི་ཉི་མ་ཉི་མ་ཟླ་བ་ནས་ཟླ་བ་ལོ་ནས་ལོ་འགོར་དགོས་རེད། དཔེ་ཐུགས་རྗེ་ཆེ་གནང་ཡིན། བཀའ་དྲིན་ཆེན་པོ་ཡིན་རེད་བ། ཡིན་ནའི་སྤུ་གུ་དེ་ཚོ་ལྟ་ཡིན་དུས་ང་ད་ཁོ་ནས་དཔེ་ དཔེ་སེམས་ཤུགས་འཕར་སོང་མི་འདི་འདི་བྱས་ནས་བི་ཌིའོ་བཟོས་ཡས། ཅིག་ཡོད་ར། ངས་བི་ཌིའོ་བཟོས་ཡས་དེ། ཨོ་ཡ་ཁྱེད་ཚོ་གི་དཀའ་ལས་རྒྱག་རྒྱུ་དེ་ང་རེ་ཀོ་ནའི་ཛི་བྱེད་ཀྱི་ཡོད་ད་ལབ་དགོས་ར་ད་ལྷག་བསམ་གྱིས། ཁྱེད་ཚོ་དཀའ་ལས་རྒྱག་རྒྱུ་ཅིག་ཡོད་ར་བ། I appreciate that ལབ་དགོས་ར་ད། སྐད་ཆ་འདི་བཤད་དགོས་ར་ད། ད་ཕ་ཆོས་འདི་ལ་ང་ཚོ་མི་ཡིན་པ་ཞིག་ལ་ཕར་ཚུར་བསྟུན་བྱས་སྐད་ཆ་འདི་ལས་ཀ་བྱེད་དགོས་ར་བ། ཨ་ནི་ཕ་ཆོས་འདི་གི་བྱེད་རྒྱུ་འདི་ལ་ངས་བྱས་སོང་ཟེར་ལབ་ཅིག་ངས་བི་ཌིའོ་འདི་བཟོ་དགོས་ར་ད། བཀྲམ་དགོས་ར་ད་ངས། I appreciate that. ངས་ gratitude feel བྱེད་བྱེད་རོགས། ཐུགས་རྗེ་ཆེ་གནང་། འདི་ཁྱེད་རང་ཚོ་གཅིག་པུ་མ་རེད་དེ། མི་རིགས་ལ་ཕན་ཐོགས་དགོས་རེད། སེམས་ཤུགས་སྤར་ཡ་ཆེད་དུ་ངས་བི་ཌིའོ་འདི་བཟོས་ཡོད་རེད། ཡིན་ནའི་ང་ཚོ་ནིའུ་ཡོག་ལ་ད་ལྟ་འདི་ག་ས་སྤྱི་མཐུན་ཚོགས་པ་གི་རྩ་ཁྲལ་འདི་ག་ས་རྩིས་ཁྲ་ཡག་པོ་ཡོད་མ་རེད། འདི་ཐོག་ལ་སྐད་ཆ་བཤད་དགོས་རེད་ཟེར་ལབ་འདི་སུ་གཅིག་གིས་རྒྱབ་སྐྱོར་བྱེད་ཀྱི་མི་འདུག་ཨ། རྒྱབ་སྐྱོར་བྱེད་ཀྱི་མི་འདུག་ཨ། དཔེ་ཐབས་སྐྱོ་པོ་རེད། ད་གཡུག་ཤོག་ལབ་ཀྱི་འདུག་ཨ། ཧང་སང་ཡར་ད། ཌོ་ལར་1000་འདྲ་བོ་ཡིན་ན་ད་ག་གི་མི་འདུག་ཨ། ཁོ་ཚོ་འབུམ་70་ནས་90་བར་དུ་གི་རྩིས་ཁྲ་ཡག་པོ་ཡོད་མ་རེད། འབུམ་17་དེ་ཕར་སློག་དགོས་རེད་ཟེར་ལབ་ཡ་ཅིག་ཡོད་རེད། ག་ཚོད་རག་རེད་ཟེར་ལབ་དེ་ཡོད་མ་རེད། འདི་ཚོ་པེ་ཤག་ཀུན་ཕོན་ཆེན་པོ་ཞེ་པོ་ཅིག་རེད་བ། It's lot of money. འདི་ཐོག་ལ་སྐད་ཆ་འདི་ག་ས་ང་ཚོ་ནང་སྲིད་བཏང་དགོས་འདུག་ལབ་སོང་ན་རེད་བ། ཡ་བྱེད་དགོས་མ་རེད། ད་དེ་སི་ཊེཇ་ནང་ལ་བསྡད་བྱས་ང་ཚོ་རྡོག་རྩ་གཅིག་སྒྲིལ་དང་། དཔེ་ལྟ་ཁོ་རང་ཞེ་པོ་ཅིག་མི་རིགས་ཀྱི་སྐད་ཆ་ཞེ་པོ་ཅིག་བཤད་ཀྱི་རེད་ད། སོ་སོ་རུལ་བསྡད་ཡོད་རེད་ད། རུལ་བསྡད་རྒྱུ་དེ་སུ་གཅིག་ཁས་ལེན་དགོས་མ་རེད་ད། ལས་ཀ་བྱེད་སོང་ན་གཙང་མ་བྱེད་དགོས་རེད་བ། འདི་ཡང་སྤྱི་པའི་གི་དངུལ་རེད། དཀོན་མཆོག་གསུམ། སྤྱི་པའི་གི་སའུན་སིས་ཊེམ་རེད། སའུན་སིས་ཊེམ་རྦད་ཁོ་རང་དཀོན་མཆོག་གསུམ་དེ་ད་སའུན་སིས་ཊེམ་དངོས་གནས་གསར་པ་རེད་ད། གསར་པ་གསར་རྐྱང་རེད་ད། བེད་སྤྱོད་མི་འདུག་ལབ་འདུག་ཁ་སང་ང་སྐད་ཆ་བཤད་ཡིན། བེད་སྤྱོད་མི་འདུག་ལབ་འདུག་ཧང་སང་ཡ་རོ། 80000-90,000་འགྲོ་བར་ལྟ། You have no idea. 80000-90,000་ལ་སུན་ལེམ་ད་རེད་ད། It's lot of money. Sound system ཡ་ཡུ། ད་ང་འདིའི་ཐོག་ལ་ཧ་གོ་དགོས་པ་རེད། ཁྲག་ཁྲག་དཀོན་མཆོག་གསུམ་སྐད་དུ་བུང་བུང་ལབ་ཡ་དེ་འདྲ་བཟོས་ཡ་ཡོད་རེད། 80000-90,000་ནང་ལ། བེད་སྤྱོད་ཁོ་ར་མི་འདུག་ཨ། ཨ་ནི་ཌི་ཇེ་གི་སའུན་སིས་ཊེམ་གཡར་ཡོང་དུས་ཨ་ནི་we are paying so much money. ཁ་སང་དངུལ་དེ་ག་པར་འགྲོ་གི་ཡོད་ཟེར་ན་ང་རང་ཚོ་གི་དངུལ་དེ་འགྲོ་གི་ཡོད་རེད་ད། ང་རང་ཚོ་གི་དངུལ་འགྲོ་གི་ཡོད་རེད་ད། འདི་སྤྱི་མཐུན་ཚོགས་པ་རྒྱུན་ལས་པོ་ཀེ་ཊི་ནས་ཨ་ན་གཅིག་འགྲོ་གི་ཡོད་མ་རེད་ད། འདི་དངུལ་ང་ཚོ་གི་ཁྱེད་རང་ཚོ་རེ་རེ་ནིའུ་ཡོག་དང་ནིའུ་ཇར་སི་མི་མང་ཚང་མའི་གི་ཁ་ནས་འགྲོ་གི་ཡོད་རེད། དེང་དུས་ང་ཚོ་འདི་ཚོ་འགོ་ཚུགས་ཡ་དཔེ་གལ་ཆེན་པོ་རེད་བསམ་གི་འདུག་རེད་བ། ངས་སྟོང་ཕྲག་གཅིག་གཉིས་ཡིན་ད་ངས་ཡ་མེད་བཏང་ས་རེད། འབུམ་དཀོན་མཆོག་70-90་སྐད་ཆ་རེད། ཧ་ལས་པེ་ཤག་ཞེ་པོ་རེད། I'm talking about dollars, not rupees. འབུམ་70་ནས་90་བར་དུ་འདི་ག་ས་རྩིས་ཁྲ་རྩ་ཚང་ང་ཡོད་མ་རེད། ཨ་ནི་འབུམ་17་སློག་དགོས་རེད་ལབ་ཡ་ཅིག་ཡོད་རེད། ག་ཚོད་རག་རེད་ལབ་ཡ་འདི་རྩིས་ཁྲ་ཡོད་མ་རེད། སའུན་སིས་ཊེམ་གང་ཚ་འཕྲོ་བརླག་འགྲོ་ཚར་རེད། ག་ཅི་ནས་འཕྲོ་བརླག་འགྲོ་རེད། སུས་འཕྲོ་བརླག་བཏང་རེད། ག་འདྲས་འཕྲོ་བརླག་འགྲོ་རེད། སུས་ཀྱིས་བདག་པོ་རྒྱབ་ཡོད་མ་རེད། བདག་པོ་རྒྱག་མཁན་སུ་རེད། འདི་ག་ས་ཕ་གིར་ལས་ཀ་བྱེད་མཁན་འདི་ལ་དངུལ་སྟོང་ཕྲག་30-40་སྤྲད་དགོས་རེད་ད། སྟོང་ཕྲག་30-40་སྤྲད་དགོས་རེད་བ། ཕ་གི་དེ་ལས་ཀ་བྱེད་མཁན་ལ་ད། དེ་གི་བདག་པོ་ག་ཅིག་རྒྱག་ཐུབ་ཡོད་མ་རེད། ཕ་གི་ལས་ཀ་ཧོལ་བདག་པོ་རྒྱག་མཁན་མི་དེ་ལ་རོ་སྟོང་ཕྲག་30་རེ་40་སྤྲད་དགོས་རེད་ད་དངུལ། འདི་གི་བདག་པོ་རྒྱག་དགོས་རེད། རྒྱག་དགོས་མ་རེད། ཁོ་ག་འདྲས་རྒྱག་དགོས་རེད། ག་ཅིག་རྒྱག་ཡོད་མ་རེད། འཕྲོ་བརླག་ག་འདྲས་ཤོར་རེད། འདི་ནང་ལ་རྩིས་ཁྲ་ནང་ལ་སྟོན་དགོས་རེད་བ། ཡོད་མ་རེད། ཡོད་མ་རེད། ག་ཡེ་ཁུ། ཧང་སང་ཁོང་ཚོ་ང་ཚོ་དངུལ་འདི་འདུག་བ། དཔེ་ཆ་བཞག་ན་ཁྱེད་རང་བསམ་བློ་བཏང་དང་། དངུལ་འདི་ཚོ་བོ་ཆ་བྱེད་རྒྱུ་འདི་རུ་བ། ང་ཚོ་རྒྱ་གར་དུ་བ་ལ་ག་ཚོད་ཕན་ཐོགས་ས་རེད་བསམ་བློ་བཏང་དང་། རྒྱ་གར་ང་ཚོ་ཌོ་ལར་འདི་ག་ས་ཀོན་ཝར་ཊི་བྱས་སོང་ན་རུ་པིས་ནང་ལ་རྒྱུག་གི་རུ་བ། ག་ཚོད་ཕན་ཐོགས་ས་རེད་ལ་ད་ཡ། ག་ཚོད་ཕན་ཐོགས་ཀྱི་རེད། ང་ཚོ་སྤུ་གུ་དཀོན་མཆོག་གསུམ་ཀོ་ལེཇ་འགྲོ་གི་ལབ་མཁན་དངོས་གནས་ཁོ་རང་ང་ལག་ཤེས་འདི་སྦྱང་གི་ལབ་མཁན་དེ་ཚོ་ལ་པེ་ཤག་ཡོད་མ་རེད། དངུལ་ཡོད་མ་རེད། ཁོ་རང་ཚོ་ལ་བེག་གྷ་རའུན་ཨི་ཀོ་ནོ་མི་ཀ་ལི་དཀའ་ངལ་ཞེ་པོ་ཅིག་འཕྲད་ཡོད་རེད། འདི་ཚོའི་དངུལ་ང་ཚོ་དེ་འཐུས་ཤོར་བཏང་བསྡད་རྒྱུ་དངུལ་འདི་རུ་བ་གལ་སྲིད་ཁོང་ཚོ་ལ་བཏང་བར་ཞུ་ན་མི་ཚེ་སྐོར་བྱ་དགོས་པ་རེད་ད། མི་ཚེ་སྐོར་བྱ་དགོས་པ་རེད། ང་ཚོ་ག་བྱས་ནས་དེ་འདྲའི་པེ་ཤ་སེབ་བྱེད་ཡ་གི་སྤྱི་པའི་གི་པེ་ཤ་དེ་སེབ་བྱེད་ཡ་གི་ཊ་རའི་བྱེད་དགོས་མ་རེད། Why we are wasting unnecessary money? Why we are not taking care of our own, like, you know, property, our community property? Why we are so careless? ང་ཚོ་ཁེར་ལེས་འདི་འདྲ་ག་འདྲ་རེད། ག་ཅི་འདྲ་རེད། ཁྲག་གི་མིག་ཆུ་ཐོན་གྱི་འདུག་ང་རྒྱ་གར་ཡོད་དུས་ང་མི་ཕྱུག་པོ་འདི་འདྲ་གི་ཕྲུ་གུ་མེད། སོ་སོ་པོ་ཀེ་ནས་སྤྲད་འོ་བྱུང་ན་དཔེ་ཁག་པོ་བྱེད་ཀྱི་འདུག་ཡ། ང་ཚོ་ཀོ་མུ་ནི་ཊི་གི་དངོས་གནས་ཧ་རུ་བུ་རུ་བྱས་ནས་པེ་ཤ་སེབ་བྱས་ནས་རུ་བ་ལོ་རེ་རེ་ལ་དཀོན་མཆོག་གསུམ་ང་ཚོ་ཕྲུ་གུ་བརྒྱ་ཕྲག་མང་པོ་ལ་ཕན་ཐོགས་ཡ་གི་ལས་ཀ་བྱས་ཏེ་བྱས་ཡ་ཡོད་རེད། རྒྱ་གར་ནང་ལ་ཕྲུ་གུ་ཀུན་ནས་དྲ་གནས་ཀུན་སློབ་སྦྱོང་ཡོད་རྒྱུ་དེ་ཚོ་ཀ་ལེག་བྱེད་སེ་ལེག་བྱེད་རུ་བ་དཀོན་མཆོག་གསུམ་ཁྱོད་ཚོ་ག་རེ་བྱས་ན་བྱས་ཤོག་དཀོན་མཆོག་གསུམ། ང་ཚོ་དངུལ་དཀོན་མཆོག་འདི་ནས་པེ་ཤ་དེ་སེབ་བྱེད་རྒྱུ་འདི་བཏང་དགོས་ལབ་སོང་ན་རུ་བ་དཀོན་མཆོག་གསུམ་ང་ཚོ་སྤྱི་ཚོགས་འདི་འདྲ་ཡར་རྒྱས་བཏང་ཐུབ་དགོས་རེད་ད། ང་ཚོ་མི་རིགས་ཁོ་རང་བྱེད་ཀྱི་ཡོད་ར། བོད་པའི་ཕྲུ་གུ་ལ་ཡོན་ཏན་ཡག་པོ་སྤྲད་ཡོད་ད། སྤྲད་སོང་ན་རུ་བ་ཡར་རྒྱས་ག་ཚོད་འགྲོ་གི་རེད། ཡོན་ཏན་རེད་འདུག་དེང་སང་། ད་དེ་འདྲས་བྱེད་ཐུབ་ཀྱི་ཡོད་མ་རེད། ང་ཚོ་ག་རེ་ཟ་རྒྱག་དགོས་རེད། འདི་འདྲས་སྐད་ཆ་ཆུང་ཆུང་ཅིག་ལ་རུ་བ་ང་ཚོ་དེ་ག་ས་ནང་སྲིད་བཏང་དགོས་འདུག་ཟེར་ལབ་སོང་ན་འདི་ལ་རྒྱབ་སྐྱོར་བྱེད་མཁན་ག་ཅི་ནས་ཡོད་མ་རེད་ང་ཚོ་ལ། ག་ཅི་ནས་ང་ཚོ་འདི་དཀའ་ངལ་འཕྲད་དགོས་རེད། ནང་སྲིད་བཏང་ཡ་ལ་ག་རེ། ག་ཚོད་ཕན་ཐོགས་ད་ང་ཚོ་འདི་གི་དངུལ། ང་ཚོ་འདི་ལེ་ཝིཤ་ལི་ཡུས་བྱེད་དགོས་རེད་ད། འདི་མི་མང་ལ་ཕན་ཐོགས་དགོས་མ་རེད་ད། འདི་སི་ཊེཇ་ལ་བསྡད་མཁན་ཁོ་རང་ཚོ་ཁོ་ཚོ་པོ་རོ་མོཊ་བྱེད་དགོས་རེད་མ་ཤེས་རུ་བ། It's not helping us. སྤྱི་པ་ཡིན་ན་སྤྱི་པའི་སྐད་ཆ་བཤད་དགོས་རེད་བ། ད་ཌི་ཇེ་འདི་ཚོ་ཁ་ཤས་ཁོང་ཁྲོ་ཟ་མདོག་ཁ་པོ་རེད་ད་ང་ལ། ད་ཁོང་ཚོ་གི་ཚོང་མེད་པ་བཟོ་ཡ་གི་ངས་འདི་བྱེད་དགོས་རེད། སྐད་ཆ་བཤད་དགོས་རེད་བ། ད་འདི་སྐད་ཆ་མ་རེད། འདི་སྤྱི་པའི་སྐད་ཆ་ཤོད་དུས་སྤྱི་པ་ཁོ་རང་འགྲོ་དགོས་རེད་བ། ཕ་གི་ཡང་ལྟ་རྟོག་བྱེད་མཁན་ཡོད་རེད་ད། སྟོང་ཕྲག་30 40་སྤྲད་དགོས་རེད་ད། བསམ་བློ་བཏང་ད། དེ་ཚོ་གི་རྩ་ཚང་ང་བདག་པོ་མ་བརྒྱབ་པར་ཞིག་ན་ད་ག་བཞག་པར་ཞིག་ན་ང་ནི་སྐད་རྒྱག་གི་རེད་ད། ལས་ཀ་བྱེད་མཁན་སུ་ཡིན་ནའི་མིན་ནའི། པེ་ཤ་སྤྲད་དགོས་རེད་ད། མི་མང་གི་པེ་ཤ་རེད་ད། ད་ང་ལ་ཨ་ནེ་ཅིག་སྤྲད་དགོས་མ་རེད། ངས་ཨིན་ཕོར་མེ་ཤིན་འདི་ལེན་དགོས་རེད། དངོས་གནས་བྱས་ན་ཕ་གི་ལས་ཀ་བྱེད་མཁན་འདི་ཚོ་གི་ཨིན་ཕོར་མེ་ཤིན་འདི་མི་མང་ལ་སྤྲད་དགོས་རེད། དེ་འདྲའི་ཐབས་སྐྱོ་པོ་ཆགས་བསྡད་ཡོད་རེད། ད་འདི་བི་ཌི་ཡོ་འདི་རུ་བ་སྲིད་སྐྱོང་ལ་ཡིན་གཅིག་མིན་གཅིག་བཏང་རོགས་བྱེད་ཨ། ང་ཚོ་དེ་དཀའ་ངལ་འདི་འདྲ་འཕྲད་ཤག་ད་ཡ་བྱེད་ཀྱི་མི་འདུག་སུ་གཅིག་གིས། ད་ཁྱེད་རང་ཚོ་དེ་རྩིས་རྒྱག་མཁན་དེ་ཚོ་བཏང་ན་བཏང་རོགས་བྱེད་ཟེར། འདི་མིན་ན་རྡོག་རྩ་གཅིག་སྒྲིལ་ད་མང་པོ་ཅིག་ལབ་སོང་ན་ང་དེ་ཨམ་ཅོག་ཚ་གི་འདུག་ཟེར་ལབ་ཡ་བྱེད་བ། འདི་ང་ཚོ་ནིའུ་ཡོག་འཛམ་བུ་གླིང་ནང་ནས་འདི་ག་ས་རྒྱ་གར་བོད་མ་བརྩིས་པར་བྱས་ན་རུ་བ་ང་ཚོ་འདི་ག་ས་ཆེ་ཤོས་ཆགས་པ་རེད་ད། Community, Tibetan community, largest community in exile. Very vibrant community. འདི་ང་ཚོ་གི་རུ་བ་བདག་པོ་ཡག་པོ་མ་བརྒྱབ་པར་བྱས་ན་འཐོར་གི་རེད་ད། སྲན་མ་འཐོར་བ་ནང་བཞིན་འཐོར་གི་རེད་ད། ད་ལྟ་ངས་སྐད་ཆ་བཤད་ཡ་དེ་རུ་བ། བརྒྱ་ཆ་བརྒྱ་ཐམ་པ་ཕུགས་ལ་ཕན་ཐོགས་གི་རེད་ད་དེ། ངས་ལོ་20 50་གི་ཕན་ཐོགས་པའི་ད་གནས་ཀྱི་སྐད་ཆ་དེ་བཤད་གི་རེད་ད། ལོ་50་ང་ཚོ་བོད་རང་དབང་རང་བཙན་མ་ཐོབ་ནས་རུ་ལོ་50་ལྷག་སོང་ནས་རུ་བ་ངའི་སྐད་ཆ་དེ་རུ་བ་ད་ལྟ་རེ་ལི་ཝེན་ཡོད་རེད་ད། ག་ཅི་ཟེར་ན་ཕྱི་གསལ་ནང་གསལ་དེ་very important, accountability, transparency, extremely important. This is a, like, you know, a main pillar of democracy. འདི་རེད་ད། ད་ད་རེས་སྐད་ཆ་མང་པོ་ཞེ་པོ་ཅིག་བཤད་ཡོད་རེད་བ། དེ་ཡིན་དུས་བི་ཌི་ཡོ་འདི་རེད་བ། བཏང་རོགས་བྱེད། ད་ཁྱེད་རང་ཚོ་དངོས་གནས་ཁོ་རང་གཅིག་གི་ཁ་ནས་གཡས་རེད་སྨད་རེད་མང་པོ་ཞེ་པོ་ཅིག་ལབ་རེད་བ། སྤུ་གུ་ཆུང་ཆུང་ལ་གཞུག་མ་ཁོང་ཚོ་ཆེར་ཆེར་འགྲོ་ཡིན་དུས་ཁོང་ཚོ་ཞེ་མེད་རྒྱག་གི་རེད་ད། དེང་སང་སྤུ་གུ་དེ་ཚོ་སྔོན་མ་ནང་བཞིན་ཡོད་མ་རེད་ད། དེང་སང་སྤུ་གུ་དེ་ཚོ་ལམ་སང་ལོ་ཇིག་ལྟ་གི་ད། རི་ཟི་ནིང་ལྟ་གི་རེད། དྲང་པོ་དང་མི་འདུག་འདི་ཚོ་ལམ་སང་ལྟ་གི་རེད། ཁོང་ཚོ་སྐར་མ་10་ནང་ལ་འགོ་ཚུགས་རེད། ང་ཚོ་ནང་བཞིན་དེ་ཁོང་ཚོ་ལོ་ནས་ལོ་འགྲེལ་བཤད་རྒྱག་གི་འདུག་ལྷག་བསམ་གྱིས། ལོ་ནས་ལོ་འགྲེལ་བཤད་རྒྱབ་བསྡད་འདུག་འདི་འདྲ་རེད་འདི་འདྲ་རེད། དེང་སང་སྤུ་གུ་དེ་ཚོ་སྐར་མ་10་ནང་ལ་འགོ་ཚུགས་ཚར་རེད། ད་ལྟ་ཁོང་ཚོ་སྐད་ཆ་འདི་འདི་འདྲ་བཤད་ནས་ལོ་ག་ཚོད་འགྲོ་གི་ཡོད་རེད། གང་འདི་ཀླད་པ་གང་འདི་མཁྲེགས་པོ་རེད་ཁོང་ཚོ་བོད་པ་འདི་ཚོ། བེར་ཏོ་བེར་ཏོ་རེད་འདུག་བ། དཀོན་མཆོག་གསུམ་ཨམ་ཅོག་རྐུབ་ནང་ལ་ཡོད་རེད་ལབ་ཀྱི་འདུག་བདེན་པ་རེད་ཤག་སྐད་ཆ་ག་ཚོད་དྲང་པོ་བཤད་སོང་ནས་རེད་བ། ངེད་ཀྱི་ཡ་སྐད་ཆ་དེ་སྐྲག་ལམ་བར་གྱི་སྐད་ཆ་བཤད་དགོས་མ་རེད་ད། རྩིས་པ་ཁོ་རང་ལ་སྐད་ཆ་བཤད་དྲིས་ད། རྩིས་པ་ཁོ་རང་གི་འདི་ངེད་ཀྱི་རྒྱུ་ལས་རྩིས་པ་རེད་བ། རྩིས་པ་ཁོ་རང་ལ་སྐད་ཆ་བཤད་རྒྱུ་རེད། ཨམ་ཅོག་མཁྲེགས་པོ་ཞེ་པོ་རེད་དོ། དཀོན་མཆོག་གསུམ་ཨ། བསྟན་རྡོར་བཀྲ་ཤིས་བདེ་ལེགས། དེ་ཡིན་དུས། དེང་སང་སྤུ་གུ་དེ་ཚོ་ལྐུགས་པ་མ་རེད་ད། དེང་སང་སྤུ་གུ་དེ་ཚོ་རེད་བ། ཏིས་ཅིག་ག་ས་ནེ་གེ་ཊིབ་དེ་ཚོ་མཐོང་སོང་ན་ལམ་སང་བྲོས་འགྲོ་གི་རེད་ད། ཤ་བ་དེ་ཚོ་བི་ཏེ་ག་ས་སྟག་སླེབས་ཡོང་དུས་བྲོས་འགྲོ་གི་རེད་ད། ལམ་སང་བྲོས་གི་རེད། They don't care མི་འདུག་ང་ཚོ་ཡང་ང་ཚོ་གཞིས་ཆགས་ལ་སྐྱེ་རྒྱུ་རེད། བཀའ་དྲིན་རྗེས་དྲན་བྱེད་དགོས་རེད་ལབ་དེ་མང་པོ་ཅིག་ཡོད་བ། ང་ཚོ་ཁོང་ཚོ་རྒྱལ་བ་རིན་པོ་ཆེ་བཀའ་དྲིན་རེད། ཡེ་རེད་མེ་རེད་ལབ་ཅིག་མང་པོ་ཅིག་ང་ཚོ་འདི་རྩིས་ཅིག་བསྡད་དགོས་བ་རེད་བ། ཁོང་ཚོ་ལ་འདི་ཡོད་མ་རེད་ད། ཁོང་ཚོ་གི་ཀླད་པའི་ནང་ལ་འོ་དེ་སོཕ་ཝེར་དེ་ཡོད་མ་རེད་ད། ང་ཚོ་ད་ལྟ་ག་རེ་བྱས་པ་དེ་ང་ཚོ་སྔོན་མ་དཀའ་ངལ་སྐབས་ལ་དངོས་གནས་བོད་གཞུང་གིས་དངོས་གནས་སློབ་གྲྭ་བཏང་རེད་ཅིག་ཡོད་རེད་བ། གཅིག་གི་འདི་གིས་ང་ཚོ་གོ་ས་ཡ་རབས་བཟང་སྤྱོད་ཀྱི་འདི་ག་ས་རྣམ་པ་འདི་ལ་བལྟས་བྱས་ང་ཚོ་ད་ལྟ་ཨ་ན་གཅིག་རག་གོ་མ་རེད། སྤྱི་པ་ལ་ཞབས་ཕྱི་ཞུ་ཡ་གི་འབད་བརྩོན་བྱེད་དགོས་རེད་བ། དེང་སང་གི་སྤུ་གུ་དེ་ཚོ་they don't give a shit ལབ་ཀྱི་རེད། I don't care ལབ་ཀྱི་རེད། They are so corrupted ལབ་ཀྱི་རེད། They don't know how to deal with this small thing. འདི་འདྲའི་ཆུང་ཆུང་འདི་འདྲའི་ལས་ཀ་བྱེད་ཐུབ་མི་འདུག་འདི་ལས་སོ་སོ་སྐྱིད་པོ་བྱས་བསྡད་ན་ཡག་ས་རེད་ལབ་ཀྱི་རེད། ཁོང་ཚོ་འདི་བསམ་གྱི་རེད་ད། ཁོང་ཚོ་དཔེ་འདི་ཡོད་རེད་ད། འདི་ག་ས་བསམ་བློ་ལམ་སང་བཏང་ཐུབ་ཀྱི་འདུག They are very, like, you know, intelligent. ཁོང་ཚོ་ང་ཚོ་ནང་བཞིན་ད་ང་ད་ཁོང་ཚོ་སོ་ལོ་ནས་ལོ་བཤད་བསྡད་དགོས་རེད་ད། ཨོ་ཡི་འདི་འདྲས་བོད་པ་ལ་ཡི་འདི་སེམས་ཤུགས་འཁྱེར་དགོས་རེད་ད། འདི་འདྲས་རེད་ད། དབུ་མའི་ལམ་འདི་འདྲས་རེད་ད། སྤྱི་ཚོགས་ནང་ལ་འདི་འདྲས་བྱེད་དགོས་རེད་ད། འདི་འདྲས་འདི་འདྲས་བྱེད་དགོས་རེད་ད། ཁོང་ཚོ་སོ་ལོ་ནས་ལོ་ལོ་ནས་ལོ་ལ་དགོས་ང་མགོ་ན་བསྡད་ཡོད་ད། དངོས་གནས་བྱས་ན་བི་ཌི་ཡོ་གཅིག་བཟོས་ཚར་སོང་ན་རོ་མི་ཚང་མ་མགོ་ཚོས་པ་དགོས་རེད་བ། དངོས་གནས་བྱས་ན། ད་ལངས་ངེས་ཡོད་མ་རེད་ད། ད་འབུམ་70 དང་90 སྐད་ཆ་བཤད་དགོས་རེད། Nobody cares, like, you know. At least ང་ཚོ་སྐད་ཆ་བཤད་དགོས་རེད། ངས་ང་ཚོ་མི་གི་པེ་ཤག་ཟ་རེད་ལབ་དགོས་མ་རེད་བ། We are not talking about མི་དེ་ཁ་ཤས་ཀྱི་པེ་ཤག་ཟ་རེད་འདི་ལབ་དགོས་མ་རེད། ཡིན་ནའི་རྩིས་ཁྲ་དེ་ཡག་པོ་དགོས་འདུག་ད་དེ་རྩིས་ཁྲ་དེ་ཡག་པོ་སྔོན་མ་ནས་བཞག་མེད་ན་ད་ག་འདྲས་བཞག་དགོས་རེད། ད་དེ་ཞིབ་འཇུག་ཡག་པོ་ཅིག་བྱེད་དགོས་འདུག་ལ། རྩིས་པ་ཁོ་རང་མཁས་པ་དེ་ཚོ་བཏང་དགོས། དེ་པྲོ་ཕེ་ཤ་ནལ་དེ་ཚོ་བཏང་དགོས་འདུག་ལ། དེ་སྐད་ཆ་དེ་བཤད་དགོས་རེད་བ་ད། དེ་ལ་རྒྱབ་སྐྱོར་བྱེད་མཁན་མི་འདུག་ཨ། Nobody cares. ཧ་ལམ་མོ་སོ་ནི་ངའི་དོན་དག་ཡིན་པའི་བཟོ་ཞིག་ཡོད་རེད་བ། ངའི་ནང་མི་གི་དོན་དག་ཡིན་པའི་བཟོ་ཞིག་ཡོད་རེད་བ། དཔེ་ཐབས་སྐྱོ་པོ་རེད་བ། ད་ལྟའི་དཀོན་མཆོག་གསུམ་ཨ། རྒྱལ་བ་རིན་པོ་ཆེ་རྩ་ཆེན་པོ་ཡིན་ལ་ཞེས་རོ། ཚ་འདྲ་བོ་ཅིག་ཕུལ་རེད་བ། དཀོན་མཆོག་གསུམ་ཨ། མང་ཇ་འདྲ་བོ་ཅིག་བཏང་ཞེ་པོ་ཅིག་བྱེད་ཡ་བྱས་རེད། དཀོན་མཆོག་གསུམ་སྤྱི་ཚོགས་ཐེབས་ཆག་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ད། ངས་ཁྱེད་རང་ཚོར་ཡག་པོ་ལབ་པ་རེད་བ། ཁྱེད་རང་ཚོ་ཏོ་འདི་ག་ས་ཨི་མོ་ཤོན། བོད་པ་འདི་ཨི་མོ་ཤོ་ནལ་ཤུགས་ཆེན་པོ་ཞུགས་འདུག་བ། ཁྱེད་རང་ཚོ་ལབ་དགོས། ང་ཚོ་དངོས་གནས་དྲང་གནས་ད་དཀོན་མཆོག་གསུམ་ཨ། བོད་པ་མང་ཆེ་སྐྱོ་པོ་ཞེ་པོ་རེད། འདི་དེ་རྒྱལ་བ་རིན་པོ་ཆེ་གིས་འདི་འདྲའི་དཀའ་ལས་བརྒྱབ་བྱས་སློབ་གྲྭ་མེད་ས་ལ་སློབ་གྲྭ་བཙུགས། གྲྭ་ཚང་མེད་ས་ལ་གྲྭ་ཚང་བཙུགས། དངོས་གནས་ཁོ་རང་ཨ། གཅིག་གི་འདི་ཐིག་ཤིང་ཡང་ཅིག་སྤྲད་ཡོད་རེད་ད། སྒྲིག་ཆས་གོན་ཡ་ཁ་ལག་ཟ་ཡ་ཕུ་ཌིང་ལོ་ཇིང་ཚང་མ་ཕི་རི་རེད་རེད་བ། དེ་འདྲས་ཀྱི་སློབ་སྦྱོང་བྱས་ནས་དེང་སང་ཁྲག་ཁྲག་ཆགས་བསྡད་ཡོད་རེད། ད་ལྟ་བྱིས་པ་ལ་ཞབས་ཕྱི་ཞུ་དགོས་པ་མ་རེད། ཨ་ནི་སྤུ་གུ་དེ་ཚོ་བོད་སྐད་ཅིག་བརྒྱབ་ནས་རེད་བ། ག་རེ་ཧང་སང་ཡ་རེད། ང་ཚོ་ད་མི་ཐོག་ནས་མི་ཐོག་དཀོན་མཆོག་ཕ་འདི་ག་ས་གཞིས་ཆགས་ལ་དངོས་གནས་ཁོ་ན་ཕ་འདི་ག་ས་རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱིས་གསོས་བཞག་རྒྱུ་རྐྱང་རྐྱང་རེད་བ། ད་དེ་ཚོ་གི་དངོས་གནས་ད་ལྟ་བསམ་བློ་བཏང་དགོས་ཡ་ཆེ་བོ་ར། ཨོ་ད་ང་དངོས་གནས་ཁོ་རང་ངའི་ཁྲག་གང་ཚ་བེད་དུ་བསྐོར་ཚར་ནས་འདི་ག་ས་ང་ཆེན་པོ་ཆགས་ཀྱི་ཡོད་རེད། ད་ང་སྤྱི་པ་ལ་ཞབས་ཕྱི་ཞུ་གི་འདི་བྱེད་ཀྱི་ལབ་དེ་སེམས་ཤུགས་འདི་ད་ཕར་གཡུག་ཤོག་ད་ང་བོད་ཡིག་མི་ཚེ་ཁོ་རང་སྦྱངས་ནས་སླེབས་རེད། ད་ལྟའི་བོད་ཡིག་བྲིས་ཤེས་ཀྱི་ཡོད་མ་རེད། བོད་ཡིག་བྲིས་ཀྱི་ཡོད་མ་རེད། བོད་ཡིག་ཆོས་མཐོང་གི་ཡོད་མ་རེད། ཨ་ནི་སྙིང་རྗེ་བོད་པ་དེ་ག་ས་སྡེ་དགེ་སྐྱོ་སྤུ་གུ་དེ་ཚོ་དངོས་གནས་དེ་གཟའ་མཇུག་སློབ་གྲྭ་བཏང་བྱས་ཁོང་ཚོ་ལ་ཨེགས་སྤེག་ཊེ་ཤན་ཨེགས་སྤེག་ཞེ་པོ་ཅིག་བྱས་པ་རེད་ཟེར་ན་ང་ཚོ་ནོར་འཁྲུལ་རེད་བ། ཁོང་ཚོ་ད་ལྟ་སྐྱིད་པོ་བྱས་ནས་འཚར་ལོངས་བྱེད་ཀྱི་ཡོད་རེད་བ། ཁོང་ཚོ་གིས་དེ་དཀའ་ངལ་དེ་མཐོང་ཡོད་མ་རེད་བ། ཁོང་ཚོ་གི་ཀླད་པའི་ནང་ལ་དཀའ་ངལ་ཡོད་མ་རེད། གང་ཞིག་ང་མགོ་ཚོས་མི་འདུག་ལབ་ཀྱི་འདུག་ཡ། ངའི་བུ་ལ་སྐད་ཆ་བཤད་ཡོང་དུས་མགོ་ཚོས་ཀྱི་མི་འདུག་ཨ། སྔོན་མ་ང་ཚོ་སོག་སི་དེ་ཚོ་རྡོག་རྡོག་བཟོས་བྱས། འདི་ནང་ལ་ཨ་ནི་སྐྲག་ཤོག་བླུགས། སྐྲག་ཤོག་བསྡམས་བྱས་བོལ་དེ་འདྲ་རྩེ་གི་ཡོད་ལབ་སོང་ན་ཁོང་ཚོ་མགོ་ཚོས་ཀྱི་མི་འདུག་ཨ། ཧའོ་ལབ་ཀྱི་འདུག་ག་འདྲས་ལབ་ཀྱི་འདུག་ཧང་སང་མདོག་ཁ་པོ་བྱེད་ཀྱི་འདུག་སོག་སི་དེ་ཚོ་རིལ་རིལ་བྱས་ནས་སྔོན་མ་བོལ་རྩེ་རོ། ཕུཊ་བོལ་ཉོ་ཡ་ནི་ཡོད་མ་རེད། འདི་འདྲ་རྩེ་ཡིན་དུས་ཁོ་འགོ་ཚུགས་མི་འདུག་ག་འདྲས་ཡོང་གི་རེད། ཡོང་གི་མ་རེད། འདི་བོལ་མ་རེད། སོག་སི་རེད། ག་འདྲས་བོལ་རྩེ་དགོས་རེད་ལབ་ཀྱི་ཡོད་རོ། ཁོ་ཚོ་གི་ཀླད་པའི་ནང་ལ་སོཕ་ཝེར་འདི་ཡོད་རོ། ཨབ་གྲེ་ཌི་རྦད་དེ་ཨེ་ཌི་ཝན་སི་གི་སོཕ་ཝེར་རོ། ང་ཚོ་གི་སོཕ་ཝེར་འདི་རྦད་དེ་འགོ་ཚུགས་མི་འདུག་ཁོ་ཚོ། So that's why we have to be very, very intelligent. ང་ཚོ་རོ་སྤྱང་པོ་མ་བྱེད་པར་བཞིན་ང་ཚོ་གི་ཀླད་པ་དེ་ཨབ་གྲེ་ཌི་མ་བྱེད་པར་བཞིན་རོ་སྤུ་གུ་མཉམ་དུ་ང་ཚོ་ཊེ་ལི་བྱེད་ཐུབ་མ་རེད། ཁོང་ཚོ་མཉམ་དུ་ཀོ་མུ་ནི་ཀེ་ཤན་བྱེད་ཐུབ་མ་རེད། It's so difficult for us. སྔོན་མ་གི་སྐད་ཆ་བཤད་སོང་ན་ཁོང་ཚོ་གི་ཀླད་པའི་ནང་ལ་འགྲོ་གི་མ་འགྲིག་གི་མ་རེད་བ། ང་ཚོ་བོད་གཞུང་གི་ཞབས་ཕྱི་ཞུ་རེད་དེ་སྐད་ཆ་བཤད་སོང་ན་ཁོང་ཚོ་གི་ཀླད་པའི་ནང་ལ་འགྲོ་གི་ཁོ་ན་མ་རེད། What the fuck ལབ་འདུག་ག་རེ་ཟེར། I don't know བོད་གཞུང་། I don't know what you're talking about ལབ་འདུག་ཁོང་ཚོ། དངོས་གནས་བདེན་པ་རེད་བ་ཡ། ག་ཅི་ཟེར་ན་ཁོང་ཚོ་བོད་གཞུང་གི་འདི་ག་རེ་ཟ། བོད་གཞུང་དང་གཞིས་ཆགས་དང་རྒྱལ་བ་རིན་པོ་ཆེ་གི་ཅིག་ལ་ཅིག་རོ་ཁོང་ཚོ་ཞེ་དྲག་འགོ་ཚུགས་མི་འདུག་ཁོང་ཚོ་ལ་ལོ་ཇིག་དགོས་རེད་ཁོང་ཚོ། འདི་ང་ཚོ་མི་རིགས་རེད། ང་ཚོ་དེ་འདྲའི་སྐད་ཆ་བཤད་དགོས་རེད་བ། དེ་སྐད་ཆ་བཤད་ན་མ་གཞི་གཞན་པ་མགོ་འཁོར་ར་ཚུགས་མ་རེད། དེ་རེད། ད་ད་རིང་མཚམས་མཚམས་དོན་བྱེད་སྐད་ཆ་བཤད་ཀྱི་ཡོད་རེད་བ། ད་ཕན་ཐོགས་ན་ནི་བཞག་རོགས་བྱེད་རེད་བ། ཕན་མ་ཐོགས་ན་ནི་རྦད་དེ་ཁྱེད་རང་ཚོ་རྫབ་དོང་ནང་བླུགས་སོང་ནས་ག་ཡེ་དགོས་ཡོད་མ་རེད་ད། ག་ཅི་ཟེར་ན་ང་ཡང་ཧྥི་རི་ལ་བྱེད་དགོས་རེད་བ། སེམས་པ་གཅིག་གི་སེམས་པའི་ནང་ལ་གཅིག་གི་སེམས་ཤུགས་དང་གཅིག་ག་ས་རེ་སི་པོན་སི་བི་ལི་ཊི་འཁྱེར་བྱས་སྐད་ཆ་དེ་བཤད་དགོས་རེད་བ། ད་ཁྱེད་རང་ཚོ་ལ་ཕན་ཐོགས་ན་ནི་ཡག་པོ་རེད། ཕན་མ་ཐོགས་ན་རྫབ་དོང་ནང་ལ་གཡུག་ཤོག་བཀྲ་ཤིས་བདེ་ལེགས།